འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད་ད་ཟེར་ནས། འོ་ད་ག་ཐག་བཅད་བཞག་རེད། ཡང་མིན་ན་སྐུ་ཉིད་ལགས་ཀྱིས་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡང་མ་རེད། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཡང་མ་རེད། འདི་སྟོན་པ་བཀའ་དྲིན་ཅན་རེད་ད་ཟེར་ནས། འདི་སྟོན་པའི་སྐུ་རེད་ད། སྟོན་པ་བཀའ་དྲིན་ཅན་རེད་ད་ཟེར་ནས་འདུག་སེ་ལབ་པ་ཆ་བཞག་ད་དངོས་གནས་བྱས་ན་ལན་དངོས་གནས་བྱས་ནས་འཇམ་དབྱངས་དེ་ག་འདྲ་རྒྱག་དགོས་ཟེར་ལབ་ཡོང་འདོད་འདུག་ཨ། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཡང་མ་རེད། ད་ག་ནང་བཞིན་གྱི་གཅིག་གིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡང་མ་རེད། འདི་ལྡེབས་རིས་རེད་ད་ཟེར་འདུག་སེ་ལབ་ཡག་སུ་ཞིག་རེད་བ། ད་དངོས་གནས་བྱས་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གང་ཟག་རེད། མི་རེད་བ། འབྲོམ་སྟོན་པ་མི་རེད་བ། འདི་རྩིག་པའི་ལ་བྲིས་ཡོད་རི་མོ་རེད། ཁྱེད་རང་གཉིས་ལྐུགས་རྟགས་མ་ཤོད་ཟེར་ལབ་དགོས་ཡག་སུ་ཞིག་རེད་བ། འདི་མ་ལབ་པ་བྱས། འདི་སྟོན་པ་བཀའ་དྲིན་ཅན་རེད་ད་འདུག་སེ་ལབ། དེ་བྱས་ནས་ཁོ་གཉིས་ཀྱི་རྩོད་པ་ཞི་བ་རེད། ལམ་སང་ཐག་ཆོད་རེད། ཨོ་དེ་ཟེར་གྱི་འདུག་ཨ། སྐུ་ཉིད་ལགས་སྟོན་པ་བཀའ་དྲིན་ཅན་རེད་ཟེར་གྱི་འདུག་ཨ། སྐྱབས་སུ་མཆི་ཟེར། ད་ག་རྩོད་པ་ཆ་བཞག་རེད། འོ་ནས་བྱས་ནས་མིང་གཅིག་ཕར་བཏགས་བྱས། མིང་བཏགས་ཙམ་ཞིག་གཞན་དག་ཁ་སྐད་ཅིག་ཡོད་མ་རེད། ད་དོ་དོ་རྡོག་རྡོག་བསམ་བློ་བཏང་དུས་དང་མིང་ཙམ་སྒྲ་ཙམ་གཅིག་སྐད་ཆ་ཤོད་སྟངས་སྒྲ་བཏགས་ཡག་ཉེས་གཅིག་ལ་ཡ། ད་ང་ཚོས་བསམ་བློ་དམ་པོ་ཞེ་པོ་ཅིག་འཛིན་བྱས་སྡོད་ཡག་ཅིག་ཆགས་ཀྱི་ཡོད་རེད། ད་ང་ས་འདུག་འོ་དེ་འདྲ་ཞིག་མ་གཏོགས་ཡོད་མ་རེད་ད། ཡི་གེ་གཅིག་མིང་བཏགས་ཙམ། ང་ཡོད་པའི་ཡོད་ཚད་རེད་དེ། མཐར་ཐུག་པར་བཤད་སོང་ན་ག་འདྲ་ཞིག་རེད་ལབ་ཡིན་ན། ད་ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་བདག་བློ་ཡུལ་དུ་འཆར་དགོས། ཕུང་པོ་བདག་བློ་ཡུལ་དུ་ཡང་ཕན་པ་རེད། ཕུང་པོ་བདག་བློ་ཡུལ་དུ་སད་པའི་གསལ་བྱེད་བྱེད་པའི་གྲོགས་བྱེད་པ་རེད། ད་ང་ཡོད་སྟངས་འོ་དེ་འདྲ་ཞིག་རེད། སློབ་དཔོན་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་ལ་ཡང་། ཅི་ཡིས་གང་ཞིག་སད་པར་བྱེད། གང་གིས་ཅི་ཞིག་སད་པར་བྱེད་ཟེར་འདུག་ག་ཕུང་པོ་བློ་ཡུལ་དུ་འཆར། ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་བདག་བློ་ཡུལ་དུ་འཆར་གྱི་ཡོད་རེད། འོ་ད་ང་བློ་ཡུལ་དུ་སླེབས་པ་རེད། དེ་ཙམ་གྱིས་ང་ཡོད་པའི་ཡོད་ཚད་རྫོགས་པ་རེད། ད་ང་ཚོས་ཕུང་པོ་བློ་ཡུལ་དུ་འཆར་ནས་ཕུང་པོ་ལ་བརྟེན་ནས་བདག་ཡོད་པའི་ཡོད་སྟངས་སོགས་ཀྱི་རྩ་བ་ཉིད་ནས་མ་ཤར་བ་བྱས། བདག་ཟེར་དུས་ཅིག་ང་ཟེར་དུས་ཁོ་རང་ཁོ་རང་ཅིག་ཁ་ཚང་ཐོག་ཚང་ཅིག་ལྟོས་མེད་ཀྱི་ཐུག་ཐུག་རང་རྐྱ་བ་ཞེ་པོ་ཅིག་མིང་བཏགས་སའི་གཞི་དེའི་ངོས་ནས་རང་རང་གི་མཚན་ཉིད་འཛིན་ནས་གཞན་སུ་གང་དང་ཅིག་འབྲེལ་ལས་མེད་པ་ཅིག་གི་སྟེང་ནས་རང་མཚན་པར་བྱེད་དང་རང་རྐྱ་བར་ཞེ་པོ་ཅིག་རྫུན་བཤད་དུ་ཡང་ཅིག་ཡོང་བསྡད་ཀྱི་འདུག་ག་འོ་དེ་ལ་བདེན་པར་འཛིན་པའི་བདེན་འཛིན་ཡིན་ས། འོ་ད་འདིར་ད། བུ་ག་བདག་མེད། ནང་ཁུལ་དུ་རྣམ་ཤེས་གྲུབ་ཀྱང་བདག་མ་ཡིན་ཞེས། ད་བདག་ཡོད་པའི་ཡོད་སྟངས་འདུག་འོ་ད་དེ་འདྲ་བཤད་ཀྱི་ཡོད་རེད། ད་འདི་བར་དུ་སེམས་ཙམ་པ་བཀག་པ་དེ་ཕྱིན་པ་རེད། ད་འདི་ནས་མར་གྲངས་ཅན་པ་བཀག་གི་ཡོད་རེད། ད་གྲངས་ཅན་པ་བཏགས་བསམ་གྱི་ཡོད་རེད། ད་མ་གཞི་དེ་ཤ་ཤམ་འགྲིག་ག་འོ་ཡ། ད་འདི་གཟིགས་ཤོག་ང་ཚོ་འདི་དེབ་ཆག་འདི་91གི་ནང་ནས་འདུག་དེབ་ཆག་དེབ་ཆུང་འདི་104ནང་ནས་འདུག་ག་104འོག་ནས་ཡང་བརྩིས་པའི་ཡིག་ཕྲེང་བཞི་པ། གལ་ཏེ་སྒྲ་ཡི་ཤེས་བརྟགས་ན་ཟེར་འོ་དེ་ནས་མར་འདུག་ད་འདི་ནས་མར་སེམས་ཙམ་པ་ལ་རྟགས་གསལ་བཏང་ནས་ཕར་ཚུར་དཔྱད་པ་བྱེད་ཡག་དེ་གའི་ཆ་ཚང་ཚར་བྱས། ད་འདི་ནས་མར་གྲངས་ཅན་པ་བཀག་བསྡད་ཀྱི་ཡོད་ད། གྲངས་ཅན་པ་ཟེར་ཡང་རྒྱ་གར་གྱི་གྲུབ་མཐའ་ཅིག་བྱུང་བ་རེད། ཆོས་ལུགས་ཅིག་བྱུང་བ་རེད། འོ་དེ་པ་བཀག་བསྡད་ཀྱི་ཡོད་རེད། ད་ཁོའི་མིང་ལ་ཡང་གྲངས་ཅན་པ་ཟེར་འདི་ནས་ལབ་དགོས་ཡ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་གྱི་འདུག་ན། ཁོས་ཤེས་བྱ་ལ་དབྱེ་ཡོང་དུས་དང་ཤེས་བྱ་25འི་གྲངས་ཁས་ལེན་གྱི་ཡོད་རེད། གྲངས་ཅན་པ་ཟེར་དུས། ཤེས་བྱ་ལ་གྲངས་ཀ་མང་པོ་ཞེ་པོ་ཅིག་ཁས་ལེན་གྱི་བསྡད་ཀྱི་ཡོད་རེད། གྲངས་ཀ་25། གྲངས་ཀ་25འི་ནང་ནས་24དེ་བེམ་པོ་ཡིན་ཟེར་ལབ་ད། བེམ་པོ་ཡིན། ཤེས་24བེམ་པོ་བཤད་བྱས། དེ་གས་མ་ཤེས་པའི་བདག་ཉིད་བཤད་བྱས་ཁོ། གསལ་བྱེད་ཀྱི་ཤེས་པའམ་མྱོང་བྱེད་ཀྱི་ཚོར་བ་དེ་ཚོ་ཕར་བྲལ་བྱས་བེམ་པོ་ཡིན་ཞེས་དེ་ཟེར་གྱི་ཡོད་རེད། ཤེས་24དེ། ད་25པ་གཅིག་གཅིག་ཡོད་རེད་པ། དེ་ཤེས་པ་ཡིན། བདག་ཤེས་རིག་གི་སྐྱེས་བུ་ཡིན་ཞེས་བྱས། འོ་ད་དེ་ཟེར་གྱི་ཡོད་རེད་ད། ཤེས་25པ་དེ་བདག་ཤེས་རིག་གི་སྐྱེས་བུ་ཡིན་ཞེས་བྱས། འོ་འདུག་ལབ་བསྡད་ཀྱི་ཡོད་རེད། ཁོ་ཚོས་ག་རེ་ཁས་ལེན་གྱི་ཡོད་ཟེར་ན་ཡོད་འདོད། འདོད་མོས་སྙིང་སྟོབས་གསུམ་བཤད་ནས་བདེ་སྡུག་བཏང་སྙོམས་གསུམ་ཟེར་གྱི་རེད་པ། བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པའི་ཁ་ཐུག་དེ་རང་བཞིན་ཟེར་གྱི་རེད། གཙོ་བོ་ཟེར་གྱི་རེད། དོན་དམ་པ་ཟེར་གྱི་རེད། ད་དེ་འདྲའི་གཙོ་བོ་དེ་དང་དོན་དམ་པ་དེ། ཨ་ནི་གནས་ལུགས་ལོངས་སྤྱོད་ཡོངས་རྫོགས་ལ་གང་གིས་བསྐྲུན་པའི་བསྐྲུན་པ་པོ་སོགས་ཅིག་ལ་བཞག་བྱས། སྐྱིད་མ་སྐྱིད་དང་བདེ་མི་བདེ་དང་བཟང་ངན་དང་དེ་ཐམས་ཅད་ལ་གང་ག་འོ་དེ་ལ་བརྟེན་ནས་བྱུང་བ་རེད་ཅེས་བྱས། འོ་དེ་འདྲ་གི་གནས་ཚུལ་ཅིག་རེ་ཞིག་བསྡད་ཡོད་རེད། གཙོ་བོ་ཟེར་ཅིག་ཁས་ལེན་བྱས་རེ་ཞིག་ཡོད་རེད། ད་འདི་དོན་དེ་ནས་མར་བཀག་བསྡད་ཡོད་རེད་ད། དེ་ནས་ཨ་ནི་ཁོ་ཚོས་ཁ་སང་ང་ཚོ་ཡི་གེ་གང་ཟག་རྩད་གཅོད་ཞིག་བཏང་པ་ཡིན་པ། ང་ཟེར་ཡ་དེ་ག་འདྲ་ཞིག་ཏོ། བདག་ཟེར་ཡ་དེ་ག་འདྲ་ཞིག་ཏོ། བདག་ང་གང་ཟག་ཟེར་ཞོར་བ། འདི་ག་འདྲ་ག་འདྲ་རེད་ཞེས་བྱས་རྩད་གཅོད་བཏང་ཡོང་དུས། ཕུང་པོ་ལས་དོན་གཞན་དུ་ཡོད་མ་རེད། ཕུང་པོ་སེམས་ནས་ཡོད་མ་རེད། ཕུང་པོ་ལ་བརྟེན་ནས་བདག་ཟེར་ཕར་མིང་གིས་ཕར་བཏགས་པ་རེད། ཕར་བཞག་པ་རེད་ད་ཞེས་ནས། བདག་དེ་ཉིད་རྟོག་པས་བཏགས་ཙམ་རེད། མིང་ཙམ་རེད། བརྡ་ཙམ་རེད་ད་ཞེས་བྱས་ཁ་སང་དེ་བཤད་སོང་ང་། ད་གྲངས་ཅན་པས་ག་རེ་ཁས་ལེན་དགོས་རེད་ཟེར་ན། ཕུང་པོ་ལས་དོན་གཞན་པའི་ཕུང་པོ་ལ་བཀོད་སྒྲིག་བྱེད་མཁན་གྱི་ནང་ལོགས་ཡི་གེ་བདག་ཤེས་རིག་གི་སྐྱེས་བུ་ཟེར་ཞིག་ཁས་ལེན་གྱི་ཡོད་རེད། དབུ་མ་འཇུག་པའི་ནང་གསལ་པོ་ཞེ་པོ་ཅིག་རེད་པ། ཟ་པོ་རྟག་དངོས་བྱེད་པོ་མིན་པའི་བདག་ཡོན་ཏན་ཆ་མེད་མུ་སྟེགས་རྣམས་ཀྱིས་བརྟགས་གསུངས་པ་རེད། ཁོ་ཟ་བ་པོ་རེད། ཟ་བ་པོ་རེད་ཟེར་དུས་ག་རེ་ཟེར་ན་བདེ་སྡུག་ལ་ལོངས་སྤྱོད་མཁན་དེ་ཁོ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའང་བདེ་སྡུག་སྤྲོད་ཡོང་མཁན་གནས་ལུགས་ལོངས་སྤྱོད་ཡོངས་རྫོགས་ལ་གང་ག་སྤྲོད་ཡོང་མཁན་དེ་སྤྱི་གཙོ་བོ་དེ་རེད། བདེ་སྡུག་བཏང་སྙོམས་སུ་ཆ་མཉམ་པའི་ཆ། གཙོ་བོ་དོན་དམ་པ་ཟེར་འོ་དེ་བསྐྲུན་གྱི་ཡོད་རེད། རྟག་དངོས་རེད། བདག་ཤེས་རིག་གི་སྐྱེས་བུ་དེ། སྐྱེས་པ་རེད། རིག་པ་རེད། འོ་དེ་འདྲ་གི་ནང་ལོགས་ཡི་གེ་ནང་གི་བྱེད་པའི་སྐྱེས་བུ། ཕྱི་ལོགས་གཅིག་མོ་དེ་ནང་ལ་ཡང་འཕྲུལ་འཁོར་བྱས་བྱས་ལྕགས་ཀྱི་དེ་འདྲ་གི་སྒྲོམ་གྱི་བཟོ་ཅིག་ཁང་པའི་བཟོ་ཅིག་ཡོད་རེད། དེ་ག་པར་འགྲོ་དང་མ་འགྲོ་དེ་ནང་ལོགས་ཡི་གེ་ཁ་ལོ་སྐོར་མཁན་དེ། ཨ་ནི་ཅིག་ཁ་ལོ་སྐོར་བསྡད་པ་ནང་བཞིན་བྱས་ནས་ནང་ལོགས་ཡི་གེ་བདག་ཤེས་རིག་གི་སྐྱེས་བུ་བྱས་བྱས་ཕུང་པོ་ལ་ལྟོས་པ་རྩ་བ་ཉིད་ནས་མེད་དུ་འཇོག་གི་བདག་ཅིག་ཁས་ལེན་གྱི་ཡོད་རེད། ཕུང་པོ་ལ་འབྲེལ་བ་མེད་དུ་འཇོག་དཔེར་ན་གཟུགས་ཚོར་བ་འདུ་བྱེད་འདུ་ཤེས་གང་ལ་ཡང་ལྟོས་མི་དགོས་མཁན་གང་ལ་ཡང་འབྲེལ་བ་མེད་དུ་འཇོག་ཁོ་རང་ཁོ་རང་ཕར་ཁ་ཚང་ཏོག་ཚང་རེ་ཞིག་གི་ནང་ལོགས་ཡི་གེ་བདག་ཤེས་རིག་གི་སྐྱེས་བུ་ཟེར་ཅིག་གྲངས་ཅན་པས་དེ་འདྲ་ཞིག་བྱེད་ཀྱི་ཡོད། ད་དེ་རིང་དེ་ནས་མར་འོ་དེ་བཀག་བསྡད་ཀྱི་ཡོད་ད། དེ་འདྲའི་བདག་ཤེས་རིག་གི་སྐྱེས་བུ་དེ་རྟག་ཁྱབ་རེད་ཟེར། རྟག་ཁྱབ་ཟེར་དུས་རྟག་པ་རེད། ཁྱབ་པ་ཟེར་ན་འདོད་དོ། དེ་དང་ལྔ་ལ་ཁྱབ་ཀྱི་ཡོད་རེད་ཟེར། དེ་དང་ལྔ་ཟེར་དུས་གཟུགས་སྒྲ་དྲི་རོ་རེག་བྱ་དེ་གས་རེད། དེ་ལ་དཔེ་དུས་དང་གནས་སྐབས་ཐམས་ཅད་དུ་དབྱར་དགུན་སྟོན་དཔྱིད་དང་མཚན་ཉིན་གྱི་སྐྱེ་འཆི་རྩ་བ་ཉིད་ནས་མེད་པ། བདག་ཤེས་རིག་གི་དེ་ཙམ་ལྔ་ལ་ཡང་ག་དུས་ཡིན་ནའི་ལས་ལོངས་སྤྱད་སྤྱད་པར་བསྡད་བྱས་དེ་འདྲའི་གི་རྟག་གཅིག་པའི་སྐྱེས་བུ་གཅིག་ནང་ལོགས་ཡི་གེ་ནང་གི་བྱེད་པའི་སྐྱེས་བུ་ཞེས་གཅིག་ཡོད་རེད་ཞེས་བྱས། འོ་ད་དེ་ཟེར་དེ་ཡོད་ད། ད་འདི་འདྲའི་གི་འགྲེལ་བཤད་རྒྱག་མཁན་ཤོར་བ། གྲངས་ཅན་པའི་འགྲེལ་བཤད་རྒྱག་མཁན་དེ་ཕལ་ཆེར་ལོ་སྟོང་ཕྲག་མང་པོའི་སྔ་རོལ་ལ་བྱུང་བསྡད་ཡོད་རེད་དེ། རེ་ཞིག་འདི་སྒྲུབ་སྡེ་འདི། དེ་རིང་གི་སེམས་ནས་ལ་རྒྱ་གར་ལ་ཡང་ཧིན་དིའི་ཆོས་ལུགས་འམ་གྲངས་ཅན་པའི་དཀྱིལ་ལ་ཡང་དེ་འདྲའི་གི་སྒྲུབ་བྱེད་འདི་ཟིན་བྱས། བདག་ང་ཟེར་དེ་སྡུག་གུ་ག་པར་བཙུགས་ཀྱི་ཡོད་རེད་ཟེར་ན། ནང་ལོགས་ཡི་གེ་གཟུགས་པོ་ཁོག་པ་ནང་ལོགས་ཡི་གེ་ཕུང་པོ་དེ་འབྲེལ་བ་རྩ་བ་ཉིད་ནས་མེད་དེ་འགྲོ་གི། ད་ཤེས་རིག་གི་སྐྱེས་བུ་ཅིག་ཡོད་རེད་ཞེས་བྱས། དེ་འདྲའི་གི་རྟག་ཁྱབ་ཀྱི་རང་བཞིན། རྟག་ཁྱབ་ཀུན་ཁྱབ་ཀྱི་སྐྱེས་བུ་ཞིག་ཡོད་རེད་ཞེས་བྱས། འོ་ད་ཐུགས་སུ་ངོས་འཛིན་ཞིག་ང་ཚོ་ནང་པ་བྱས་ན་ཡོད་མ་རེད་ད། ང་ཚོ་གྲངས་ཅན་པས་དེ་ག་ལབ་ཀྱི་ཡོད་རེད། ད་དེ་རིང་ང་ཚོ་འོ་དེ་གི་ཕར་བཀག་གི་ཡོད་རེད། གྲངས་ཅན་པ་ལ་ཕར་རྟགས་གསལ་བཏང་བྱས་ཕར་བཀག་དགོས་ཀྱི་ཡོད་རེད། ད་མཚན་ཉིད་མཚན་ཉིད་ཟེར་བ་ཐུགས་སུ་རེད། འདིས་འདི་ལབ་པ་རེད། ཨ་ནི་འདི་ལབ་དགོས་ཡ་རྒྱུ་མཚན་དེ་འདྲ་དེ་འདྲ་དེ་འདྲ་རེད་ཟེར། ད་འདི་ཕར་བཀག་དགོས་ཀྱི་ཡོད་རེད། བཀག་སྟངས་བཀག་ལུགས་ཀྱི་རྒྱུ་མཚན་དེ་འདྲ་དེ་འདྲ་དེ་འདྲ་རེད་ཟེར་བྱས། མཚན་ཉིད་དཔེ་ཆ་ལྟ་སྟངས་ཐུགས་སུ་རེད། ད་ཁ་སང་ཁ་ཉིན་ང་ཚོ་འདི་སྤྱོད་འཇུག་མཁན་པོས་དབུ་མ་ཐལ་འགྱུར་བའི་ལུགས་ལ་ཡང་སློབ་དཔོན་ཀླུ་སྒྲུབ་དང་དཔལ་ལྡན་ཟླ་བ་གྲགས་པའི་བཞེད་པ་ནང་བཞིན་བྱས་ནས་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་སྐོར་གཏན་ལ་ཕབ་སྟངས་ཀྱི་སྒྲུབ་བྱེད་ཀྱི་རིགས་པ། ད་ཅིག་རྣམ་པ་ལྔ་ལ་བརྩད་པ་ཞིག་དང་རྣམ་པ་བདུན་ལ་བརྩད་པ་ཞིག་དང་རྣམ་པ་དགུ་རུ་བརྩད་པ་ཞིག་དང་། དེ་འདྲའི་གི་ཅིག་བཏགས་དོན་བཙལ་ཚུལ་གྱི་རིགས་པའི་རྣམ་འགྱུར་ཅིག་མ་འདྲ་ཞེ་པོ་ཞིག་དང་། རྒྱུ་མཚན་གྱི་བཙལ་སྟངས་ཅིག་སྐོར་དེ་གསར་པ་ཞེ་པོ་ཅིག་ང་ཚོ་དཔེ་རིགས་པ་དཔེ་ཞེ་པོ་ཅིག་དཔེ་ཡ་ཁ་ཕྱེ་ཐུབ་མཁན་གྱི་དེ་འདྲའི་གི་ཡག་པོ་ཞེ་པོ་ཅིག་གི་ཅིག་སློབ་དེབ་ཅིག་བཀྲམ་སོང་ང་། ད་ང་ཚོ་དེ་རིང་འདི་བེད་སྤྱོད་བཏང་བྱས་གྲངས་ཅན་པ་ལ་ཕར་རྟགས་གསལ་བཏང་ནས་གྲངས་ཅན་པའི་ཡི་གེ་ཁས་ལེན་དུས་ཡང་གི་རྟག་ཁྱབ་ཀུན་ཁྱབ་ཀྱི་བདག་དེ་ཡོད་མ་རེད་ད་ཞེས་བྱས། འོ་ད་དེ་ཕར་བྲིས་ཤིག་ཅེས་མི་བཀག་དེ་གི་ཡོད་ད། གལ་ཏེ་སྒྲ་ཡི་ཤེས་བརྟགས་ན། ཐམས་ཅད་ཟད་ན་སྒྲ་འཛིན་འགྱུར་གསུངས་པར། གཟུགས་སྒྲ་ལ་སོགས་པ་ཡུལ་དུ་བྱེད་སྡོད་མཁན་གྱི་དེ་གའི་ཤེས་མཁན་གྱི་སྐྱེས་བུ། ནང་ལོགས་ཡི་གེ་སྐྱེས་བུ་རྟག་པ་ཞིག་ཡོད་པ་ཡིན་ན། གལ་ཏེ་སྒྲ་ཡི་ཤེས་བརྟགས་ན་གསུངས་ཏོ། གཟུགས་སྒྲ་ལ་སོགས་པ་ཡུལ་དུ་བྱེད་མཁན་གྱི། གཟུགས་སྒྲ་ལ་སོགས་པའི་དེ་དང་ང་དེ་དང་ང་ཟེར་དུས་ཁོ་རའི་ལུགས་འདོད་པ་ནང་བཞིན་ལབ་བསྡད་ཀྱི་ཡོད་ད། ང་ཚོ་ནང་པ་བྱས་ན་དེ་དང་ང་ཟེར་གྱི་མ་རེད། གཟུགས་སོགས་ཡུལ་ལྔ་ཟེར་ལབ་མ་གཏོགས་ཅིག་གི། དེ་དང་ང་ཟེར་ལབ་ཀྱི་མ་རེད། གཟུགས་དེ་ཙམ་སྒྲ་དེ་ཙམ་ཟེར་ལབ་ཀྱི་མ་རེད། ཁོ་རང་གིས་དེ་དང་ང་ཟེར་ལབ་བསྡད་ཀྱི་ཡོད་རེད་པ། གཟུགས་སྒྲ་ལ་སོགས་པ་ཡུལ་དུ་བྱེད་ནི་ཡང་གཟུགས་སྒྲ་ལ་སོགས་པ་ཤེས་མཁན་གྱི། ནང་ལོགས་ཡི་གེ་ལོངས་སྤྱོད་བྱེད་མཁན་གྱི་བདག་ཤེས་རིག་གི་སྐྱེས་བུ་རྟག་པ་ཞིག་ཡོད་ན། ཐམས་ཅད་ཟད་ན་སྒྲ་འཛིན་འགྱུར། དེ་འདྲའི་ཅིག་ཤེས་རིག་གི་སྐྱེས་བུ་དེ་ག་དུས་ཡིན་ན་ཡང་སྒྲ་འཛིན་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་སྒྲ་འཛིན་ཤེས་པའི་བདག་ཉིད་འམ་སྒྲ་ལ་ལོངས་སྤྱོད་མཁན་ཀུན་ཁྱབ་ཀུན་རིག་གི་རྟག་པའི་ངོ་བོ་ལ་ཕར་སྐྱེས་བསྡད་ཀྱི་ཡོད་ཙང་། སྐབས་དེ་དུས་སྒྲ་ལ་ལོངས་མ་སྤྱོད་ཟེར་ཡང་སྐབས་རྩ་བ་ཉིད་ནས་ཡོད་མ་རེད། ག་དུས་ཡིན་ན་ལས་ཤེས་རིག་གི་སྐྱེས་བུ་དེ་སྒྲ་ལ་ལོངས་སྤྱོད་དགོས་ཤིག་རེད། ཤེས་རིག་གི་སྐྱེས་བུ་དེ་སྐབས་རེ་སྐབས་རེ་གཟུགས་ལ་ལོངས་སྤྱོད་ཀྱི་རེད། སྐབས་རེ་སྐབས་རེ་སྒྲ་ལ་ལོངས་སྤྱོད་ཀྱི་རེད། སྐབས་རེ་སྐབས་རེ་དྲི་ལ་ལོངས་སྤྱོད་ཀྱི་རེད། དཔེར་ན་ང་ཚོ་དེ་གཅིག་པ་ཞིག་ཡང་འདུག་བ། སྐབས་རེ་སྐབས་རེ་ང་ཚོ་བརྙན་འཕྲིན་སོགས་ལ་འདྲ་མ་འདྲ་བལྟས་བྱས་ཨ་ནི་མིག་གིས་བལྟས་བྱས་གཟུགས་ལ་ལོངས་སྤྱོད་ཡ་སྐབས་གཅིག་བྱས། སྐབས་རེ་སྐབས་རེ་དོ་དེ་གཞས་ཀྱི་སོགས་འདྲ་གཅིག་གསུང་ཆོས་ཀྱི་སོགས་འདྲ་ཊེབ་དེ་འདྲ་ཉན་བྱས་ཨ་ནི་ཨམ་ཅོག་གི་སྒྲ་ལ་ལོངས་སྤྱོད་པའི་སྐབས་དེ་འདྲ་ཡོང་ཆོག་གི་རེད་བ། སྐབས་རེ་སྐབས་རེ་སྤོས་ཀྱི་སོགས་འདྲ་ལྟོ་ཆས་དྲི་མ་ཞིམ་པོ་འདྲ་བྱས་བྱས་དེ་འདྲ་གི་བྱས་བྱས་དྲི་ལ་ལོངས་སྤྱོད་པའི་སྐབས་གཅིག་སྐབས་རེ་སྐབས་རེ་ང་ཚོ་ལྟོ་ཟས་བྱས་ཨ་ནི་རོ་ལ་ལོངས་སྤྱོད་པའི་སྐབས་གཅིག་སྐབས་རེ་སྐབས་རེ་གོས་ལོག་འཇམ་པོ་དེ་འདྲ་གོན་རེག་བྱ་ལ་ལོངས་སྤྱོད་པའི་སྐབས་གཅིག་བྱས་བྱས་སྐབས་ལོགས་ཀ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 ་བྱས་ནས་ཡོང་བསྡད་ཀྱི་འདུག་བ། བདག་ཤེས་རིག་གི་སྐྱེས་བུ་ཀུན་ཁྱབ་ཀུན་རིག་གི་སྐྱེས་བུ་རྟག་ཁྱབ་ཅིག་ཡོད་པ་ཡིན་ན་ནི། སྐྱེས་བུ་དེས་དུས་དང་གནས་སྐབས་ཐམས་ཅད་དུ་སྒྲ་ལ་ལོངས་སྤྱོད། དུས་དང་གནས་སྐབས་ཐམས་ཅད་དུ་གཟུགས་ལ་ལོངས་སྤྱོད། དུས་དང་གནས་སྐབས་ཐམས་ཅད་དུ་དྲི་རོ་རེག་བྱ་ལ་སོགས་པ་དེ་དག་ཐམས་ཅད་ལ་ལོངས་སྤྱོད་བྱས་ནས་དེ་ལ་གོ་ཤེས་ཀྱི་རེད། རྒྱུ་མཚན་ག་རེ་ཟེར་གྱི་འདུག་ན། སྤྱིར་བཏང་ནས་བདག་ཤེས་རིག་གི་སྐྱེས་བུ་དེ་རྟག་པ་རེད། ཁོས་གཟུགས་སོགས་ཡུལ་ལྔ་འདི་ལ་ཁྱབ་དེ་ལ་མ་ཁྱབ་ཟེར་རྩ་བ་ཉིད་ནས་ཡོད་མ་རེད། ཆ་ཐམས་ཅད་ལ་ཁྱབ་བསྡད་ཀྱི་རེད། དེ་སོང་ཙང་ཐམས་ཅད་ཟད་ན་སྒྲ་འཛིན་འགྱུར། བདག་ཤེས་རིག་གི་སྐྱེས་བུ་དེ་ག་དུས་ཡིན་ནའི་ལས་སྒྲ་འཛིན་པའི་སྐྱེས་བུའི་བདག་ཉིད་དུ་ཕར་སྐྱེ་དགོས་ཡ་ཞིག་དེ་ཆགས་བསྡད་ཡོད་རེད། ཐམས་ཅད་ཟད་ན་སྒྲ་འཛིན་འགྱུར་བ་ཡིན་ན་ནི། སྐབས་འགའ་ཞིག་ལ་ཡང་སྒྲ་མེད་པའི་སྐབས་དེ་ནས་ཡོང་ཆོག་གི་རེད། གཟུགས་ཡོད་པ་ཞིག་སྒྲ་མེད་པའི་སྐབས་དེ་ནས་ཡོང་ཆོག་གི་རེད། སྐབས་འགའ་ཞིག་ལ་ཡང་དྲི་མེད་པའི་སྐབས་དེ་ནས་ཡོང་ཆོག་གི་རེད། ཨ་ནི་སྒྲ་མེད་པའི་སྐབས་དེ་ལ་ལས་ཡི་གེ་ནང་ལོགས་ཡི་གེ་ཡོད་དུས་ཉོག་གི་ནང་བྱེད་པའི་སྐྱེས་བུ་བདག་ཤེས་རིག་གི་སྐྱེས་བུ་ཀུན་ཁྱབ་ཀུན་རིག་གི་རྟག་པ་དེ་རྟག་ཁྱབ་དེ་སྒྲ་ལ་ལོངས་སྤྱོད་ཀྱི་རེད་པས་ཞེས་བྱས་ད་དེ་ནས་ཀྱི་ཕར་རྟགས་གསལ་གྱི་ཡོད་ད། ཐམས་ཅད་ཟད་ན་སྒྲ་འཛིན་འགྱུར་ཞེས། ཤེས་བྱ་མེད་ན་ཅི་རིག་ནས་གང་ལ་ཤེས་པ་ཞེས་བརྗོད་བྱེད། ད་འདི་ཅི་རིག་ཟེར་དེ་ས་དེ་ཕར་བཀོག་དེ་ར་གི་གུ་རི་ག་རིག་རེད། ཅི་རིག་ཟེར་དེ། ཤེས་བྱ་མེད་ན་ཅི་རིག་ནས་ཟེར་འདི་ས་དེ་ཐོབ་ཟེར། ཤེས་བྱ་མེད་ན་ཅི་རིག་ནས་གང་གིས་ཤེས་པ་དེ་ཞེས་བརྗོད། ད་ཤེས་བྱ་སྒྲ་རེད་གཟུགས་ལ་སོགས་པ་དེ་ཚོ་མེད་པ་ཡིན་ན། ཨ་ནི་འདིས་འདི་ཤེས་པའི་སྟེང་ནས་དེ་ལོངས་སྤྱོད་མཁན་གྱི་སྐྱེས་བུ་རྟག་པའི་བདག་ཉིད་དུ་སྐྱེས་བསྡད་རེད་ཟེར་ན་དེ་ལབ་ཐུབ་ཀྱི་མ་རེད་བ། ཁོ་སྒྲ་ལོངས་སྤྱོད་མཁན་གྱི་སྐྱེས་བུ་རྟག་པའི་བདག་ཉིད་དུ་སྐྱེ་བར་བྱེད་པ་ལ་ཡང་ཡུལ་སྒྲ་ཅིག་ཡོད་དགོས་ཀྱི་རེད། ད་ག་ནང་བཞིན་གྱི་གཟུགས་རེད་དྲི་རེད། དེ་འདྲ་ལ་ལོངས་སྤྱོད་མཁན་གྱི་སྐྱེས་བུ་རྟག་པའི་བདག་ཉིད་དུ་སྐྱེ་བར་བྱེད་པ་ལ་ཡང་ཡུལ་གཟུགས་སྒྲ་དེ་ཡོད་དགོས་ཀྱི་རེད་བ། ཡུལ་གཟུགས་སྒྲ་རྩ་བ་ཉིད་ནས་མེད་པའི་སྐབས་གཅིག་ལ་ཡང་ཨ་ནི་ཁོ་ལ་ལོངས་སྤྱོད་མཁན་གྱི་སྐྱེས་བུ་རྟག་པའི་བདག་ཉིད་དུ་སྐྱེས་བསྡད་ཡོད་རེད། ཁོ་ཤེས་པའི་ཤེས་པའི་བདག་ཉིད་དུ་སྐྱེས་བསྡད་རེད་ཟེར་གྱི་བལྟས་ན་དེ་འདྲའི་སྐྱེས་བུ་དེ་འཁྲུལ་བའི་སྐྱེས་བུ་འདྲ་བར་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་དོན་དམ་པའི་སྐྱེས་བུ་ཆགས་ཀྱི་ཡོད་མ་རེད། དེ་ནས་ཡང་གྲངས་ཅན་པ་ཁྱེད་རང་གི་གྲུབ་མཐའི་ནང་ལ་ཡང་དེ་དོན་དམ་པ་ཡིན་ཟེར་ནས་ཟེར་གྱི་འདུག་ག་ཟེར་བྱས། འོ་ད་དེ་ཟེར་གྱི་ཡོད་ད། ཤེས་བྱ་མེད་ན་ཅི་རིག་ནས་གང་གིས་ཤེས་པ་དེ་ཞེས་བྱེད། གལ་ཏེ་ཤེས་མེད་ཤེས་ཡིན་ན་ཤིང་ཡང་ཤེས་པར་ཐལ་བར་འགྱུར། ཁོ་གཅིག་ཤེས་པའི་བདག་ཉིད་མྱོང་བའི་བདག་ཉིད་ཁོས་འདི་ཤེས་པར་ཤེས་ནས་འདི་འདྲ་ཞིག་ལབ་པར་བྱེད་པ་ལ་ཡང་འདི་འདི་ཤེས་ནས་མཛུབ་གུ་བཙུགས་སའི་ཡུལ་གོ་གཅིག་རེད་བ། དཔེར་ན་ག་རེ་ཤེས་པ་རེད་ཟེར་ན་གཟུགས་ཤེས་པ་རེད། སྒྲ་ཤེས་པ་རེད། དྲི་ཤེས་པ་རེད་ཟེར། ཨ་ནི་ཡུལ་རྩ་བ་ཉིད་ནས་མེད་པ་གཅིག་ལ་ཡང་ཁོ་ཤེས་པའི་བདག་ཉིད་དུ་གྲུབ་ཆོག་གི་ཡོད་ན་ཨ་ནི་ཤེས་མཁན་ཤེས་པ་རེད་པས། ང་ཚོ་དུད་འགྲོ་ཡུལ་དུ་འཇུག་གི་འདི་རྐང་འདི་གས་དེ་གས་རང་གིས་གཅིག་ཤེས་ཀྱི་ཡོད་རེད་པས། གཅིག་ཤེས་པར་བྱེད་པ་ལ་ཡང་ཡིན་གཅིག་མིན་གཅིག་གི་ཡུལ་འདི་ཤེས་པར་བྱས་ནས་ཡུལ་ལ་མཛུབ་གུ་བཙུགས་ནས་དེ་འདྲས་ཅིག་ཤེས་དགོས་རེད་ཕི་འདྲས་ཅིག་ཤེས་དགོས་རེད་ཟེར་ནས་འདི་ཟེར་ཡ་མི་འདུག་ག། ཡུལ་དེ་འདྲས་ཅིག་ཤེས་དགོས་རེད་ཟེར་ནས་རྩ་བ་ཉིད་ནས་ལབ་ཀྱི་མི་འདུག་ག། དེ་སོང་ཤེས་བྱ་མེད་ན་ཅི་རིག་ནས་གང་གིས་ཤེས་པ་དེ་ཞེས་བྱེད། གལ་ཏེ་ཤེས་མེད་ཤེས་ཡིན་ན། ཡུལ་ཤེས་བྱ་མེད་ན་ཡང་ཁོ་རང་ཡུལ་ཤེས་བྱ་དེ་ལ་ལོངས་སྤྱོད་བྱེད་མཁན་གྱི་ཤེས་པ་རྟག་ཁྱབ་ཀུན་རིག་གི་བདག་ཉིད་ཅིག་ལ་སྐྱེ་ཆོག་གི་ཡོད་ན་ནི་ཨ་ནི་ཤིང་དེ་ཡང་ཤེས་པའི་བདག་ཉིད་དུ་སྐྱེ་ཆོག་གི་རེད་པས། ཤེས་པའི་བདག་ཉིད་དུ་སྐྱེ་བར་བྱེད་པ་ལ་ཡང་ཁོས་ཡུལ་འདི་འདྲས་ཅིག་ཤེས་པ་རེད་ཕི་འདྲས་ཅིག་ཤེས་པ་རེད་ཟེར་ནས་ཡུལ་དགོས་ཀྱི་མི་འདུག་ག་ཟེར་གྱི་ཡོད། ཤིང་ཡང་ཤེས་པར་ཐལ་བར་འགྱུར་རོ་ཞེས། དེས་ན་ཤེས་བྱ་ཉེར་གནས་པ་མེད་པར་ཤེས་པ་མེད་ཉིད་ཅེས། རྒྱུ་མཚན་དེ་འདྲ་སོང་ཙང་ཡུལ་ཤེས་བྱ་ཉེ་བར་གནས་པ་དེ་མེད་ན་ཨ་ནི་ཡུལ་ཅན་དེ་ཤེས་བྱེད་ཀྱི་སྐྱེས་བུ་རྟག་པ་ཀུན་ཁྱབ་དེ་རྩ་བ་ཉིད་ནས་ཞོག་ཤེས་ཀྱི་མ་རེད། ཡུལ་ཤེས་བྱེད་མེད་པ་ཡིན་ན་ཁོ་ཤེས་པའི་བདག་ཉིད་དུ་གྲུབ་ཐུབ་ཀྱི་མ་རེད་ཞེས་བྱས། འོ་ད་དེ་ཟེར་གྱི་ཡོད་ད། དེས་ན་ཤེས་བྱེད་ཉེར་གནས་པ་མེད་པར་ཤེས་པ་མེད་ཅེས་ངེས། དེ་ཉིད་ཀྱིས་ནི་གཟུགས་ཤེས་ན། དེ་ཚེ་ཐོས་པའང་ཅི་སྟེ་མེད། བདག་ཤེས་རིག་གི་སྐྱེས་བུ་དེས་གཟུགས་སོགས་ཡུལ་ལྔ་ལ་ཡིན་ཡང་ག་དུས་ཡིན་ནའི་ལས་ལོངས་སྤྱད་ནས་ཁོ་དེ་དུས་ལོངས་མ་སྤྱད་པའི་སྐབས་རྩ་བ་ཉིད་ནས་མེད་པ་བྱས་བྱས། དུས་དང་གནས་སྐབས་ཐམས་ཅད་ལ་ཡང་ཁོས་ལོངས་སྤྱད་ནས་བསྡད་ཀྱི་ཡོད་ན། ཨ་ནི་བདག་ཤེས་རིག་གི་སྐྱེས་བུ་དེས་ཡུལ་གཟུགས་ལ་ལོངས་སྤྱད་པའི་སྐབས་ལ་སྒྲ་ཐོས་འགྲོ་གི་ཡོད་རེད་པས། བདག་ཤེས་རིག་གི་སྐྱེས་བུ་དེ་དྲི་ལ་ལོངས་སྤྱད་པའི་ཁ་ཐུག་དེ་ལ་ལས་རེག་བྱ་མྱོང་གི་ཡོད་རེད་པས། ད་འདི་ལ་ལོངས་སྤྱད་འདི་ལ་ལོངས་མ་སྤྱད་ཟེར་གི་དབྱེ་འབྱེད་རྩ་བ་ཉིད་ནས་བཏང་མེད་པ་ཆགས་པ་རེད། ག་རེ་ཟེར་ན་བདག་ཤེས་རིག་གི་སྐྱེས་བུ་འདི་གཟུགས་སོགས་དེ་ཙམ་ལྔ་ལ་ཡང་ག་དུས་ཡིན་ནའི་ལ་ལོངས་སྤྱོད་མཁན་གྱི་རྟག་པ་ལ་སྐྱེས་བསྡད་ཡོད་ཙང་། ལོངས་སྤྱོད་མཁན་གྱི་འགྱུར་མེད་ཀྱི་རང་བཞིན་གཅིག་ལ་ཕར་སྐྱེས་བསྡད་ཡོད་ཙང་། ཁོས་འདི་དུས་ལོངས་སྤྱོད་པའི་སྐབས་ཡོད། འདི་དུས་ལོངས་སྤྱོད་པའི་སྐབས་མེད་ཅེས་བཤད་ནས་འདི་ལབ་ཐུབ་ཀྱི་མ་རེད་པ། ཡུལ་ཤེས་བྱ་ཉེ་བར་གྲུབ་ཡིན་པའི་ཁ་ཐུག་ལ་ཤེས་བྱ་གཅིག་སྐྱེས་ཡིན་པའི་ཁ་ཐུག་དེ་བདག་ཤེས་རིག་གི་སྐྱེས་བུས་ཡུལ་དེ་ལོངས་སྤྱོད་བྱེད་ཀྱི་རེད། དེ་ཉེ་བར་མི་གནས་པའི་ཁ་ཐུག་དེ་བདག་ཤེས་རིག་གི་སྐྱེས་བུས་ཡུལ་དེ་ལོངས་སྤྱོད་བྱེད་ཀྱི་མ་རེད། ཨ་ནི་ཡུལ་ལོངས་སྤྱོད་བྱེད་ཡ་དེ་རེས་འགའ་བའི་བདག་ཉིད་དུ་གྲུབ་ཐུབ་པ་ཞིག་ལ་གི་བལྟས་ན་བདག་ཤེས་རིག་གི་སྐྱེས་བུ་མི་རྟག་པ་ཆགས་འགྲོ་གི་རེད། ད་ལྟ་བྱས་ན་བདག་ཤེས་རིག་གི་སྐྱེས་བུ་རྟག་པ་ཡིན་ཞེས་འདི་ལབ་ཀྱི་འདུག་ག། དེ་སོང་བདག་ཤེས་རིག་གི་སྐྱེས་བུས་ཡུལ་གཟུགས་ལ་ལོངས་སྤྱོད་པའི་སྐབས་ལ་བདག་ཤེས་རིག་གི་སྐྱེས་བུ་དེ་སྒྲ་ཐོས་པ་ཆགས་འགྲོ་གི་རེད། སྒྲ་ཐོས་པར་ཐལ་ཟེར་ནས་འོ་དེ་རྟགས་གསལ་དེ་བཏང་གི་ཡོད་ད། ཅི་སྟེ་མེད་ཅེས་སྒྲ་ཐོས་ཆོག་གི་རེད་པ་ཟེར་ནས། གལ་ཏེ་སྒྲ་མེད་ཉིད་ཤེས་ན། དེས་ན་དེ་ཡི་ཤེས་པའང་མེད། བདག་ཤེས་རིག་གི་སྐྱེས་བུས་གཟུགས་དང་དྲི་དང་རོ་ལ་སོགས་པ་དེ་དག་ལ་ལོངས་སྤྱོད་པའི་སྐབས་དེ་ལ་ཡང་སྒྲ་ཉེ་བར་གནས་ཡོད་མ་རེད། དམིགས་ཡུལ་སྒྲ་ཉེ་བར་གནས་ཏེ་ཡོད་མ་རེད། དེ་སོང་ཙང་ཡུལ་གཟུགས་སོགས་གཞན་ལ་ལོངས་སྤྱོད་པའི་སྐབས་དེ་ལ་སྒྲ་ལ་ལོངས་སྤྱོད་ཤེས་ཀྱི་མ་རེད་ཅེས་ལབ་པ་ཡིན་ན། སྒྲ་ལ་ལོངས་སྤྱོད་ཤེས་ཀྱི་མེད་ན་སྒྲ་ཤེས་པའི་ཤེས་པའི་བདག་ཉིད་དུ་ག་འདྲ་གྲུབ་ཀྱི་ཡོད་རེད། སྒྲ་ཤེས་པའི་ཤེས་པའི་བདག་ཉིད་དུ་གྲུབ་ཀྱི་ཡོད་རེད། ག་རེ་ཟེར་ན། ཡུལ་གཟུགས་སོགས་ཡུལ་ལྔ་ཀ་ལ་ཤེས་པའི་ཤེས་པའི་བདག་ཉིད་དུ་ཡང་གྲུབ་ཀྱི་འདུག་ག་ཞེས་བྱས། དེ་དང་ལྔ་ལ་ཡང་ཁྱད་པར་མེད་པ། འདི་ལ་ལོངས་སྤྱོད་ཀྱི་རེད། འདི་ལ་ལོངས་སྤྱོད་ཀྱི་མ་རེད་ཟེར་ཡག་གི་དེ་འདྲ་གི་དབྱེ་འབྱེད་རྩ་བ་ཉིད་ནས་བཏང་མེད་པ་བྱས་བྱས། དུས་དང་གནས་སྐབས་ཐམས་ཅད་དུ་ཡུལ་གཟུགས་སོགས་ལྔ་ལ་ཡང་ལོངས་སྤྱོད་མཁན་ཆགས་ཀྱི་འདུག་ག་ཞེས་བྱས། འོ་ད་དེ་ཕར་ཟེར་གྱི་ཡོད་ད། གལ་ཏེ་སྒྲ་མེད་ཉིད་ཤེས་ན། དེས་ན་དེ་ཡི་ཤེས་པའང་མེད། དེ་འདྲ་བྱས་ན་བདག་ཤེས་རིག་གི་སྐྱེས་བུ་དེ་ཡུལ་གཟུགས་སོགས་ལྔ་ལ་ཡང་དུས་དང་གནས་སྐབས་ཐམས་ཅད་དུ་ལོངས་སྤྱོད་མཁན་གྱི་ཀུན་ཁྱབ་བམ་རྟག་ཁྱབ་ཀྱི་སྐྱེས་བུ་ཆགས་ཡོད་མ་རེད། རྟག་པ་རང་བཞིན་གྱི་སྐྱེས་བུ་ཆགས་ཡོད་མ་རེད། མི་རྟག་པ་རང་བཞིན་གྱི་སྐྱེས་བུ་ཆགས་འགྲོ་གི་ཡོད་རེད། ཡུལ་སྒྲ་དེ་རྒྱུ་ཉེ་བར་གནས་པའི་ཁ་ཐུག་དེ་སྒྲ་ཁོ་རང་གྲུབ་ཡོང་མཁན་གྱི་བཟོ་ཅིག་བྱས། ཡུལ་སྒྲ་དེ་མེད་པའི་ཁ་ཐུག་དེ་བདག་ཤེས་རིག་གི་སྐྱེས་བུ་དེ་སྒྲ་ལ་ལོངས་སྤྱོད་ཀྱི་མེད་པའི་བཟོ་ཆགས་བྱས། དེ་བྱས་དུས་ད་བདག་ཤེས་རིག་གི་སྐྱེས་བུ་དེ་ཉི་ཚེ་བ་ཆགས་འགྲོ་གི་འདུག་ག། རེས་འགའ་བ་ཆགས་འགྲོ་གི་འདུག་ག། སྐབས་རེ་ཡོད་སྐབས་རེ་མེད་ཟེར། རེས་འགའ་ཡོད་རེས་འགའ་མེད་ཟེར་ལབ་ཡིན་ན་རྟག་པ་ཡིན་ཟེར་ལབ་ཤེས་ཀྱི་མ་རེད། མི་རྟག་པ་ཡིན་ཟེར་ལབ་དགོས་རེད། སྒྲ་འཛིན་རང་བཞིན་གང་ཡིན་པ། དེ་གཟུགས་འཛིན་པའང་ཇི་ལྟར་འགྱུར། སྒྲ་འཛིན་མཁན་གྱི་བདག་ཤེས་རིག་གི་སྐྱེས་བུའི་རང་བཞིན་གང་ཡིན་པ་དེ་གཟུགས་འཛིན་མཁན་གྱི་བདག་ཤེས་རིག་གི་སྐྱེས་བུའི་རང་བཞིན་དུ་འགྲོ་ཞིག་ག་རེ་ཟེར་ན། རྣམ་འགྱུར་ཐམས་ཅད་པ་གང་གི་རང་བཞིན་ཕ་ཡིན་ཚུར་ཡིན་ཆགས་བསྡད་ཀྱི་ཡོད་རེད། སྤྱི་གཙོ་བོའི་རང་བཞིན་དུ་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། སྤྱི་གཙོ་བོའི་རང་བཞིན་དུ་བདག་ཉིད་གཅིག་པ་ཡིན། ངོ་བོ་གཅིག་པ་ཡིན། རྫས་གཅིག་པ་ཡིན་ཞེས་ནས་དབྱེ་བ་རྩ་བ་ཉིད་ནས་མེད་ཞེས་ལབ་སོང་ང་། དེ་བྱས་ཏེ་སྒྲ་འཛིན་པའི་རང་བཞིན་གང་ཡིན་པ་དེ་གཟུགས་འཛིན་པའི་རང་བཞིན་ཡིན། གཟུགས་འཛིན་པའི་རང་བཞིན་གང་ཡིན་པ་དེ་སྒྲ་འཛིན་པའི་རང་བཞིན་ཡིན་ཞེས་ནས་དེ་ཟེར་དགོས་རེད། དེ་ཟེར་ན་བདག་ཤེས་རིག་གི་སྐྱེས་བུས་སྐབས་རེ་སྒྲ་ལ་ལོངས་སྤྱོད་པའི་ཁ་ཐུག་དེ་དེ་དང་སྟབས་གཅིག་ལ་གཟུགས་ལ་ལོངས་སྤྱོད་ཟེར་དགོས་ཞིག་རེད། དེ་དང་སྟབས་གཅིག་ལ་དྲི་རོ་རེག་བྱ་ལ་སོགས་པ་དེ་ཐམས་ཅད་ལ་གང་ག་ལ་ཡང་ལོངས་སྤྱོད་ཞེས་ནས་འདུག་སེ་ལབ་དགོས་རེད་པ། དེ་བྱས་ན་ཡུལ་གཟུགས་སོགས་ལྔ་ལ་ཡང་དུས་གཅིག་ཏུ་ལོངས་སྤྱོད་ནས་དེ་ལྟར་དུ་ལོངས་སྤྱོད་བྱེད་ཤེས་ཀྱི་ཤེས་པ་སྐྱེས་སྡོད་མཁན་གྱི་བདག་ཅིག་བཞག་དགོས་བྱུང་ན་དཀའ་ལས་ཁག་པོ་རུ་ཆགས་འགྲོ་གི་ཡོད་རེད་པ། དེ་ཞོག་ཐུབ་ཀྱི་མ་རེད་ད་ཞེས་བྱས། འོ་ད་དེ་ཟེར་གྱི་ཡོད་རེད། སྒྲ་འཛིན་རང་བཞིན་གང་ཡིན་པ། དེ་གཟུགས་འཛིན་པ་ཇི་ལྟར་འགྱུར། གཅིག་ནི་ཕ་དང་བུ་ཉིད་དུ། རྟག་ཡིན་ཡང་དག་ཉིད་མིན་ཏེ་ཞེས། ཕ་དང་བུ་ཟེར་ཡག་དེ་ང་ཚོ་ལྟོས་བཅས་ལྟོས་བཅས་ཀྱི་དབང་བྱས་ནས་བཤད་བསྡད་ཀྱི་ཡོད་རེད་པ། སོ་སོའི་ཕ་ལ་ལྟོས་བྱས་ཁོ་བུ་རེད་ཟེར་ལབ་ཀྱི་ཡོད་རེད། བུ་ལ་ལྟོས་ནས་ཕ་རེད་ཟེར་ལབ་བསྡད་ཀྱི་ཡོད་རེད། ཕ་ལ་རྩ་བ་ཉིད་ནས་ལྟོས་མ་དགོས་པའི་ཆུང་ཆུང་སྒང་ནས་ཚུར་གྲུབ་མ་ཐག་ནས་བུའི་བདག་ཉིད་གྲུབ་དུས་ཉིད། བུ་ལ་རྩ་བ་ཉིད་ནས་ལྟོས་མ་དགོས་པ་བྱས་ནས་ཁོའི་བདག་ཉིད་རེད་མ་ཐག་ནས་ཕའི་བདག་ཉིད་ཚུར་གྲུབ་བྱས། ཁོ་ཕ་ཡིན་པའི་ངོ་བོ་གྲུབ་པར་ཕྱིན་པ་ལ་ཡང་སུ་གང་ལ་ཡང་ལྟོས་མ་དགོས་ཉིད་ཀྱི་ཕའི་བདག་ཉིད་དུ་གྲུབ་དུས་ཉིད་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད། ཁོ་ཕར་གྲུབ་པར་བྱེད་པ་ལ་ཡང་ཡིན་གཅིག་མིན་གཅིག་གིས་ཁོ་བུ་ཡོད་པ་ལ་ལྟོས་དགོས་ཀྱི་ཡོད་རེད། བུར་གྲུབ་པར་བྱེད་པ་ལ་ངེས་པར་དུ་ཕ་ཡོད་པ་ཅིག་ལ་ལྟོས་དགོས་ཀྱི་ཡོད་རེད། ཕ་བུ་ལ་མ་ལྟོས་བུ་ཕ་ལ་མ་ལྟོས་པའི་གྲུབ་ཚུལ་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད་ད། གཅིག་ནི་ཕ་དང་བུ་ཉིད་དུ་རྟག་ཡིན་ཕྱིར། མི་གཅིག་པོ་ད་ག་རང་ཕ་རེད། མི་གཅིག་པོ་ད་ག་རང་བུ་རེད་ཞེས་ལབ་ཡོང་དུས་དེ་ལྟོས་ས་ལྟོས་ཕྱོགས་ལ་བརྟེན་ནས་བཤད་བསྡད་ཀྱི་ཡོད་རེད་པ། ད་ལྟོས་ས་ལྟོས་ཕྱོགས་ལ་བརྟེན་ནས་ཕ་རེད་བུ་རེད་ཞེས་ལབ་ཡོང་དུས་དོན་སྟེང་ནས་གྲུབ་དུས་ཉིད་ཁོ་ཕ་བཞག་ཐུབ་ཀྱི་མེད་དེ་གསལ་པོ་ཞེ་པོ་ཅིག་རེད། ཁོ་ཕ་ཡིན་པ་དེ་གཞན་དག་ཅིག་ལ་ལྟོས་དགོས་ཀྱི་འདུག་ག། ད་ག་ནང་བཞིན་བུ་ཡིན་པ་དེ་གཞན་དག་ཅིག་ལ་ལྟོས་དགོས་ཀྱི་འདུག་ག། ད་གཞན་ཅིག་ལ་ལྟོས་ནས་ཁོ་གྲུབ་ཡོང་དུས་ཁོའི་ངོ་བོ་གྲུབ་པར་བྱེད་པ་ལ་ཡང་གཞན་ལ་ལྟོས་མེད་ཀྱི་ཚུགས་ཐུབ་རང་རྐྱ་བ། རང་མཚན་པ་གཅིག་གི་སྟེང་ནས་ཁོའི་ངོ་བོ་གྲུབ་ཤེས་ཡ་མེད་པ་ཆགས་སོང་བ་རེད། རང་མཚན་པ་གཅིག་གི་སྟེང་ནས་ཁོའི་ངོ་བོ་གྲུབ་ཤེས་ཡ་མེད་ན་ཁོའི་ངོ་བོ་དེ་རྫུན་པ་ཆགས་འགྲོ་གི་རེད། རྟེན་འབྱུང་ཆགས་འགྲོ་གི་རེད། དོན་ངོ་ནས་མེད་པ་ཆགས་འགྲོ། རང་ངོ་ནས་མེད་པ་ཆགས་འགྲོ་གི་རེད། དེ་སོང་སྟེ་མིང་རྐྱང་ཕ་བཏགས་ཙམ་གྱིས་ཕ་དང་བུ་ཞེས་ནས་རྟག་ཡིན་ཡང་དག་ཉིད་མིན་ཏེ། དོན་དམ་པར་གྲུབ་ཡོད་མ་རེད་ཞེས་བྱ་བ་དེ་དེ་ཚིག་ཡོད་ད། ད་འདི་གྲངས་ཅན་པ་ཁོ་རང་ཚོའི་འདོད་སྟངས་དེ་རེད། འདི་ལྟར་སྙིང་སྟོབས་རྡུལ་དང་ནི། མུན་པ་བུ་མིན་ཕ་ཡང་མིན་ཞེས། སྙིང་སྟོབས་ལབ་ཡོང་དུས་ད་ག་ཟེར་གྱི་ཟེར་ན་སྟེས་དབང་ཟེར་གྱི་ཡོད་ད། ཁོ་རང་ཚོ་གྲངས་ཅན་པ་ཁོ་རང་ཚོ་ལབ་སྟངས་དེ་རེད། སྟེས་དབང་གི་མིང་ལ་ཡང་ག་ཟེར་གྱི་ཟེར་ན་སྙིང་སྟོབས་ཟེར་གྱི་ཡོད། སྟེས་དབང་ལ་སྙིང་སྟོབས་ཟེར། དེ་ནས་རྡུལ་ཟེར་ཡང་འདི་སྡུག་བསྔལ་གྱི་མིང་རེད། དེ་ནས་མུན་པ་ཟེར་ཡང་འདི་གཏི་མུག་གི་མིང་། སྟེས་དབང་སྡུག་བསྔལ་གཏི་མུག་གསུམ་ཟེར་ན་ཡང་འདྲ། བདེ་སྡུག་བཏང་སྙོམས་གསུམ་ཟེར་ན་ཡང་འདྲ། རྡུལ་མུན་སྙིང་སྟོབས་གསུམ་ཟེར་ན་ཡང་འདྲ། དེ་གས་ཆ་མཉམ་པའི་ཆ་དེ་ལ་ཤས་ཆེ་ཆུང་མ་ཤོར་བ་བྱས། ཁོང་ཚོ་གཅིག་གི་ཤུགས་ཆེ་ཆུང་དེ་གཅིག་ཨ་མཉམ་ད་མཉམ་ཅིག་བསྡད་ཤེས་པའི་ཁ་ཐུག་དེ་རང་བཞིན་གཙོ་བོ། ད་གནས་ལུགས་ལོངས་སྤྱོད་གང་ག་སྐྱིད་མ་སྐྱིད་དཔེ་བཟང་དང་ངན། འཁོར་བ་དང་མྱང་འདས་ལ་སོགས་པ་དེ་ཐམས་ཅད་ལ་གང་ག་རྡུལ་མུན་སྙིང་སྟོབས་གསུམ་ཆ་མཉམ་པའི་གཙོ་བོའི་རང་བཞིན་དེ་ལ་བརྟེན་ནས་སྐྱེས་བསྡད་ཡོད་ཡིན་ཞེས་བྱས། ཁོ་རང་ཚོ་གནས་ལུགས་ལོངས་སྤྱོད་ལོག་གི་བྱེད་པ་པོ་ལ་ཡང་འོ་ད་དེ་ཁས་ལེན་གྱི་ཡོད་རེད། གྲངས་ཅན་པས་ཕྱི་ལོགས་དེ་དཀོན་མཆོག་ཟེར་མཁན་གཅིག་བཞག་བྱས་དེ་ལ་མཛུབ་གུ་བཙུགས་ནས་ཨ་ནི་གནས་ལུགས་ལོངས་སྤྱོད་གང་ག་དེ་ལ་བརྟེན་ནས་སྐྱེས་བསྡད་ཡོད་རེད་ཟེར་ནས་མ་ལབ་བྱས། གཙོ་བོ་ཟེར་མཁན་གཅིག་རྡུལ་མུན་སྙིང་སྟོབས་གསུམ་ཆ་མཉམ་པའི་ཆ་ཟེར་མཁན་གཅིག་བཞག་བྱས་དེ་ལ་བརྟེན་ནས་བདེ་སྡུག་ཡོངས་རྫོགས་ལོག་གང་ག་སྐྱེས་བསྡད་ཡོད་རེད། ད་དེ་འདྲའི་ཆ་མཉམ་པའི་ཆ་དེ་བདེན་པ་རེད་ཟེར་ཡོད། བདེན་པ་རེད། སྣང་གནས་མཐུན་པ་རེད། གཙོ་བོ་རེད། དོན་དམ་བདེན་པ་རེད། ད་དེ་མ་གཏོགས་པའི་སྣང་ཞིང་སྲིད་པའམ་ཀུན་རྫོབ་པའི་ཆོས་ག་འདྲས་བརྗོད་པ་ཆ་ཟིན་དེ་ཐམས་ཅད་ལ་གང་ག་རྫུན་པ་རེད། སྒྱུ་མ་ལྟ་བུ་རེད་ཟེར་ནས། འོ་ད་ཐུགས་སུ་ཞིག་ཡོད་ད། དེ་ལྟར་སྙིང་སྟོབས་རྡུལ་དང་ནི། མུན་པ་ཕུག་མིན་ཕ་ཡང་མིན། དེ་ནི་སྒྲ་འཛིན་དང་ལྡན་པའི། རང་བཞིན་ཉིད་དུ་མཐོང་མ་ཡིན། ད་ཤེས་རིག་གི་སྐྱེས་བུ་ནང་ལོགས་ཡི་གེ་ཡུལ་དུ་ཉོ་གི་གཅིག་རྟག་གཅིག་པའི་སྐྱེས་བུ། རྟག་པ་རང་བྱུང་གི་སྐྱེས་བུ་གཅིག་དེ་འདྲ་ཞིག་ཡོད་པ་ཡིན་ན། ཡུལ་དུས་གནས་སྐབས་ཐམས་ཅད་དུ་ཡུལ་གཟུགས་སོགས་ལྔ་ལ་ལོངས་སྤྱོད་སྤྱོད་པ། ཁྱད་པར་མེད་པ་ཐམས་ཅད་ལ་ལོངས་སྤྱོད་ཅེས་དེ་གཞོན་ཉིད་ཀྱི་ནང་ལོགས་ཡི་གེ་རྟག་གཅིག་པའི་སྐྱེས་བུ་ཞིག་ཡོད་པ་ཡིན་ན། དེ་འདྲའི་སྐྱེས་བུ་དེ་གདོད་མའི་སྙིང་སྟོབས་ས་སྦྱངས་པའི་གཙོ་བོ་རང་བཞིན་དེ་ལ་སྐྱེས་བུ་ཟེར་ལབ་བསྡད་ཀྱི་ཡོད། ག་རེ་ཞིག་ལ་ཟེར་བསྡད་ཀྱི་ཡོད། སྐྱེས་བུ་དེ་ག་ལ་གི་ཡོད་རེད་ཟེར་ནས། འོ་དེ་བར་སྐད་ཅིག་ཁྲིད་ཀྱི་ཡོད་ད། དེ་བྱས་དུས་དེ་ནི་སྒྲ་འཛིན་དང་ལྡན་པའི་རང་བཞིན་དུ་ནི་མཐོང་མ་ཡིན། དེ་འདྲའི་སྐྱེས་བུ་དེ་སྒྲ་འཛིན་པའི་རང་བཞིན། ཁོའི་སྟེང་དུ་སྒྲའི་གཅིག་དང་ལོངས་སྤྱོད་བྱེད་དུ་ཕར་སྐྱེས་སྡོད་མཁན་གྱི་སྒྲ་འཛིན་པའི་རང་བཞིན་དུ་ཕར་སྐྱེས་སྡོད་མཁན་རང་བཞིན་གྱི་གཙོ་བོ་གཅིག་ད་ག་རང་བཞིན་གྱི་གཟུགས་སོགས་ལ་ལོངས་སྤྱོད་བྱེད་ཀྱི་གཟུགས་སོགས་འཛིན་པའི་གཙོ་བོའི་རང་བཞིན་དུ་ཕར་སྐྱེས་སྡོད་མཁན་གྱི་གཙོ་བོ་གཅིག་བྱས་ནས་ཡོད་རེད་པས་ཟེར་ན། དེ་འདྲ་གང་ཡོད་མ་རེད་གསུངས་པ་ད། རང་བཞིན་ཉིད་དུ་མཐོང་མ་ཡིན། ད་འདི་གྲངས་ཅན་པ་ཁོ་རང་ཚོ་ལྟ་བ་ཟེར་ལབ་བསྡད་ཀྱི་ཡོད་རེད། རང་བཞིན་ཟེར་ཡག་དེ་དོན་དམ་པ་རེད། གནས་ལུགས་རེད། ཆོས་ཐམས་ཅད་ལོག་གི་སྡོད་ལུགས་མཐར་ཕྱིན་པ་དེ་གཙོ་བོ་རང་བཞིན་དེ་རེད། དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་མིག་གིས་མཐོང་ཡ་ཡོད་མ་རེད། ཨ་མཆོག་གོ་ཡ་ཡོད་མ་རེད། ཅིག་སྒྲུབ་བྱེད་ཀྱི་རིགས་པ་མང་པོས་དཔེ་ཅིག་གཏན་ལ་ཕབ་ནས་དཔོག་ཐུབ་ཡག་བཟོ་བྱེད་ཀྱི་ནི་མ་གཏོགས་ཅིག་འདུག་ས་གོ་ཡག་བཟོ་འདྲ་རྩ་བ་ཉིད་ནས་མ་རེད་ཞེས་བྱས། འོ་ད་དེ་རེད་བ། ད་ང་ཚོས་སྒྲ་འཛིན་པའི་ཅིག་བདག་ཤེས་རིག་གི་སྐྱེས་བུ་དང་དྲི་འཛིན་པའི་ཤེས་རིག་གི་སྐྱེས་བུ་ངོ་བོ་ལ་ཕར་ལོངས་སྤྱོད་བྱེད་འདོད་དོ། དེ་ང་ཚོས་མིག་གིས་མཐོང་ཡ་འདུག་ག་དེ་བྱས་ན་ཨ་ནི་ཅིག་ད་ནང་ལོགས་ཡི་གེ་ཡུལ་དེ་འཇོག་གི་གཙོ་བོའི་རང་བཞིན་དེ་མིག་གིས་མཐོང་ཡ་ཡོད་རེད་པས་ཞེས་ནས། འོ་ད་དེ་ཟེར་གྱི་ཡོད་རེད་ད། དེ་ནི་སྒྲ་འཛིན་དང་ལྡན་པའི་རང་བཞིན་དུ་ནི་མཐོང་མ་ཡིན་ཞེས། གར་མཁན་ལྟ་བུ་ཚུལ་གཞན་གྱིས། དེ་ཉིད་མཐོང་ན་དེ་དག་མེད། ཟློས་གར་ནང་བཞིན་བཤད་ནས་དེ་ཉིད་གཉིས་ལ་ཆ་ལུགས་གཅིག་བསྟན་བྱས་གཅིག་ཡོང་། དཔེར་ན་ཅིག་ད་རྔོན་པའི་ཆས་སོགས་ཤིག་སྤྲས་བྱས་གཅིག་མཐོང་། དེ་ནས་ཨ་ནི་ཅིག་ལེའུ་རྗེས་མ་དེ་ནང་ལ་ཡང་རྔོན་པའི་ཆས་དེ་ཕར་སྤྲས་བྱས་ཕར་བཞག་བྱས་རྒྱ་ལུའི་ཆས་ཅིག་སྤྲས་བྱས། ཡང་མིན་ན་རྒྱལ་པོའི་ཆས་ཅིག་སྤྲས་བྱས་གཅིག་མཐོང་ཡོང་བྱས། དེ་འདྲའི་གི་ཐོག་ནས་བསམ་བློ་བཏང་དུས་ད་མི་གཅིག་པུ་དེའི་ཕྱིའི་རྣམ་འགྱུར་དེ་དང་ཕྱིའི་ཆ་ལུགས་དེ་མ་འདྲ་བ་མ་འདྲ་བ་མང་པོ་ཞེ་པོ་ཅིག་འཕོས་འགྲོ་གི་འདུག་ག་མ་འདྲ་བ་ཆགས་འགྲོ་གི་འདུག་ག་སྐད་ཅིག་དང་པོ་ཁ་ཐུག་གི་ཆ་ལུགས་དེ་དང་སྐད་ཅིག་གཉིས་པ་ཁ་ཐུག་གི་ཆ་ལུགས་དེ་ལ་འགྱུར་བ་བྱུང་སོང་བ། ད་ག་ནང་བཞིན་ནང་ལོགས་ཡི་གེ་ཡུལ་དེ་ཉིད་ཀྱི་ཤེས་རིག་གི་སྐྱེས་བུ་ཀུན་ཁྱབ་ཀྱི་རྟག་པ་དེ་འདྲ་གི་སྐྱེས་བུ་དེ་སྐད་ཅིག་དང་པོ་དེ་གཟུགས་འཛིན་པའི་བདག་ཉིད་དུ་ཕར་སྐྱེས། དེ་ནས་ཨ་ནི་གཅིག་གཟུགས་འཛིན་པའི་བདག་ཉིད་དུ་ཕར་འཕོས་བྱས་བཏང་བྱས་སྒྲ་འཛིན་པའི་བདག་ཉིད་དུ་ཚུར་སྐྱེས་པ་རེད་བྱས་ནས། སྟབས་གཅིག་ལ་ཡང་སྒྲ་འཛིན་པའི་བདག་ཉིད་དང་གཟུགས་འཛིན་པའི་བདག་ཉིད་དུ་ཡོང་ཤེས་ཀྱི་མ་རེད། གཟུགས་འཛིན་པའི་བདག་ཉིད་དུ་ཕར་བཏང་འགག་བྱས་སྒྲ་འཛིན་པའི་བདག་ཉིད་དུ་ཚུར་སྐྱེས་པ་རེད་ཟེར་གྱི་བསྡད་ན། ཨ་ནི་ནང་ལོགས་ཡི་གེ་ཡུལ་དེ་ཉིད་ཀྱི་གཅིག་རྟག་གཅིག་གི་སྐྱེས་བུ་དེ་ད་མི་རྟག་པ་ཆགས་པ་རེད། ག་རེ་ཟེར་ན་ཁོང་ངོ་ལ་ཡང་གར་མཁན་ནང་བཞིན་བྱས་ནས་འགྱུར་བ་འགྲོ་བ་འདུག་ག་ཁོ་རྟག་པ་མ་རེད་པས་བྱས་ནས། གར་མཁན་ལྟ་བུ་ཚུལ་གཞན་གྱིས། དེ་ཉིད་མཐོང་ན་དེ་དག་མེད། འོ་དེ་འདྲས་ཀྱི་གཅིག་སྐད་ཅིག་སྔ་མའི་ཁ་ཐུག་གི་གཟུགས་འཛིན་པའི་ཤེས་རིག་གི་སྐྱེས་བུ་དེའི་ངོ་བོ་འཕོས་འགྱུར་བ་བྱུང་། དེ་སྒྲ་འཛིན་པའི་ཤེས་རིག་གི་བདག་ཉིད་དུ་མར་སྐྱེས་པ་རེད་ཟེར་གྱི་བསྡད་ན་ཁོ་མི་རྟག་པ་ཆགས་འགྲོ་གི་ཡོད་ད། ག་རེ་ཟེར་ན་ཁོ་ལ་ཡང་འགྱུར་བ་འགྲོ་བ་འདུག་ག་ཟེར་ནས། འོ་ད་དེ་ཟེར་གྱི་ཡོད་ད། ད་དེ་ལབ་ཤེས་ཀྱི་ཅི་ལ་ཡང་གྲངས་ཅན་པའི་ཚུལ་ལབ་རྒྱུ་རྒྱབ་ནས། གལ་ཏེ་ཚུལ་གཞན་དེ་ཉིད་ན། གཅིག་ཉིད་དེ་ནི་དངོས་ཉིད་དངོས་མེད་གཅིག་གཟུགས་འཛིན་པའི་ཤེས་རིག་གི་རྟག་གཅིག་གི་སྐྱེས་བུའི་ངོ་བོ་ལ་སྐྱེས་བསྡད་པའི་ཁ་ཐུག་དེ། སྒྲ་འཛིན་པའི་ཤེས་རིག་གི་སྐྱེས་བུའི་ངོ་བོ་ལ་སྐྱེ་གི་རེད། དེ་ལོགས་ཀ་ཡོད་མ་རེད། གཟུགས་འཛིན་པའི་ཤེས་རིག་གི་སྐྱེས་བུའི་ངོ་བོ་དེ་ཕར་བཏང་བྱས་སྒྲ་འཛིན་པའི་ཤེས་རིག་གི་སྐྱེས་བུའི་བདག་ཉིད་དུ་སྐྱེ་དགོས་ཀྱི་ཡོད་མ་རེད། ནང་ལོགས་ཡི་གེ་ཡུལ་དེ་ཉིད་ཀྱི་ནང་གི་བྱིས་པའི་སྐྱེས་བུ་རྟག་པ་རང་བྱུང་གི་སྐྱེས་བུ་དེ་དང་ཤེས་རིག་གི་སྐྱེས་བུ་དེ་མི་རྟག་པ་ཐལ་བའི་ཐལ་བ་མི་འདུག་མི་རྟག་པ་ཆགས་ཀྱི་མ་རེད། ད་གྲངས་ཅན་པས་ག་རེ་རེད་ཟེར་གྱི་འདུག་ན། ཕྱིས་སྐད་ཅིག་གཉིས་པ་དེ་ལ་ཡང་སྒྲ་འཛིན་པའི་དང་ཤེས་རིག་སྐྱེས་བུའི་བདག་ཉིད་དུ་སྐྱེས་ཡོང་དུས་དང་སྔར་གྱི་གཟུགས་འཛིན་པའི་ཨ་ནི་ཤེས་རིག་གི་སྐྱེས་བུའི་རང་བཞིན་དེ་བཏང་ཡོད་མ་རེད། དེ་གཉིས་རང་བཞིན་གཅིག་པ་ཆགས་བསྡད་ཀྱི་ཡོད་རེད། གལ་ཏེ་ཚུལ་གཞན་དེ་ཉིད་ན། ཚུལ་གཞན་ཟེར་གྱི་མ་རེད། ད་ག་རང་སྔར་གྱི་ཚུལ་ད་ག་རང་རེད། དེ་འདྲ་ཡིན་ན་གཅིག་ཆགས་རེད། གཅིག་ཉིད་དེ་ནི་དངོས་མེད་གཅིག་ད་གཅིག་ཆགས་རེད། གཟུགས་ལ་ལོངས་སྤྱོད་མཁན་གྱི་དང་ཤེས་རིག་གི་སྐྱེས་བུ་དེ་དང་སྒྲ་ལ་ལོངས་སྤྱོད་མཁན་གྱི་དང་ཤེས་རིག་གི་སྐྱེས་བུ་གཉིས་པོ་དེ་གཅིག་ཆགས་རེད། ག་རེ་ཟེར་ན། སྔར་གྱི་རང་བཞིན་གཉིས་པོ་དེ་གཅིག་པ་ཆགས་སོང་བ། དེ་བྱས་ན་དེ་གཉིས་ལ་དགོས་ཟེར་གྱི་མི་འདུག་བ། གཟུགས་ལ་ལོངས་སྤྱོད་མཁན་གྱི་ཤེས་རིག་གི་སྐྱེས་བུ་ཀུན་ཁྱབ་ཀྱི་སྐྱེས་བུ་རྟག་ཁྱབ་ལབ་བཞག་ན་ད་ག་འགྲིག་སྟེ། ད་དེའི་གཤམ་གྱི་དེ་ཙམ་གཞན་དག་དེ་ག་ལ་གལ་ལ་དགོས་ཟེར་གྱི་མི་འདུག་བ། ཁོ་རང་རང་ལབ་བཞག་ན་དེ་ག་འགྲིག་གི་འདུག་བ་ཟེར་གྱི། ད་དེ་འདྲ་ལབ་ཀྱི་བསྡད་ན་དངོས་མེད་པ་ཅིག་ལབ་པ་རེད་ཟེར་ཁྱེད་རང་གིས། ཡང་མིན་ན་ནི་གཅིག་ཆགས་པ་རེད། ག་རེ་ཟེར་ན་གཅིག་གི་རང་བཞིན་དེ་སྔར་མེད་པའི་རང་བཞིན་ད་ག་རང་རེད། དེ་གཅིག་རེད་འདུག་ལབ་བཞག་ནའི་འགྲིག་གི་འདུག་བ། གལ་ཏེ་ཚུལ་གཞན་བདེན་མིན་ན། དེ་ནི་རང་གི་རང་བཞིན་སྨོས། གཅིག་ཆགས་ཀྱི་མ་རེད། སྒྲ་འཛིན་པའི་རང་བཞིན་དང་ཡུལ་དུ་གྱུར་ད་ག་རང་གཟུགས་འཛིན་པའི་རང་བཞིན་ཞེས་བྱས་གཅིག་ཆགས་ཀྱི་མ་རེད། རང་བཞིན་ཚུལ་གཞན་རེད་ཟེར་གྱི་བསྡད་ན། ད་ཨ་ན་རྟག་པ་རང་བྱུང་གི་སྐྱེས་བུ་དེ་ག་འདྲས་ཤིག་ཡོད། ནང་ལོགས་ཡི་གེ་ང་ཚོ་ཟེར་ཡ་དེ་དེ་འདྲས་ཤིག་ཡོད་རེད་ཞེས་ནས་ཁྱེད་རང་གིས་ནང་ལོགས་ཡི་གེ་ཤེས་རིག་གི་སྐྱེས་བུ་ཅིག་ཁས་བླངས་སོང་། ཕྱི་རོལ་པ་ཁྱེད་རང་གི་ཕུང་པོ་ལས་དོན་གཞན་པའི་བདག་ཁ་སང་ང་ཚོ་ཡིན་པ། བདག་ཡོད་པར་སྨྲ་བ་ཕུང་པོ་ལས་དོན་གཞན་པའི་བདག་དེ་འདོད་ཙང་ཕྱི་རོལ་པ་ཟེར་ལབ། བདག་ཡོད་སྨྲ་བ་ཟེར་ལབ། ཕུང་པོ་ལས་དོན་གཞན་པའི་བདག་དེ་མི་འདོད་པ་སོང་ཙང་བདག་མེད་སྨྲ་བ་ཟེར་བྱས་ནང་པ་ཟེར་ནས་ཁ་སང་ང་ཚོ་སྐད་ཆ་དེ་ཡིན་པ། ཁྱེད་རང་གི་ཕུང་པོ་ལས་དོན་གཞན་པའི་བདག་ཅིག་ཡོད་ན་ཡོད་ཟེར་ལབ་སོང་། དེ་ཡོད་ན་ད་ག་རེ་ཡིན་པ་ད་ལབ་ཤོག་ཟེར་ནས། གལ་ཏེ་ཚུལ་གཞན་བདེན་མིན་ན། དེ་ཡི་རང་གི་རང་བཞིན་སྨོས། རང་བཞིན་ག་རེ་ཡིན་པ་ད་ཤོད་ཤོག་བདག་ཤེས་རིག་གི་སྐྱེས་བུ། བདག་ཟེར་དེ་ག་འདྲ་ཡིན་པ། ང་ཟེར་དེ་ག་འདྲ་ཡིན་པ་ད་ལབ་ཤོག་ཟེར་ནས། འོ་ད་དེ་གསུང་གི་ཡོད་ད་ཁྲི་ཟུར་མཁན་པོས། ད་འདི་པར་བཀའ་འདྲི་གནང་ཡོང་དུས་དུ་གྲངས་ཅན་པའི་ཚུལ་ལན་བརྗོད་ནས་ཤེས་ཉིད་གཅིག་ནའང་ཟེར་དེ་ད་ག་རང་རེད། ཁོ་གཉིས་གཉིས་ཤེས་རིག་གི་བདག་ཉིད་དུ་གཅིག་པ་རེད་བ། གཟུགས་ལ་ལོངས་སྤྱོད་མཁན་གྱི་སྐྱེས་བུ་དེ་དང་སྒྲ་དྲི་རོ་ལ་སོགས་པ་དེ་དག་ལ་ལོངས་སྤྱོད་དེ་གཉིས་ཀྱི་སྐྱེས་བུ་གཉིས་པོ་དེ་གཞན་གྱི་རང་བཞིན་དུ་གཅིག་ནས་གཅིག་ཡང་ཟེར་མཁན་ཡོད་མ་རེད། ཤེས་རིག་གི་བདག་ཉིད་དུ་གཅིག་པ་རེད། ཤེས་པའི་བདག་ཉིད་དུ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། རིག་པའི་བདག་ཉིད་དུ་གཅིག་པ་ཆགས་བསྡད་ཀྱི་ཡོད། རྟག་དངོས་ཀྱི་བདག་ཉིད་དུ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ལོངས་སྤྱོད་པ་པོའི་ཟ་བ་པོའི་བདག་ཉིད་དུ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། དེ་རེད་བ་ཟེར་ལབ་ན་ཤེས་ཉིད་གཅིག་ན། དེ་ཁོས་ཕི་ནས་སུ་ལབ་ཤེས་ཀྱི་ཡོད་ད། དེ་ལབ་པ་ཡིན་ན་ཟེར། དེ་ལྟ་ན་སྐྱེ་ཀུན་གཅིག་ཏུ་ཐལ་བར་འགྱུར། ཤེས་པ་ཡིན་པའི་རང་བཞིན་དུ་གཅིག་པ་བྱས་རྗེས་ཁོ་གཉིས་གཅིག་པ་རེད་ཟེར་ནས་ལབ་ཀྱི་འདུག་ན། ཨ་ནི་ང་རང་ཚོ་དེ་རིང་འདིར་ཆོས་ཞུ་དེ་ཉིད་དེ་གི་གང་ག་སེམས་ཅན་ཐམས་ཅད་ལ་གང་ཟག་ཡོངས་རྫོགས་གང་ག་གཅིག་ཆགས་རེད། ག་རེ་ཟེར་ན་ཤེས་རིག་གི་སྐྱེས་བུའི་བདག་ཉིད་དེ་གཅིག་པ་ཆགས་བསྡད་ཀྱི་རེད་པ། ད་ག་ནང་བཞིན་རྣམ་འགྱུར་གྱི་འབྲས་བུ་སྣ་ཚོགས་པ་གང་ག་གཅིག་པ་ཆགས་རེད། ག་རེ་ཟེར་ན་རྩི་ཐུབ་པའི་རང་བཞིན་དེ་གཅིག་པ་གཅིག་རྐྱང་ཡིན་པ། ཁྱེད་རང་གི་སྡོད་ལུགས་ཡིན་པ། ཆོས་ཐམས་ཅད་ལ་རོ་གཅིག་པ་རེད། རོ་གཅིག་པ་ཟེར་དགོས་པ་རོ་དེ་ག་རེ་ཆགས་བསྡད་ཀྱི་རེད་ཟེར་གྱི་འདུག་ན། སྤྱི་གཙུག་པའི་རྣམ་འགྱུར་དེ་གཅིག་པ་ཆགས་བསྡད་ཀྱི། སྤྱི་གཙུག་པའི་རང་བཞིན་དེ་གཅིག་པ་རེད། རང་བཞིན་གཅིག་རེད། གནས་སྐབས་ཐ་དད་རེད་ཟེར་ནས་དེ་གྲངས་ཅན་པ་ཁྱེད་རང་གི་འདོད་པ་ཡིན་པ་ཟེར་གྱི་རེད། དེ་བྱས་ན་སྐྱེ་ཀུན་གཅིག་ཏུ་ཐལ་བར་འགྱུར། སྐྱེ་བོ་ཀུན་གང་ཟག་ཡིན་ཚད་པ་གང་ག་གཅིག་ཆགས་པ་རེད། ག་རེ་ཟེར་ན་ཤེས་རིག་གི་བདག་ཉིད་དེ་གཅིག་ཏུ་ཡོད་པས་ཞེས་བྱས་ནས་འོ་ད་དེ་ཟེར་གྱི་རེད་པ། སྐྱེ་ཀུན་གཅིག་ཏུ་ཐལ་བས་ན་སེམས་པའང་སེམས་མེད་དེ་དག་ཀྱང་གཅིག་འགྱུར། སེམས་པ་ཅན་གྱི་ད་ལྟ་ཁྱེད་རང་གི་སེམས་ཡོད། སེམས་པ་ཅན་དུ་འདོད་མཁན་གྱི་བདག་ཤེས་རིག་གི་སྐྱེས་བུ་དེ་དང་། ཤེས་རིག་གི་སྐྱེས་བུ་ཤེས་བྱ་25་པ་ཤེས་རིག་གི་སྐྱེས་བུ་དེ་དང་། སེམས་མེད་ཅན་བེམ་པོའི་རང་བཞིན་དུ་འདོད་མཁན་གྱི་ལྷག་མ་ཤེས་བྱ་24་པ་དེ་གི་གང་ག་གཅིག་ཆགས་པ་རེད། སེམས་པ་སེམས་མེད་དེ་དག་ཀྱང་གཅིག་འགྱུར། གཅིག་པ་ཆགས་པ་རེད། ག་རེ་རེད་ཟེར་ན་གང་ཕྱིར་ཡོད་ཉིད་མཚུངས། དེ་ཐམས་ཅད་ལོ་གང་ག་བདག་ཤེས་རིག་གི་སྐྱེས་བུའི་བདག་ཉིད་དུ་ཡོད་པ་གཅིག་པ་རེད། སྤྱི་གཙུག་པའི་རང་བཞིན་དུ་གཅིག་ཆགས་པ་རེད། ཀུན་ལ་ཁྱད་པར་མེད་པར་ཁྱབ་སྡོད་མཁན་གྱི་རྟག་གཅིག་གི་སྐྱེས་བུ་དེ། སེམས་པ་ཅན་བདག་ཤེས་རིག་གི་སྐྱེས་བུའི་སྟེང་དུ་སླེབས་བསྡད་ཀྱི་ཡོད་རེད། སེམས་མེད་ཅན་བེམ་པོ་ཤེས་བྱ་24་ཐམས་ཅད་ཀྱི་སྟེང་དུ་སླེབས་བསྡད་ཀྱི་ཡོད་རེད། དེ་སོང་ད་གང་ག་ཡོད་ཉིད་མཚུངས་ཀྱི་ཡོད་རེད་ད་ཟེར་ནས་འོ་ད་དེ་ཟེར་གྱི་ཡོད་རེད་ད། ཡོད་ཉིད་མཚུངས་ཟེར། གང་ཚེ་བྱེ་བྲག་ཕྱིན་ཅི་ལོག་དེ་ཚེ་འདྲ་བའི་རྟེན་གང་ཡིན། སྤྱི་གཙུག་པའི་རང་བཞིན་དུ་གཅིག་པ་རེད་དེ། རྣམ་འགྱུར་གྱི་སྣ་ཚོགས་འབྲས་བུའི་གནས་སྐབས་དུ་དོན་ཡོད་པའི་ཁ་ཐུག་ལ་ཡང་བྱེ་བྲག་འདྲ་མི་འདྲ་ཞེ་པོ་ཕྱེ་རྒྱུ་ཡོད་རེད། ཁྱད་པར་ཞེ་པོ་ཕྱེ་རྒྱུ་ཡོད་རེད། འདྲ་མི་འདྲ་མང་པོ་ཞེ་པོ་ཕྱེ་རྒྱུ་ཡོད་རེད། འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཕྱེ་རྒྱུ་ཡོད་དུས་ཀྱི་གང་རྣམ་འགྱུར་རམ་གནས་སྐབས་ཀྱི་སྡོད་ལུགས་ཙམ་དུ་འདྲ་མི་འདྲ་མང་པོ་ཞེ་པོ་ཕྱེ་རྒྱུ་ཆགས་སོང་བ་རེད་མ་གཏོགས་གཅིག་གི་རྩ་བའི་རང་བཞིན་གྱི་སྡོད་ལུགས་ཀྱི་ཆ་ནས་ཡང་རྟག་ཁྱབ་ཀུན་གནས་ཀྱི་སྐྱེས་བུ་བྱས་རྗེས་དེའི་ཆ་ལ་ཁྱད་པར་ཡོད་མ་རེད་ད་ཟེར་ན་ལབ་ན། གང་ཚེ་བྱེ་བྲག་ཕྱིན་ཅི་ལོག་གང་གི་ཚེ་ཞེས་སྤྱི་གཙོ་བོ་དེ་རྣམ་འགྱུར་སྣ་ཚོགས་པ་བསྐྲུན་པ་དེའི་ཚེ། ཨ་ནི་གནས་སྐབས་ཙམ་དུ་རྣམ་འགྱུར་འདྲ་མི་འདྲ་བྱེ་བྲག་འདྲ་མི་འདྲ་མང་པོ་ཞེ་པོ་ཡོད་རེད། རེད་དེ། རྟེན་རང་བཞིན་གྱི་སྒང་དུ་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་ད་ཟེར་ལབ་ན། རྟེན་བདག་ཤེས་རིག་གི་སྐྱེས་བུ་དེ་ད་ག་འདྲ་ཅིག་ཡིན་པ། རང་བཞིན་གཅིག་ཡིན་ཟེར་རྒྱུའི་རང་བཞིན་དེ་ད་ག་རེ་བཞག་རེད་ཟེར། འོ་ད་འདི་ཕར་བྲིས་པ་ད། ད་འདི་བར་དུ་གྲངས་ཅན་པ་བཀག་པ་རེད། གྲངས་ཅན་པ་རྫོགས་པ་རེད། ད་འདི་ནས་མར་བྱེ་བྲག་པ་ཟེར་ཆ་རེད། བྱེ་བྲག་པ་དང་རིགས་པ་ཅན་པ་ཟེར་ཆ་རེད། བྱེ་བྲག་པ་དང་རིགས་པ་ཅན་པ་ཟེར་དེ་རྒྱ་གར་གྱི་གྲུབ་མཐའ་རེད། སྐབས་དེའི་ཚེ་དེའི་དུས་ནས་རྒྱ་གར་གྲུབ་མཐའ། དེ་རིང་ཁ་སང་ད་ཕལ་ཆེར་རེད་ཟེར་མི་ཟེར་མེད་འགྲོ། མང་ཆེ་དེ་གྲངས་ཅན་པ་ཆགས་བསྡད་ཀྱི་རེད། ཧིན་དུ་ཆོས་ལུགས་གཅིག་པུ་ཟེར་དེ་ཆགས་བསྡད་ཀྱི་རེད་པ། ད་འདི་ནས་མར་བྱེ་བྲག་པ་ད། སེམས་མེད་པ་ཡང་བདག་མིན་ཏེ། སེམས་མེད་ཉིད་ཕྱིར་བུམ་སོགས་བཞིན། བྱེ་བྲག་པས་ག་རེ་ཟེར་གྱི་ཡོད་ཟེར་ན་བདག་དེ་སེམས་མེད་བེམ་པོའི་རང་བཞིན་རེད་ཟེར་གྱི་ཡོད་རེད། ད་གིན་གྲངས་ཅན་པས་ཤེས་བྱ་25་ཁས་ལེན་ནས་རྩ་ལྔའི་ནང་ནས་རྩ་ལྔ་པ་དེ་གཞུག་གུ་གཞུག་གུ་དེ་ཤེས་པའི་རང་བཞིན་རེད། བདག་ཤེས་རིག་སྐྱེས་བུ་རེད། དང་པོ་24་དེ་ག་ཚོད་རེད་ཟེར་དུས་བེམ་པོའི་རང་བཞིན་རེད་ཅེས་བྱས་གྲངས་ཅན་པས་འདུག་སེ་ལབ་སོང་ང་། བདག་དེ་ཤེས་པ་རེད། རིག་པ་རེད། ཀུན་ཁྱབ་ཀུན་ནུས་གང་ལོངས་སྤྱོད་བྱེད་མཁན་གང་ཤེས་མཁན་དེ་འདྲ་གི་བདག་ཉིད་དུ་གྲུབ་པའི་གི་བདག་ཅིག་ཡོད་རེད་ཟེར་ནས་གྲངས་ཅན་པས་དེ་ལབ་སོང་ང་། ད་བྱེ་བྲག་པས་བདག་འདི་ང་རང་ཚོའི་ཕུང་པོ་ལ་སོགས་པ་དེ་གའི་གང་གི་བཙན་དུ་དང་ཁོ་ཚོ་གང་གས་ཕུང་པོ་ལ་ལྟོས་པ་མེད་པའི་བདག་ཅིག་ཁོ་ར་ཁ་ཚང་ཏོག་ཚང་ཅིག་ཕུང་པོ་ལ་འབྲེལ་བ་མེད་པའི་བདག་ཅིག་དེ་བཤད་ཀྱི་ཡོད། ཕྱི་རོལ་པ་ཐམས་ཅད་ལ་གང་གིས་བཤད་ཀྱི་ཡོད་རེད། ད་དེ་འདྲའི་བདག་དེ་ག་རེ་ཟེར་དུས་བེམ་པོ་རེད་ཟེར་གྱི་ཡོད་རེད། སེམས་མེད་འགྱོ་དེ་རེད། ཚོར་བ་དེ་ཅིག་འདི་ཤེས་པ་རེད། འདི་ཚོར་བ་རེད་ཟེར་དེ་འདྲ་གང་ཡང་མེད་དེ་ཡོད་ཀྱི་བེམ་པོ། ང་ཚོ་ཅོག་ཙེ་གསུམ་རེད། འོ་དེ་འདྲ་རེད་ཟེར་གྱི་ཡོད། ད་དེ་ལ་ཕར་རྒྱལ་སྲས་ཆེན་པོ་ཞི་བ་ལྷས་རྟགས་གསལ་གྱི་ཡོད་རེད། ད་ཕར་བཀག་གི་ཡོད་རེད། སེམས་མེད་པ་ཡང་བདག་མིན་ཏེ་ཞེས། བདག་འདི་སེམས་མེད་བེམ་པོའི་རང་བཞིན་མ་རེད། རྒྱུ་མཚན་ག་རེ་ཟེར་ན་དེ་གང་ཟག་མ་རེད། ང་མ་རེད། ང་དང་གང་ཟག་ཟེར་དུས་དང་བདེ་སྡུག་གི་ཚོར་བ་ཡོད་རྒྱུ་ཞིག་དགོས་རེད། ཆགས་ཡག་ཡོད་དུ་འཇོག་ཚིག་ཡག་ཡོད་དུ་འཇོག་ལྟོགས་ཡག་ཡོད་དུ་འཇོག་སྐབས་རེ་སྐབས་རེ་སྐད་ཆ་གོ་སོང་ན་སེམས་སྐྱིད་པོ་ཆགས་རྒྱུ་ཡོད་དུ་འཇོག་སྐབས་རེ་སྐབས་རེ་སྐད་ཆ་གོ་སོང་ན་སེམས་མ་སྐྱིད་པོ་ཆགས་རྒྱུ་ཡོད་དུ་འཇོག་ད་ལྟ་བདག་བེམ་པོ་ཆགས་སོང་ན་ཀ་བ་བུམ་པ་ནང་བཞིན་ཁྱད་མཚར་ཞེ་པོ་ཆགས་སོང་ང་། གང་སྒེར་གྱི་ཅིག་སྤྱི་ཚོགས་དེ་ཚོ་མེད་དུ་འཇོག་ཚོར་སྣང་མེད་དུ་འཇོག་སོགས་ཅིག་ཆགས་འགྲོ་གི་ཡོད་རེད། དེ་སོང་ཙང་བེམ་པོ་ཡིན་ན་བདག་ཡོང་ཤེས་ཀྱི་མ། ག་རེ་ཟེར་ན་ཁོ་སེམས་མེད་རེད་བ། ཨ་ནི་སེམས་མེད་པ་ལ་བདག་ཡིན་ཞེས་ནས་ཨུ་ཚུགས་རྒྱག་ཆོག་གི་འདུག་ན། ཨ་ནི་བུམ་པ་དེ་ཚོ་བདག་རེད་པས། སེམས་མེད་ཉིད་ཕྱིར་བུམ་སོགས་བཞིན། བུམ་པ་ཀ་བ། ང་རང་ཚོ་ཅོག་ཙེ་ལ་སོགས་པ་དེ་ཚོ་གང་ག་གང་ཟག་རེད། བདག་རེད་ཟེར་ལབ་ཆོག་གི་རེད་པས། ཁོ་ལ་སེམས་ཡོད་མ་རེད་དེ་བདག་རེད་ཟེར་ཨུ་ཚུགས་རྒྱག་ཆོག་གི་རེད་པས། སེམས་མེད་ཉིད་ཕྱིར་བུམ་སོགས་བཞིན་ཞེས། ད་དེ་ལབ་ཡོང་དུས་དུའང་བྱེ་བྲག་པའི་ཚུར་ལན་བརྒྱབ་ནས། བདག་ཁོ་རང་གི་ངོ་བོའི་ཆ་ནས་བསམ་བློ་བཏང་སོང་ན་བེམ་པོ་རང་རེད། སེམས་མེད་རང་རེད། ཡིན་ན་ཡང་བདག་གི་ཡུལ་གཟུགས་སྒྲ་ལ་སོགས་པ་དེ་དག་ལ་ལོངས་སྤྱོད་པའི་སྐབས་ལ་ཡང་བདག་ཡུལ་ཅན་ལོངས་སྤྱོད་པ་པོ་དེ་དང་གཟུགས་སོགས་ལོངས་སྤྱད་བྱའི་ཡུལ་དེ་གའི་འདུ་འབྲེལ་གྱི་འབྲེལ་པ་ཐུན་མོང་མ་ཡིན་པ་ཅིག་གྲུབ་བྱས། འདུ་འབྲེལ་གྲུབ་ནས་དེ་འདྲའི་ཅིག་གི་སྟེང་ནས་ཨ་ནི་བདག་གིས་འདི་གཟུགས་རེད་ཤག་འདི་དྲི་རེད་ཤག་འདི་རོ་རེད་ཤག་ཟེར་མགོ་ཚོས་ཀྱི་ཡོད་རེད། རྩད་གཅོད་གཏོང་གི་ཡོད་རེད། ཤེས་ཀྱི་ཡོད་རེད། བདག་གིས་ཅིག་ཡུལ་གཟུགས་སོགས་ལ་འདུ་འབྲེལ་རྩ་བ་ཉིད་ནས་མ་བྱས་པ་ཡིན་ན། འབྲེལ་བ་རྩ་བ་ཉིད་ནས་མ་བྱས་པ་ཞིག་འདུ་འབྲེལ་མ་གྲུབ་པ་ཡིན་ན་ཁོ་ག་གེ་ཤེས་ཀྱི་ཡོད་མ་རེད། འོ་དེ་སོང་ཙང་བདག་གི་རྩ་བའི་རང་བཞིན་དེ་བེམ་པོ་རེད། ཡིན་ནའང་ཁོ་ཡུལ་གཟུགས་སོགས་ལ་ལོངས་སྤྱོད་བྱས་ཡོང་དུས། ལོངས་སྤྱོད་ཡོང་དུས། འབྲེལ་བ་བྱས་ཡིན་པའི་ཁ་ཐུག་ལ་ཡང་ཁོ་ལ་བདེ་སྡུག་གི་ཚོར་བ་ཡོང་བསྡད་ཀྱི་ཡོད་རེད། འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད། དེ་སོང་ཙང་འདུ་འབྲེལ་ཐུན་མོང་མ་ཡིན་པ་ཞིག་གྲུབ་པའི་སྟེང་ནས་ཁོའི་བདེ་སྡུག་གི་མྱོང་ཚོར་དེ་ཡོང་གི་ཡོད་རེད། དེ་སོང་ཙང་ཁོ་སེམས་མེད་དུ་ཐལ་བའི་ཐལ་བ་ཟེར་མཁན་ཡོད་མ་རེད། སྐྱོན་ཟེར་མཁན་ཡོད་མ་རེད་ད་ཟེར་ནས་བྱེ་བྲག་པ་དེ་ཚུར་ལབ་པ་རེད་ད། འོན་ཏེ་སེམས་དང་ལྡན་པའི་ཕྱིར་ཞེ་ན། ཨ་ནི་ཁོས་དེ་བཤད་པ་རེད་ཟེར་ན་མི་ཤེས་འཇིགས་པར་ཐལ། ཁོ་རའི་རྩ་བའི་ངོ་བོ་དེ་སེམས་མེད་བེམ་པོའི་བདག་ཉིད་དེ་རེད། ཁོས་ཡུལ་ལ་ལོངས་སྤྱོད་ཐུབ་པའི་ཁ་ཐུག་ལ་ཡང་ཡུལ་གཟུགས་སོགས་དེ་དག་དང་ལོངས་སྤྱོད་བྱེད་ཀྱི་བདག་གི་གཉིས་བར་མཚམས་ལ་ཡང་ཐུན་མོང་མ་ཡིན་པའི་འདུ་འབྲེལ་གྲུབ་པའི་སྟེང་ནས་ཁོས་དེ་དང་དེ་ལྟ་བུ་ཅིག་ཤེས་ཀྱི་རེད་ཅེས་ལབ་ཡོང་དུས་དང་། ཨ་ནི་བདག་གི་ཡུལ་ལ་ལོངས་མ་སྤྱད་པའི་ཁ་ཐུག་གི་བདག་གི་ངོ་བོ་དེ་དང་བདག་གི་ཡུལ་ལ་ལོངས་སྤྱད་པའི་ཁ་ཐུག་གི་བདག་གི་ངོ་བོ་གཉིས་ཤེས་དུས་དང་འགྱུར་བ་ཕྱིན་སོང་ང་། བདག་གི་ཡུལ་གཟུགས་སོགས་ལ་ལོངས་སྤྱད་པའི་ཁ་ཐུག་དེ་བདག་གི་ཡུལ་གཟུགས་སོགས་འདྲ་མི་འདྲ་གང་ཤེས་མཁན་གྱི་བདག་ཤེས་པའི་རང་བཞིན་གྱི་བདག་ཆགས་ཀྱི་རེད། ད་སྔར་གྱི་བདག་གི་ངོ་བོ་དེ་འཇིག་པ་རེད་པས། འགྱུར་ལྡོག་ཕྱིན་པ་རེད་པས། དེ་ཡིན་ན་བདག་དེ་རྟག་པ་མ་རེད་པས། མི་འཇིག་ཡུན་གནས་ཀྱི་རྟག་པ། རྟག་པ་རང་བྱུང་དེ་འདྲ་མ་རེད་པས། བདག་ངོ་བོ་ལ་འགྱུར་བ་འགྲོ་བ་འདུག་བ། རྟག་པ་ཡིན་ཕྱིན་ཆད་ལ་འགྱུར་བ་འགྲོ་བ་རྩ་བ་ཉིད་ནས་མེད་པ་ཞེས་བྱས། འོ་ད་དེ་ཟེར་གྱི་ཡོད་ད། ཤེས་ནའང་མི་ཤེས་འཇིགས་པར་ཐལ། སྔར་གྱི་བདག་གི་ངོ་བོ་མི་ཤེས་པ་དེ་ཕར་འཇིག་བྱས། ཨ་ནི་བཤེས་གཉེན་གྱི་བདག་ཉིད་སུ་གྲུབ་སོང་ང་། ཇི་སྟེ་བདག་ལ་འགྱུར་མེད་ན། སེམས་པས་དེ་ལ་ཅི་ཞིག་བྱེད། ད་ཡང་འོ་ཤ་འདུག་བ། དེ་འདྲ་མ་རེད། བདག་གི་རྩ་བའི་རང་བཞིན་དེ་བདག་ཉིད་ཁོ་ན་ཤེས་པ་ནང་བཞིན་འགྱུར་མེད་ཀྱི་རྟག་པ་ད་ག་རང་བསྡད་ཤོག་ལབ་ན། འོ་ན་བདག་གི་ཡུལ་ལ་ལོངས་སྤྱོད་ཡོད་མེད་ཁ་ཐུག་ལ་ཡང་འདི་ཤེས་ཀྱི་ཡོད་རེད། ཕ་གི་ཤེས་ཀྱི་ཡོད་རེད་ཟེར་ནས་དེ་འདྲ་གི་ཤེས་པའམ་སེམས་པ་དེས་བདག་ལ་ག་རེ་བྱེད་ཀྱི་རེད། བདག་ལ་ག་གེ་བྱེད་མི་འདུག་བ། སེམས་པས་བདག་ལ་ག་རེ་ཕན་ཐོགས། ག་གེ་ཕན་ཐོགས་མི་འདུག་བ། ཤེས་པས་ག་ཚད་ཤེས་ང་ཤེས་ན་ནི་བདག་ནི་མི་ཤེས་པའི་རང་བཞིན་ད་ག་རང་ལ་བསྡད་བསྡད་ཀྱི་འདུག་བ། ད་ང་ཚོ་འདི་སྐད་ཆ་ཁྱད་མཚར་ཞིག་ཆགས་རེད་བ། ཤེས་པས་བདེ་བ་ཤེས་པ་རེད། སྡུག་བསྔལ་ཤེས་པ་རེད། བདེ་བ་ཚོར་བ་རེད། སྡུག་བསྔལ་ཚོར་བ་རེད་ལབ། བདག་གི་བདེ་སྡུག་གང་ཡང་ཚོར་ཡོད་མ་རེད་ཟེར་གྱི་དེ་ཁྱད་མཚར་ཞིག་རེད་བ། ང་གཟུགས་པོ་འཁྱག་གི་འདུག་དེ་ང་འཁྱག་གི་མི་འདུག་ཟེར་གྱི་བསྡད་ན་ཁྱད་མཚར་ཞེ་པོ་ཅིག་རེད། ང་གཟུགས་པོ་འཁྱག་པ་ད་ག་རང་གི་ང་འཁྱག་པ་བཞག་དགོས་རེད། མགོ་ན་བ་ད་ག་རང་གི་ང་ན་བ་བཞག་དགོས་རེད། ང་ན་གི་མི་འདུག་མགོ་ན་གི་ཟེར་གྱི་དེ་འདི་ལྐུགས་པའི་སྐད་ཆ་སོགས་བཞག་རེ་ཞིག་ཡོད་རེད་བ། དེ་ལྟར་ཆགས་འགྲོ་གི་ཡོད་རེད་བ། དེ་རེད། སེམས་པས་དེ་ལ་ཅི་ཞིག་བྱེད། དེ་ལྟར་ཤེས་མེད་བྱ་བྲལ་བ། ནམ་མཁའ་རྟག་ཏུ་བྱེད་པར་འགྱུར། བདག་འདི་ཡུལ་འདྲ་མ་འདྲ་གཅིག་ཤེས་མཁན་གྱི་གཅིག་ཤེས་པའི་བདག་ཉིད་དུ་མ་གྲུབ་ཀྱི། སྐད་ཅིག་གཅིག་གི་བྱ་བྱེད་མེད་པ་བྱས། སྐྱེ་འགག་གི་བྱ་བ་དང་བྲལ་ནས་བདག་ཡུལ་འདི་ཤེས་པར་བྱས་ནས། ཤེས་བྱེད་ཀྱི་དེ་འདྲས་ཀྱི་གཅིག་བྱ་བྱེད་ཁོ་ལ་མེད་པ་བྱས། ནུས་པ་མེད་པ་བྱས། ཡང་གཅིག་སྐྱེ་འགག་གི་གནས་ཚུལ་གྱི་ཆ་ནས་ཁོ་ལ་ནུས་པ་མེད་པ་བྱས། འདི་བྱས་ན་བདག་འདི་ཤེས་པ་མེད་པ་བྱ་བ་དང་བྲལ་བ་འདི་ཤེས་པ་རེད། དོན་དུ་རྡོག་རྡོག་དེ་བྱེ་བྲག་པ་ཁྱེད་རང་ནམ་མཁའ་ལ་བདག་ཟེར་གྱི་ཡོད་པའི་བཟོ་ཞིག་འདུག་ག། རྟག་པ། མེད་དགག་ད་ཐོ་རེ་ཁ་ཚང་གི་མེད་དགག་ལ་བདག་ཟེར་ནས། སྐྱེ་འཇིག་གི་བྱ་བྱེད་མེད་དེ་ཀྱང་། འདི་ཤེས་པར་བྱས་ནས་རྟོག་བཟོ་རྟོག་བྱེད་ཀྱི་བྱ་བྱེད་མེད་དེ་ཀྱང་། འགྱུར་མེད་ཀྱི་རང་བཞིན་ཡིན་པ། དེ་འདྲ་ཅིག་ལ་བདག་ཟེར་གྱི་ཡོད་ན་ད་ནམ་མཁའ་ལ་བདག་ཟེར་གྱི་ཡོད་པས། བདག་ང་ཟེར་ཡ་འདི་ནམ་མཁའ་ལ་ལབ་ཀྱི་ཡོད་པས་ཟེར་ནས། འོ་དེ་དེ་རེད། དེ་ལྟར་ཤེས་མེད་བྱ་བྲལ་བ། ནམ་མཁའ་རྟག་ཏུ་བྱེད་པར་འགྱུར་ཞེས། ད་འདི་ནས་མ་ལས་འབྲས་མི་འཐད་པའི་རྩོད་པ་དེར་ད། ད་འདི་བྱེ་བྲག་པ་རང་ཅག་རེད། གལ་ཏེ་བདག་ནི་ཡོད་མིན་ན། ལས་འབྲས་འབྲེལ་པ་རིགས་མིན་ཏེ། ལས་བྱས་ནས་ནི་ཞིག་པས་ན། སུ་ཡི་ལས་སུ་འགྱུར་ཞེ་ན། བདག་ཡོད་མ་རེད་ཟེར་ནས་ང་ཚོ་ནང་པ་སངས་རྒྱས་པས་བཤད་སོང་བ། བདག་ཡོད་མ་རེད། ང་ཚོ་ནང་པ་སངས་རྒྱས་པ་བདག་མེད་སྨྲ་བ་རེད། བདག་ཡོད་མ་རེད་ཟེར་དུས་ང་ཡོད་མ་རེད་ཟེར་གྱི་ཡོད་མ་རེད་ད། ང་ཡོད་རེད། ཕུང་པོ་ལས་དོན་གཞན་པའི་ང་ཚོའི་གཟུགས་ལ་སོགས་པ་དེ་འདྲ་གང་ལ་ཡང་ལྟོས་པ་མེད་དུ་འཇོག་ཁོ་རང་ཁོ་རང་ཕར་ཁ་ཚང་སྟོབས་ཚང་ཞིག་གི་དེ་འདྲ་གི་བདག་ཅིག་ཡོད་རེད་ཟེར་དེ་ཡོད་མ་རེད་ཟེར་གྱི་ཡོད་རེད། ང་ཚོ་ཅིག་ང་ཡོད་མ་རེད་རྩ་བ་ཉིད་ཟེར་གྱི་ཡོད་མ་རེད་ད། ང་ཡོད་རེད། ང་དེ་རིང་འདིར་དཔེ་ཁྲིད་ཀྱི་ཡོད་རེད་པ། ང་རང་ཚོ་དངོས་གནས་ཆ་མཚོན་པ་ཡིན་ན་དེ་རིང་འདིར་དཔེ་ཆ་ཉན་གྱི་ཡོད་རེད་པ། ང་ཡོད་ཐག་ཆོད་ཡོད་རེད། ད་ཨ་ནི་ང་ཡོད་མ་རེད་ཟེར་ཡ་དེ་ག་ཟེར་དུས་སུ་ང་དོན་སྟེང་ནས་གྲུབ་པ་དེ་མི་འདུག་ང་རང་ངོས་ནས་གྲུབ་པ་དེ་མི་འདུག་ཟེར་ནས་སྐད་ཆ་འདི་བཤད་ཀྱི་ཡོད་རེད་པ། ང་དོན་སྟེང་ནས་གྲུབ་པ་ཡོད་མ་རེད། ང་རང་ངོས་ནས་གྲུབ་པ་དེ་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད་མ་གཏོགས་ཅིག་གིས་ང་རྩ་བ་ཉིད་ནས་ཡོད་མ་རེད་ཟེར་འདི་ཟེར་གྱི་ཡོད་མ་རེད་ད། ང་ཡོད་རེད། ད་གལ་སྲིད་བདག་དེ་མེད་པ་ཡིན་ན། དོན་སྟེང་ནས་གྲུབ་པའི་བདག་དེ་མེད་པ། རང་ངོས་ནས་གྲུབ་པའི་བདག་ཅིག་མེད་པ་ཡིན་ན་བདག་མེད་པ་ཆགས་སོང་། འདུག་སེ་ལབ་ན་དངོས་སྨྲ་བ་མན་ཆད་ཀྱི་རྩོད་པའི་སོར་ཆགས་སོང་ང་། ཕུང་པོ་ལས་དོན་གཞན་པའི་ཕུང་པོ་ལ་ལྟོས་པ་རྩ་བ་ཉིད་ནས་མེད་དུ་ཡོད་ཀྱི་ནང་གི་བྱིས་པའི་སྐྱེ་བོའམ་རྟག་གཅིག་རང་དབང་ཅན་གྱི་བདག་ཞིག་ཡོད་མ་རེད་ཟེར་ལབ་ཡིན་ན། ཁོའི་ལུགས་ལ་བདག་རྩ་བ་ཉིད་ནས་བཞག་ཐུབ་ཀྱི་ཡོད་མ་རེད། ད་ལས་འབྲས་ཀྱི་རྟེན་གཞི་གྲུབ་པའི་བདག་གང་ག་བརླག་ཚར་རེད། གང་ཟག་འདིས་ལས་འདི་བསགས་པ་རེད། གང་ཟག་འདི་རྣམ་སྨིན་འདི་མྱོང་བ་རེད་ཟེར་རྒྱུ་བས་གང་ཟག་དེ་འཐོར་འགྲོ་གི་ཡོད་རེད། བརླག་འགྲོ་གི་ཡོད་རེད། ཁོའི་ལུགས་ལ་ཞོག་ཐུབ་ཀྱི་ཡོད་མ་རེད། ང་ཚོ་ནང་པ་སངས་རྒྱས་པའི་བཤད་བྱས་ནི་བཞག་ཐུབ་ཀྱི་ཡོད་རེད། ཐལ་འགྱུར་བའི་བཤད་བྱས་ནི་བཞག་ཐུབ་ཀྱི་ཡོད་རེད། གྲངས་ཅན་པའི་ལུགས་བཤད་ན་བཞག་ཐུབ་ཀྱི་ཡོད་མ་རེད། བྱེ་བྲག་པའི་ལུགས་བཤད་ན་བཞག་ཐུབ་ཀྱི་ཡོད་མ་རེད། དེ་སོང་གལ་ཏེ་བདག་ནི་ཡོད་མིན་ན་བྱས། ད་ཁྱེད་རང་གིས་བདག་མེད་ལབ་སོང་ང་། རྟག་པ་དང་ཆོས་ཅན་བདག་ཡོད་མ་རེད་ལབ་སོང་ང་། དེ་བྱས་ན་ལས་འབྲས་ཀྱི་འབྲེལ་པ་ཡོད་མ་རེད། གང་ཟག་འདིས་ལས་འདི་འདྲ་བསགས་ལ་བརྟེན་ནས་མ་འོངས་པ་ན་གང་ཟག་འདི་འབྲས་བུ་རྣམ་སྨིན་འདི་འདྲ་ཞིག་མྱོང་བ་རེད་ཟེར་ནས་ད་ལབ་ཐུབ་ཀྱི་མ་རེད། ག་རེ་ཟེར། རྩ་བའི་གང་ཟག་ཁོ་རྩ་བ་ཉིད་ནས་མི་འདུག་ག། ལས་བྱས་ནས་ནི་ཞིག་པས་ན། སྔར་ལས་དེ་བསགས། ཨ་ནི་ལས་དེ་བསགས་ཚར་ནས་གང་ཟག་དེ་ཕར་ཞིག་བྱས། གང་ཟག་དེ་ཕར་གྲོངས་ཞིག་ཤི། དེ་འདྲ་ཆགས་སོང་ན། ལས་ཀྱི་བདག་པོ་རྒྱག་མཁན་ཡང་ལས་ཀྱི་རྣམ་སྨིན་དེ་ཁོ་འཛིན་སྡོད་མཁན་གྱི་བག་ཆགས་དེ་ཚུར་འཛིན་སྡོད་མཁན་གྱི་བདག་ཞེས་བྱས། མ་འོངས་པ་ན་རྐྱེན་ཚོགས་པའི་དབང་གིས་བག་ཆགས་དེ་ཚུར་སྨིན་ཡིན་པའི་ཁ་ཐུག་ལ་ཡང་གང་ཟག་དེ་རྣམ་སྨིན་དེ་མྱོང་བར་ད་ཟེར་རྒྱུ་བས་གང་ཟག་དེ་ད་མེད་པ་ཆགས་སོང་ང་། དེ་བྱས་ཏེ་དེ་འདྲའི་ལས་དེ་ད་སུའི་ལས་རེད། སུ་ཡི་ལས་སུ་འགྱུར་ཞེ་ན་ཟེར། འོ་ད་དེ་ཟེར་གྱི་ཡོད་ད། ད་ཕར་ལན་དེ་ལ་ཡང་བྱ་བ་འབྲས་གཞི་ཐ་དད་དང་། དེ་དག་བྱེད་པ་མེད་པར་ཡང་། འོག་བུ་གཉིས་ཀ་ལ་གྲུབ་པས། འདི་ཚུལ་དོན་མེད་མ་ཡིན་ནམ། བྱ་བ་འབྲས་གཞི་ཐ་དད་ཕྱིར། བྱ་བ་ཟེར་ལས་ཟེར་གྱི་ཡོད་རེད། སྔར་ལས་བསགས་བསྡད་པའི་ཁ་ཐུག་གི་ལས་གསོག་པ་པོའི་གཞིའི་བདག་དེ་དང་གཞིའི་ང་དེ་དང་ལས་བསགས་མཁན། ད་ལས་ཡག་པོ་བསགས་ཡོད་ནའི་འདྲ། ལས་སྡུག་ཅག་བསགས་ཡོད་ནའི་འདྲ། ལས་བསགས་པའི་གནས་སྐབས་ཀྱི་གཞིའི་བདག་ང་དེ་དང་ཕྱིས་འབྲས་བུ་སྨིན་བསྡད་པའི་ཁ་ཐུག་གི་གཞིའི་ང་དེ་གཉིས་གཉིས་པོ་དེ་ཐ་དད་རེད། དེ་ཁྱེད་རང་གིས་ཐ་དད་ཡིན་ཟེར་གྱི་ཡོད། ང་ཚོས་ཐ་དད་ཡིན་ཟེར་གྱི་ཡོད་རེད། ད་དངོས་གནས་བྱས་ན་བསམ་བློ་ཡག་པོ་བཏང་ན་ཁོ་རང་གི་ལུགས་ལ་ཡང་མི་འཐད་པ་ཆགས་འགྲོ་གི་ཡོད་རེད། དེའི་ཐ་དད་དེ་ག་གི་ཐ་དད་ལ་བརྩིས་སོང་བ་རེད་ཟེར་ན་ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་ལ་བརྩིས་སོང་བ་རེད་བ། ཨ་ནི་ཁོའི་ཞིག་པོ་དེ་ཡང་ངོ་བོ་ཉིད་ཀྱིས་གྲུབ་པའི་ཞིག་པོ་ལ་བརྩིས་ཙང་ངོ་བོ་ཉིད་ཀྱིས་གྲུབ་པའི་སྒོ་ནས་ཞིག་སོང་ན་ད་གཏན་དུ་ཞིག་དགོས་ཀྱི་ཡོད་རེད། རྩ་བ་ནས་ཆད་བྱས་པའི་རྩ་མེད་ཁོ་རང་ཆགས་དགོས་ཀྱི་ཡོད་རེད། ང་ཚོ་རྩ་མེད་ཆགས་ཀྱི་ཡོད་མ་རེད། མི་གཅིག་ཕར་གྲོངས་འགྲོ་བའི་ཁ་ཐུག་ལ་ཡང་ཕུང་པོ་དེ་གང་བྱས་བྱ་གཏོར་བྱས་ནས་འདྲ་མི་འདྲ་དང་མི་འདྲ་གཅིག་བྱས་རེད་མ་གཏོགས་ཅིག་རྩ་བའི་མི་དེ་རྒྱུན་དེ་བསྡད་ཤེས་རེད་བ། སྐྱེ་བ་ཕྱི་མ་ལ་མི་དེ་རྣམ་ཤེས་ཀྱི་རྒྱུན་དེ་འགྲོ་དགོས་ཀྱི་ཡོད་རེད་བ། དེ་ཙང་ཁོ་རྩ་མེད་རང་ཆགས་ཡོད་མ། ད་ཁོ་རང་དེ་ན་རྩ་མེད་ཆགས་འགྲོ་གི་ཡོད་རེད། བྱ་བ་ལས་གསོག་པ་པོའི་གནས་སྐབས་ཀྱི་བདག་དེ་དང་གདགས་གཞི་བདག་དེ་དང་། འབྲས་བུ་མྱོང་བ་པོའི་གནས་སྐབས་ཀྱི་གཞི་ལ་ཡོད་དུ་འཇོག་གི་བདག་དེ་གཉིས་པོ་དེ་ཐ་དད་ཡིན། འབྲས་བུ་མྱོང་བའི་གནས་སྐབས་དེ་ལས་གསོག་པ་པོའི་གནས་སྐབས་ཀྱི་བདག་དེ་མེད་ཟེར་ནས་ཁྱེད་རང་གིས་ཟེར་གྱི་རེད། ངས་ཟེར་གྱི་རེད། འོག་བུ་ཅག་གཉིས་ཀ་ལ་དེ་གྲུབ་ཀྱི་ཡོད་རེད་བ། དེ་གཉིས་ཀ་ལ་གྲུབ་ཀྱི་ཡོད་རེད། ཁྱེད་རང་གིས་དེ་ཟེར་བསྡད་ཀྱི་འདུག་བ། ངས་ད་ག་རང་ཟེར་གྱི་རེད། དེ་སོང་ཙང་སྐབས་འདིར་ལས་འབྲས་ཀྱི་རྟེན་གཞི་གྱུར་པའི་བདག་ཡོད་དེ་མེད་བཤད་བསྡད་པའི་སྐབས་དེ་ལ་ཡ། རྟགས་གསལ་དེ་འདྲ་བཏང་གི་འདུག་ཡ། དེ་རྩོད་པ་མེད་ཀྱོག་ད་ང་གཉིས་རྩོད་མེད་རེད། སྔར་གྱི་བདག་དེ་དེ་རིང་ཡོད་རེད་ཡོད་མ་རེད། དེ་རིང་གི་བདག་དེ་སང་ཉིན་ཡོད་རེད་ཡོད་མ་རེད་ཟེར་གྱི་དེ་ཁྱོད་རང་གིས་ཡོད་མ་རེད་ཟེར་གྱི། ངས་ཡོད་མ་རེད་ཟེར་གྱི། གཅིག་པ་རེད། དུས་ཀྱི་སང་ཉིན་ཡོད་རེད་ཟེར་རེད་མ་གཏོགས་གཅིག་གིས་ཁོ་རང་སང་ཉིན་ཡོད་རེད་ཟེར་ནས་ཟེར་གྱི་ཡོད་མ་རེད། ཡིན་ན་ཡང་རྒྱུ་དེས་འབྲས་བུ་དང་བཅས་ཞེས། མཐོང་བ་འདི་ནི་སྲིད་མ་ཡིན། རྒྱུ་དེ་ཡིན་ཟེར་ན་དུས་དང་རྒྱུ་དང་ལྡན་པ་རྒྱུའི་གནས་སྐབས་ལས་གསོག་པ་པོའི་བདག་གི་གནས་སྐབས་ལ་ཡང་འབྲས་བུ་དེ་བཅས་པ་ཟེར་དུས་དང་རྣམ་སྨིན་མྱོང་བ་པོའི་འབྲས་བུ་དེ་བཅས་པའི་བདག་དེ་དུས་ཡོད་རེད་ཟེར་ཏེ་མཐོང་ཐུབ་ཀྱི་མ་རེད། ཡོད་ན་སྣང་དུ་རུང་བ་ལས་མཐོང་དུ་རུང་བ་ལས་མཐོང་དུ་མི་རུང་བ་སོང་ཙང་མཐོང་ཐུབ་ཀྱི་མ་རེད་ཅེས་བཤད་ནས། ད་ཡང་ན་ང་ཚོ་གཅིག་ལས་བསགས། དེ་རིང་འདི་ལྟའི་ཤོག་གུ་དུ་ལ་དཔེར་ན་གཅིག་གསུང་ཆོས་ཉན་བསྡད་པའི་ཁ་ཐུག་གི་ལས་བསགས། ད་ནང་བཞིན་ང་ཚོ་སྤྱོད་འཇུག་ལེའུ་དགུ་པ་ཉན་བྱས། སྟོང་པ་ཉིད་ཀྱི་ལྟ་བའི་སྐོར་ལ་ཡང་བག་ཆགས་ཞེ་པོ་ཅིག་ཡོད་དུས་འཇོག་གི་དེ་འདྲ་གི་ལས་ཡག་པོ་བསགས། དགའ་སྣང་ཡོད་དུས་འཇོག་ཉོབ་སྣང་མེད་དུས་འཇོག་དེ་འདྲ་གི་ཅིག་ད་སྟོང་ཉིད་རྟོགས་རོགས་ཟེར་ན་གང་འདྲ་ཅི་དྲག་བསམ་བསམ་གི་དེ་འདྲ་གི་དགའ་སྣང་ཐུན་མོང་མ་ཡིན་པ་ཅིག་གི་སྟེང་ནས་ལས་ཡག་པོ་བསགས། དེ་འདྲ་ཅིག་གི་བསགས་བྱས་མ་འོངས་པ་ན་ང་རང་ཚོ་ཕར་གྲོངས་བྱས་ཕར་ཤི་ཚར་སོང་ན། སྔར་ལས་བསགས་ནས་གསུང་ཆོས་ཉན་བསྡད་པའི་ཁ་ཐུག་གི་མི་དེ་གངས་རི་མ་ཏེ་ཏེ་ཏེ་བསྡད་ཤོར་མ་རེད་པ། ཡིན་ནའང་ཁོའི་རྒྱུན་ཅིག་བསྡད་ཤོར་རེད། རྒྱུན་ཅིག་བསྡད་ཤོར་རེད། འབྲས་བུ་རྣམ་སྨིན་མྱོང་བསྡད་པའི་གནས་སྐབས་དེ་ལས་གསོག་པ་པོ་བདག་ཏུ་ཡོད་མ་རེད་ཟེར་ནས་ཟེར་གྱི་ཡོད་རེད། དེ་ངས་ཡོད་ཟེར་གྱི་ཡོད་མ་རེད། རེད་དེ། རྒྱུད་གཅིག་པའི་དབང་དུ་བྱས་ནས་གང་ཟག་དེས་བསགས་བཞག་གི་ལས་དེ་གང་ཟག་དེ་མྱོང་གི་རེད་ད་ཟེར་དེ་ཟེར་གྱི་ཡོད་རེད། དུས་གཅིག་ལ་ནི་བརྟེན་ནས་སུ། བྱེད་པོ་སྤྱོད་པོ་གཞལ་བྱར་འགྱུར། གང་ཟག་རང་ཉིད་ཀྱིས་བསགས་བཞག་གི་ལས་དེ་གང་ཟག་རང་ཉིད་ཀྱིས་མྱོང་དགོས་ད་ཟེར་ལབ་འདོད་དོ། སྔ་དྲོ་གསོན་པོའི་གནས་སྐབས་སུ་བསགས་བཞག་གི་ལས་དེ་ད་ལྟ་གསོན་པོའི་གནས་སྐབས་སུ་བསྡད་བཞག་གང་ཟག་ད་གས་མྱངས་བྱས། མ་འོངས་པ་ན་རྣམ་སྨིན་མྱོང་མཁན་དེ་སྔར་བསགས་མཁན་གྱི་གསོན་པོ་ད་ག་རང་རེད་པས་ཟེར་ན་ད་ག་རང་མ་རེད། ད་ཁོའི་རྒྱུད་ཆགས་བསྡད་ཡོད་རེད། ཁོའི་རྒྱུད་གཅིག་པ། ཁོའི་སྐྱེ་བ་ཕྱི་མའི་སོ་ཞིག་སྐད་ཅིག་ཕྱི་མའི་སོ་ཞིག་མ་ཆགས་བསྡད་ཡོད་རེད། རྒྱུད་གཅིག་གི་སྟེང་ནས་ད་ཤེས་པའི་རྒྱུད་གཅིག་གི་སྟེང་ནས་འདི་ལས་བྱེད་པ་པོར་གདའ་ཟེར་གཅིག་དང་། འདི་འབྲས་བུ་ལོངས་སྤྱོད་པ་པོར་གདའ་ཟེར་གཅིག་གཉིས་དེ་ངས་བཤད་ཀྱི་རེད་བ། བྱེད་པོ་སྤྱོད་པོ་གཞལ་བྱར་བསྟན་ཟེར། ད་འདི་བུ་དོ་བདག་དེ་ག་འདྲས་རེད་ཟེར་ནས་རྩད་གཅོད་བཏང་སྟངས་དེ་དེར་ད། ད་འདི་ནས་མ་རྣམ་ཤེས་ལ་ཡང་བདག་དེ་འདུག་གི་ཡོད་རེད། ད་འདི་བུ་དོ་ལུས་ཀྱི་སྟེང་དུ་བདག་མཛད་ཟེར། ང་ཟེར་ཡ་འདི་ལུས་ཀྱི་སྟེང་ནས་འདུག་གས། ཁ་སང་ང་ཚོ་གློ་བ་འདི་ང་རེད་པས། མཆིན་པ་འདི་གང་རེད་པས། སྙིང་འདི་ང་རེད་པས་ཟེར་རྩད་གཅོད་བཏང་སོང་ང་། ད་འདི་ནས་མ་རྣམ་ཤེས་ལ་ཡང་བདག་རྩད་གཅོད་བཏང་འགྲོ་བ། རྣམ་ཤེས་ཟེར་ན་ང་རང་ཚོའི་སེམས་དེ། སེམས་རྣམ་ཤེས་ཤེས་པ། ང་ཚོ་རྒྱུད་ལ་རྣམ་ཤེས་རྣམ་ཤེས་ཟེར་ནས་སེམས་ཤེས་རེད་བ། འོ་དེ་ནས་རྩད་གཅོད་བཏང་འགྲོ་གི་ཡོད་ད། བདག་ག་འདྲས་སུ་ཡོད་མེད་ད་མཐའ་དོན་དུ་བཙལ་ནས་བརྟག་པ་ཞིབ་པོ་བྱས་འགྲོ་གི་ཡོད། འདས་དང་མ་འོངས་པ་ཡི་སེམས་བདག་མིན་དེ་ནི་མེད་པའི་ཕྱིར། ད་ཤེས་པ་དེ་བདག་ཡིན་པ་ཡིན་ན། དཔེར་ན་ངའི་རྒྱུད་ལ་ཡོད་དུ་འཇོག་གི་ཤེས་པ་སེམས་ཟེར་ནས་གཅིག་ཡོད་རེད། དེ་བདག་ཡིན་པ་ཡིན་ན་འདས་པའི་སེམས། ཁ་སང་ཁ་ཉིན་གྱི་སེམས་དེ་གས། ཡང་ན་ད་ཉིན་གྱི་སེམས། ད་ལྟ་བར་འདས་ཚར་འཇོག་འགག་ཚར་འཇོག་མེད་པ་ཆགས་ཚར་འཇོག་གི་སེམས་དེ་གས་བདག་རེད་པས་ཟེར་ན་མ་རེད་བ། དཔེར་ན་ཁ་སང་སེམས་དེ་ང་ཡིན་པ་ཡིན་ན་ཁ་སང་སེམས་དེ་དེ་རིང་ཡོད་དགོས་ཚུལ་ཞིག་རེད་དེ། ཁ་སང་སེམས་དེ་རིང་མེད་པ། ག་ཟེར་ན་ཁ་སང་ཉི་མ་དེ་དེ་རིང་མེད་པ། ཚེས་པ་1་དེ་ཚེས་པ་2་ཀྱི་གནས་སྐབས་སུ་མེད་པ། ཚེས་པ་2་ཚུར་ཤར་ཡོང་བའི་ཁ་ཐུག་དེ་ཚེས་པ་1་ཕར་འགག་འགྲོ་དགོས་པ། ཚེས་པ་1་ཕར་རྫོགས་འགྲོ་དགོས་པ། ཚེས་པ་1་རྫོགས་ནས་ཚེས་པ་2་ཤར་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་ཚེས་པ་1་མ་རྫོགས་ནས་ཚེས་པ་2་ཤར་དུས་ཡང་འདྲ་མེད་པ། དེ་སོགས་ད་ཁ་སང་སེམས་དེ་བདག་རྩ་བ་ཉིད་ནས་མ་རེད། འདས་པའི་སེམས་དེ་གི་བདག་རྩ་བ་ཉིད་ནས་མ་རེད། འདས་པའི་སེམས་དེ་གི་བདག་ཡིན་པ་ཡིན་ན་ད་ལྟ་བའི་གནས་སྐབས་མ་འོངས་པའི་གནས་སྐབས་བདག་མེད་སེམས་ཅིག་ག་རེ་ཟེར་ན་འདས་པའི་སེམས་མི་འདུག་ག་དེ་སོང་ན་འདས་པའི་སེམས་དེ་གི་བདག་མ་རེད། ད་ནི་མ་འོངས་པ་ལ་ཡོང་རྒྱུའི་སེམས་དེ་གི་བདག་རེད་པས། སང་ཉིན་ཕན་ཆད་གནངས་ཕན་ཆད་ལོ་རྗེས་མ་ཕན་ཆད་སྐྱེ་བ་ཕྱི་མ་ཕན་ཆད་ལ་ཡོང་རྒྱུའི་ང་ཚོའི་རྒྱུད་ལ་ཚུར་སྐྱེ་རྒྱུའི་སེམས་དེ་གི་ང་རེད་པས་ཟེར་ན་དེ་ཡང་ང་མ་རེད། ག་རེ་ཟེར་ན་ང་ད་ལྟ་འདུག་ག་ང་ད་ལྟ་འདུག་སྟེ་སང་ཉིན་གྱི་སེམས་དེ་ད་ལྟ་མི་འདུག་ག་དཔེར་ན་དོ་དགོང་དག་ཆུ་ཚོད་9་པ་ཙམ་10་པ་ཙམ་གྱི་སེམས་དེ་ད་ལྟ་འདུག་གས་ཟེར་ན་མི་འདུག་ག་ཡིན་ནའང་ང་ད་ལྟ་འདུག་ག་ང་ད་ལྟ་དཔེ་ཁྲིད་ཉན་དང་ཉན་བཞིན་པའི་སྐབས་ཡིན་པ། ང་ད་ལྟ་གསུང་ཆོས་ཞུ་དང་ཞུ་བཞིན་པའི་སྐབས་ཡིན་པ། དེ་སོང་མ་འོངས་པའི་སེམས་དེ་གི་བདག་རེད་པས་ཟེར་ན་ལས་མ་རེད་གསུངས་པ་རེད། འདས་དང་མ་འོངས་པ་ཡི་སེམས་བདག་མིན་དེ་ནི་མེད་པའི་ཕྱིར། ད་ལྟའི་གནས་སྐབས་ལ་ཡོད་མ་རེད། ད་ནི་འོན་ཏེ་སྐྱེས་ཟིན་བདག་ཡིན་ན་དེ་ཞིག་ན་ཡང་བདག་མེད་དོ། སྐྱེས་ཟིན་ད་ལྟ་བ། ད་ལྟ་ང་བསམ་བློ་བཏང་དང་བཏང་བཞིན་པའི་ཁ་ཐུག་གི་སེམས་གཅིག་འདུག་ག་ད་ལྟ་ཡིན་ནའི་མ་རྒན་ལགས་ཡིན་ནའི་མ་གཅིག་འདུག་སེ་འདུག་སེ་བྱས་ནས་གསུངས་ཡིན་པའི་ཁ་ཐུག་ལ་ཡང་ཨ་མཆོག་ནང་ལ་མར་ལྷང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 ་བྱས་ནས་མར་གོ་སྡོད་མཁན་གྱི་དེ་འདྲས་ཀྱི་ང་གཅིག་འདུག་ག་བདག་གཅིག་འདུག་ག་དེ་འདྲའི་སེམས་དེ་ང་རེད་པས། དེ་འདྲའི་ཤེས་པ་དེ་རྣམ་ཤེས་དེ་ང་རེད་པས་ཟེར་ན་དེ་ཡང་ང་མ་རེད། ད་ལྟའི་སེམས་དེ་ང་ཡིན་པ་ཡིན་ན་ད་ལྟའི་སེམས་དེ་དོན་དུ་གསུང་ཆོས་གྲོལ་ཚར་སོང་ན་ཡོད་མ་རེད། དོན་དུ་གསུང་ཆོས་གྲོལ་ཚར་སོང་ན་ང་ཡོད་རེད། དོ་དགོང་དག་ང་ཡོད་རེད། ཡིན་ནའི་ད་ལྟའི་སེམས་དེ་ཡོད་མ་རེད། དོ་དགོང་དག་སེམས་ཡོད་མ་རེད་ཟེར་ན་དོ་དགོང་དག་དོ་དགོང་དག་གི་སེམས་དེ་ཡོད་རེད་མ་གཏོགས་ད་ལྟའི་སེམས་དེ་ཡོད་མ་རེད། ཆུ་ཚོད་7་པའི་གནས་སྐབས་ལ་ཆུ་ཚོད་6་པ་མེད་པ། ཆུ་ཚོད་6་པ་རྫོགས་ནས་ཆུ་ཚོད་7་པ་ཤར་དགོས་རེད། ཆུ་ཚོད་2་པའི་གནས་སྐབས་སུ་ཆུ་ཚོད་དང་པོ་མེད་པ། ཆུ་ཚོད་དང་པོ་ཕར་འགག་ཆུ་ཚོད་དང་པོ་ཕར་མེད་པ་ཆགས། ཆུ་ཚོད་2་པ་ཚུར་འགྲོ་དགོས་རེད་པ། དེ་སོང་ད་ལྟའི་སེམས་དེ་ཕར་འགག་རྗེས་དོ་དགོང་དག་གི་སེམས་དེ་སྐྱེ་དགོས་ཀྱི། སང་ཉིན་གྱི་སེམས་དེ་སྐྱེ་དགོས་ཀྱི་རེད། དེ་སོང་ཙང་ད་ལྟ་བའི་སེམས་དེ་བདག་རེད་པས་ཟེར་ན་ད་ལྟ་བའི་སེམས་དེ་བདག་མ་རེད་ཞེས་བྱས། འོ་ད་དེ་ཟེར་གྱི་ཡོད་ད། འོན་ཏེ་སྐྱེས་ཟིན་བདག་ཡིན་ན་དེ་ཞིག་ན་ཡང་བདག་མེད་དོ། སྐྱེས་ཟིན་ད་ལྟ་བ་དེ་ཕར་ཞིག་བྱས་ད་ལྟ་བའི་སེམས་དེ་མེད་པ་ཆགས་སོང་ན་བདག་མེད་པ་ཆགས་འགྲོ་གི་རེད། བདག་མེད་པ་ཆགས་ཀྱི་མ་བདག་ཡོད་རེད། ད་གཅིག་བྱས་ན་དེ་ནས་མར་ལོ་10་སྡོད་སྲིད། ལོ་20་སྡོད་སྲིད། ལོ་1་འདྲ་སྡོད་སྲིད། ཡིན་ནའི་ད་ལྟའི་སེམས་དེ་ད་ལྟ་འཇིག་འགྲོ་གི་ཡོད་རེད། ད་ལྟའི་སེམས་དེ་ད་ལྟ་སྐར་མ་རེ་རེ་བྱས་ནས་འཇིག་འགྲོ་གི་ཡོད་རེད། སྐར་ཆ་རེ་རེ་བྱས་ནས་འཇིག་འགྲོ་གི་ཡོད་རེད། ཁྲག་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 བྱས་ནས་ཁོ་འགག་འགྲོ་གི་ཡོད་རེད། ཁོ་ལ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ད་ད་ལྟ་བསྡད་ཤོར་རེད། ང་བསྡད་ཤོར་རེད། དེ་སོགས་ད་ལྟའི་སེམས་དེ་བདག་མ་རེད། ད་དཔེར་ན་ག་འདྲ་རེད་ཟེར་གྱི་འདུག་ན། དཔེར་ན་ཆུ་ཤིང་སྡོང་པོ་དག་ཆ་ཤས་ཕྱེ་ན་འགའ་མིན་པ། དེ་བཞིན་རྣམ་པར་དཔྱད་པ་ཡིས། བཙལ་ན་བདག་ཀྱང་ཡང་དག་མེད། ཆུ་ཤིང་གི་སྡོང་པོ་བྱས་པ་ཆ་བཞག་ཆུ་ཤིང་ཟེར་དུས་ང་ཚོ་སྨྱུག་མ་རེད། ཤིང་ཁོག་སྟོང་དེ་རེད་ལ་ཆུ་ཤིང་ཟེར་གྱི་ཡོད་རེད། ཡིན་གཅིག་མིན་གཅིག་ཆུའི་ནང་ལ་སྐྱེ་མཁན་ཅང་དགོས་མ་རེད་ད། ཆུ་ཤིང་ཟེར་དུས་དུ་བ། ཆུ་ཟེར་ལབ་ཙང་ཡང་དེ་དུས་དེ་ཆུའི་ནང་ལ་སྐྱེ་མཁན་རེད་ཞེས་མེད་འགྲོ་བསམ་ཚུལ་བསམ་སྟངས། ཆུ་ཤིང་ཟེར་དུས་སྨྱུག་མ་ཟེར་གྱི་ཡོད་རེད། ཁོག་སྟོང་། མེ་ལྕེ་ཆུ་ཤིང་ནང་བཞིན་ཟེར་དུས་དུ་བ་མེ་ལྕེ་ཁོག་པ་སྟོང་པ། སྙིང་པོ་མེད་མཁན། འོ་ད་དེ་ཟེར་གྱི་ཡོད་རེད། ཆུ་ཤིང་གི་སྡོང་པོ་བྱས་པ་ཆ་བཞག་ན། དཔེར་ན་ང་ཚོ་ཤུག་པ་སྡོང་པོ་བྱས་པ་ཆ་བཞག་ན། ད་ཤུག་པའི་སྡོང་པོ་ཟེར་དུས་སུ་ལབ་དགོས་རེད། ཤུག་པའི་ལོ་མ་རེ་རེ་བྱས་ནས་ཤུག་པའི་སྡོང་པོ་ཟེར་ལབ་དགོས་རེད་པས། ལོ་མ་རེ་རེ་ཟེར་ནས་སྡོང་པོ་ཟེར་ལབ་ཐུབ་མ་རེད་པ། སྡོང་པོ་ཟེར་དུས་གང་ལྟར་ལབ་ཀྱི་ཡོད་རེད་པ། དཔེ་མི་གི་རྩ་ནས་ཆེ་དཔེ་ཡི་གི་རྩེ་ཕུད་དོ་ཡོད་དུས་ཆ་ཚང་ལ་སྡོང་པོ་ཟེར་ལབ་ཀྱི་ཡོད་རེད་མ་གཏོགས་གཅིག་གིས་ལོ་མ་རེ་རེ་ཟེར་ནས་སྡོང་པོ་ལབ་ཀྱི་མ་རེད། པགས་པ་རེ་རེ་ཟེར་ལ་སྡོང་པོ་ལབ་ཀྱི་མ་རེད། ཡལ་ག་རེ་རེ་ལ་སྡོང་པོ་ལབ་ཀྱི་མ་རེད་པ། ད་ནི་ཤུག་པ་སྡོང་པོ་ཡོད་མ་རེད་པས་ཟེར་ན་ཤུག་པ་སྡོང་པོ་ཡོད་རེད། ཤུག་པ་སྡོང་པོ་ཕར་དེ་འདུག་ག་ག་བ་ཤུག་པ་སྡོང་པོ་འདུག་དཔེར་ན་ང་ཚོ་མདུན་དེ་ཅོག་ཙེ་ཞིག་འདུག་ག་ཅོག་ཙེ་ག་བ་ལབ་ཀྱི་ཡོད་རེད། དེ་ཟུར་དེ་ཅོག་ཙེ་ལབ་ཀྱི་ཡོད་རེད་པས། ཟུར་ཕར་ཕྱོགས་དེ་ལབ་ཀྱི་ཡོད་རེད་པས། དེ་ལབ་ཀྱི་ཡོད་རེད་པས། དེ་ལབ་ཀྱི་ཡོད་རེད་པས། དེའི་སྒང་གི་ཁ་པང་དེ་ལབ་ཀྱི་ཡོད་རེད་པས། དེ་གི་འོག་རྐང་པ་རེ་རེ་ཅོག་ཙེ་ལབ་ཀྱི་ཡོད་རེད་པས། དེ་ག་ག་གེ་ལ་ཅོག་ཙེ་ལབ་ཡ་མི་འདུག་ག་ད་ནི་ཅོག་ཙེ་ཡོད་མ་རེད་པས་ཟེར་ན་ཅོག་ཙེ་འདུག་ག་ཡང་ན་བས་ཡང་གཟིགས་པ་ཡིན་ན་མིག་གིས་རང་གི་དངོས་གནས་རང་ཡི་གེ་རྒན་ལགས་ཀྱི་མདུན་ཡི་གེ་ཅོག་ཙེ་ཞིག་འདུག་ག་ཅོག་ཙེ་ཡོད་སྟངས་ག་འདྲས་སེ་འདུག་ཟེར་དུས་ད་གཞན་ལ་ལྟོས་ནས་དེ་གའི་གང་ག་ཚུར་རུག་རུག་བཟོས་བྱས་གང་ག་ལ་ལྟོས་ནས་ཅོག་ཙེ་ཟེར་ཕར་མིང་བཏགས་ཤོག་དེ་རེད། ཁོ་ཡོད་སྟངས་འོ་དེ་འདྲས་ཞིག་མ་གཏོགས་ཡོད་མ་རེད། ད་འོ་དེ་འདྲས་ཞིག་རེད། ཆ་ཤས་ཕྱེད་ཀ་ཕྱིན་པ་ཡིན་ན་འདི་བདག་རེད་ཟེར་མཛུབ་བཙུགས་རྩ་བ་ཉིད་ནས་རག་གི་མ་རེད། ཁ་སང་ང་ཚོ་བཙལ་བ་ནང་བཞིན་གློ་བ་སྙིང་མཆིན་པ་ཁྲག་ཆུ་སེར་འདི་ག་འདྲ་ཅིག་ལ་བདག་རྩད་གཅོད་བཏང་མེད་ན་བདག་འདི་རེད་ཟེར་མཛུབ་བཙུགས་རག་གི་མ་རེད། དེ་སོང་ཆ་ཤས་ཕྱེད་ནི་འགའ་མེད་པ། དེ་བཞིན་རྣམ་པར་དཔྱད་པ་ཡིས། བཙལ་ན་བཏགས་ཀྱང་ཡང་དག་མེད་ཅེས། བཙལ་སོང་ན་བདག་རྙེད་ཐུབ་ཀྱི་མ་རེད། ད་དེ་ནས་མར་སྙིང་རྗེ་མི་འཐད་པ་ལ་རྩོད་པ་སྤངས་པ་དེ་ཆགས་བསྡད་ཀྱི་ཡོད་རེད་ད། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་རེད། རང་གི་མཚན་ཉིད་ཀྱིས་མ་གྲུབ་པ་རེད། ངོ་བོ་ཉིད་ཀྱིས་མ་གྲུབ་པ་རེད་ཟེར་ན། ད་ངོ་བོ་ཉིད་ཀྱིས་མ་གྲུབ་ཟེར་རྒྱུ་བའི་དོན་དག་དེ་དཔེར་ན་རང་རྒྱུད་པ་མན་ཆད་ག་འདྲ་ཞིག་གོ་བ་ལེན་བསྡད་ཀྱི་རེད་ཟེར་ན། ཁོ་རའི་ངོ་བོ་དེ་ཁོ་རས་འཛིན་གྱི་མ་རེད། ཁོ་རའི་མཚན་ཉིད་ཁོ་རས་འཛིན་གྱི་མ་རེད། ཨ་ནི་ཁོ་ར་ཁོ་རས་སྟོང་པ་རེད། ཁོ་ར་ཡོད་ཚད་ཁོ་ར་ཡོད་མ་རེད་ཟེར་དེ་འདྲའི་ཅིག་གོ་ཐུབ་ཀྱི་ཡོད་རེད། ད་ཁོ་ར་ཡོད་ཚད་ཁོ་ར་ཡོད་མ་རེད། ཁོ་རའི་མཚན་ཉིད་ཁོ་རས་འཛིན་མ་སོང་ན་ཁོ་མེད་པ་ཆགས་སོང་བ། ཁོ་མེད་པ་ཆགས་སོང་ན་སེམས་ཅན་མེད་པ་ཆགས་སོང་། སེམས་ཅན་མེད་པ་ཆགས་སོང་ང་ཚོས་སྙིང་རྗེ་སྒོམ་དགོས་ཡ་མི་འདུག་ག་སྙིང་རྗེ་སྒོམ་སའི་སེམས་ཅན་མི་འདུག་ག་སེམས་ཅན་རང་ངོས་ནས་གྲུབ་པས་སྟོང་འདུག་ག་སེམས་ཅན་རྫུན་པ་རེད་འདུག་ག་བདེན་སྟོང་རེད་འདུག་ག་བྱས་བྱས། འོ་ད་དེ་ལ་དེ་ག་ཡོད་ད། ད་འདི་རྗེ་བླ་མས་ལམ་རིམ་ལྷག་མཐོང་ནང་གསུངས་པ་ནང་བཞིན་བྱས་ནས་ཡོད་པ་ཉིད་དང་མེད་པ་ཉིད་ཀྱི་དབྱེ་འབྱེད་བཏང་མ་ཤེས་པའི་རྩོད་པ་ཆགས་བསྡད་ཀྱི་ཡོད་རེད། ཡོད་པ་དང་རང་བཞིན་གྱིས་ཡོད་པ་ལ་ཁྱད་པར་ཡོད་པ་བྱས། རང་བཞིན་གྱིས་མེད་པ་དང་མེད་པ་ལ་ཡང་ཁྱད་པར་ཡོད་པའི་ཁྱད་པར་དེ་མ་ཤེས་པ་བྱས་བྱས། དེ་འདྲ་གི་ཐོག་ནས་ད་རྩོད་པ་བཀོད་དུས་ཡ་གཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཡོད་ཀྱང་རང་བཞིན་གྱིས་ཡོད་མ་རེད་ཟེར་ཡ་གཅིག་དང་རང་བཞིན་གྱིས་མེད་ཀྱང་ཡོད་རེད་ཟེར་ཡ་གཅིག་ལབ་ཐུབ་ན་ཨ་ནི་ད་ལྟ་དེ་འདྲ་གི་རྩོད་པ་དེ་ཡོང་དགོས་ཀྱི་ཡོད་མ་རེད། ད་རང་བཞིན་གྱིས་ཡོད་མ་རེད་ཟེར་དུས་ཡོད་མ་རེད་ཟེར་གོ་ཕྱིན་བྱས། བྱས་ཙང་སློབ་དཔོན་ཀླུ་སྒྲུབ་ཀྱིས་དངོས་སྨྲ་བ་ཚོ་ལ་མར་རྩོད་པ་བཀོད་ཡོང་དུས་ད་སློབ་དཔོན་ཀླུ་སྒྲུབ་ཀྱིས་དཔེ་ཆ་ནང་མང་པོ་གསུངས་ཤོག་རེད། དངོས་སྨྲ་བ་ཚོ་ལ་ཨ་མཆོག་མི་འདུག་དངོས་སྨྲ་བ་ཚོ་ལ་སྙིང་མི་འདུག་ཟེར་ནས། ཨ་མཆོག་མི་འདུག་ཟེར་དུས་ངས་རང་བཞིན་གྱིས་མེད་ཟེར་ལབ་མ་གཏོགས་གཅིག་གིས་མེད་ཟེར་རྒྱུ་མ་བྱུང་། ཨ་ནི་ཁྱོད་རང་གིས་ངས་རང་བཞིན་གྱིས་མེད་ཟེར་ཡ་ཅིག་ལ་ཡང་ཁྱོད་རང་གིས་མེད་ཟེར་གྱི་གོ་ཐུབ་འདུག་ཡང་ངས་ཡོད་ཟེར་ལབ་མ་གཏོགས་རང་བཞིན་གྱིས་ཡོད་ཟེར་རྒྱུ་མ་བྱུང་། ངས་ཡོད་ཟེར་ཡ་དེ་ཁྱོད་རང་གིས་རང་བཞིན་གྱིས་ཡོད་ཟེར་གྱི་གོ་བསྡད་ཀྱི་འདུག་ག་ཁྱོད་རང་ཨ་མཆོག་མི་འདུག་ག་ཟེར་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་དངོས་སྨྲ་བ་ཚོ་ལ་ཡ་དེ་འདྲ་གསུངས་ཤོག་རེད། ད་འདི་འོ་དེ་རྩོད་པའི་སུ་ཞིག་རེད། གལ་ཏེ་སེམས་ཅན་ཡོད་མིན་ན། སུ་ལ་སྙིང་རྗེ་བྱ་ཞེ་ན། སེམས་ཅན་རང་ངོས་ནས་གྲུབ་པས་སྟོང་བ་སོང་ཙང་སེམས་ཅན་རང་ངོ་བོ་འཛིན་པ་དེ་མ་ཡིན་པ་ཆགས་རེད། དེ་ལྟ་ན་སེམས་ཅན་མེད་པ་ཆགས་སོང་བ་རེད། ད་སེམས་ཅན་མེད་ན་ཨ་ནི་སུ་ལ་སྙིང་རྗེ་བྱེད་དགོས་རེད། སྙིང་རྗེ་སྒོམ་སའི་གང་ཟག་མི་འདུག་ག་ཡུལ་མི་འདུག་ག་འབྲས་བུའི་དོན་དུ་ཁས་བླངས་པའི་རྨོངས་པས་བརྟགས་པ་གང་ཡིན་པའོ། འབྲས་བུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་ཐོབ་ཡག་གི་ཐབས་ཤེས་ལ་ཡང་། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་ལ་ཉམས་ལེན་སྐྱེ་དགོས་རེད་ཞེས་ནས་དེ་བཤད་པ་རེད། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་ཡང་ཉམས་ལེན་སྐྱེ་དགོས་རེད་ཟེར་ནས་ལན་འདི་དང་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་དགོས་རེད་ཞེས་འདི་བཤད་འདུག་བ། སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་བ་རེད་ཟེར་བ་ལ་ཡང་ཨ་ལས་གང་ལ་བརྟེན་ནས་སྙིང་རྗེ་ཆེན་པོ་སྐྱེས་ཡོང་སའི་གཞི། སེམས་ཅན་དེ་གས་ཀྱི་ཁ་ཐབས་དེ་གས་སྡུག་བསྔལ་དེ་གས་བསམ་བཏང་དགོས་རེད་ཟེར་དེ་ལབ་པ་རེད། སེམས་ཅན་ཡོད་རེད། སེམས་ཅན་ཡོད་པ་དེ་ག་འདྲས་ཅིག་ཡོད་རེད་ཟེར་གྱི་འདུག་ན། རྨོངས་པས་བརྟགས་པ་གང་ཡིན་པའོ། རྨོངས་པ་ཟེར་དུས་རྟོག་པ་ཟེར་གྱི་ཡོད་རེད་ད། གྲགས་པ། རྟོག་པས་ཕར་བཏགས་ཙམ་གྱི་སེམས་ཅན་ཞིག་ཁས་ལེན་གྱི་རེད་མ་གཏོགས་གཅིག་གིས་རྟོག་པས་བཏགས་པ་ལ་མ་ལྟོས་པའི་དོན་སྟེང་ནས་ངོ་བོ་ཉིད་ཀྱིས་སུ་གང་ལ་ལྟོས་མ་དགོས་པའི་རང་དབང་པོར་གཅིག་གིས་དེ་ནས་ཚུར་གྲུབ་དུས་ཉིད་ཀྱི་སེམས་ཅན་དེ་འདྲ་ང་ཚོ་ཁས་ལེན་གྱི་མ་རེད། དོན་སྟེང་ནས་ཚུར་ཡོད་དུ་འཇོག་ངོ་བོ་ཉིད་ཀྱིས་ཟེར་དུས་ད་ཁོ་རང་ཁོ་རའི་བདག་ཉིད་ཅིག་གི་ཆ་ནས་ཚུར་གྲུབ་དུས་ཉིད་ཁོ་གྲུབ་པ་གཞན་ལ་ལྟོས་མ་དགོས་ཉིད། འོ་དེ་འདྲའི་གི་གནས་ཚུལ་ཅིག་གི་སྟེང་ནས་ཁོ་ཚུར་གྲུབ་དུས་ཉིད་ཅིག་དེ་ང་ཚོ་ཁས་ལེན་གྱི་མ་རེད། ད་སེམས་ཅན་ཡོད་རེད། སེམས་ཅན་ཡོད་སྟངས་དེ་ག་འདྲས་ཅིག་ཡོད་རེད་ཟེར་གྱི་འདུག་ན། རྟོག་པས་ཕར་བཏགས་ཤིག་ཡོད་པའི་སེམས་ཅན་ཞིག་ཡོད་རེད་ཞེས་བཤད་ནས། རང་ངོས་ནས་གྲུབ་པའི་སེམས་ཅན་ཡོད་མ་རེད། རྟོག་པས་བཏགས་པའི་སེམས་ཅན་ཞིག་ཡོད་རེད། དེ་སོང་སྙིང་རྗེ་སྒོམ་ན་རྟོག་པས་བཏགས་པའི་སེམས་ཅན་དེ་ལ་སྙིང་རྗེ་སྒོམ་དགོས་ཀྱི་ཡོད་རེད། མིང་ཕར་བཏགས་ཙམ་གྱི་སེམས་ཅན་འོ་དེ་འདྲ་ཞིག་ཡོད་རེད། དེ་ལ་སྙིང་རྗེ་སྒོམ་ཤོག་ཞེས་བཤད་ནས། རྨོངས་པས་བརྟགས་པ་གང་ཡིན་པའོ་ཞེས། སེམས་ཅན་མེད་འབྲས་སུ་ཡིན་ཡིན་བདེན་ཏེ། གཞི་གང་ལ་ནས་སེམས་ཅན་རྩ་བ་ཉིད་ནས་མེད་པ་ཆགས་སོང་ན་དེ་ཁྱེད་རང་གིས་ཟེར་ནས་བཤད་ནས་སྙིང་རྗེ་སྒོམ་པ་དེ་དོན་མེད་ཆགས་རེད། དེ་བདེན་པ་རེད། སྤྱིར་བཏང་ལ་ནས་སེམས་ཅན་རྩ་བ་ཉིད་ནས་མེད་པ་ཆགས་སོང་ན་བློ་ཟད་ཆོས་ཟད་ཆགས་བྱས། སེམས་ཅན་ཁོ་རང་དཔེ་དེ་གཞི་མེད་རྩ་བྲལ་བྱས་ནས་སྐྱེ་མེད་ལྕགས་མེད་གང་ཡང་མེད་པ་ཅིག་སྒང་ལ་ཕྱིན་པ་ཡིན་ན་སྙིང་རྗེ་སྒོམ་པའི་དོན་དག་མི་འདུག་ག་ཟེར་ལབ་ཡོང་དུས་བདེན་པ་རེད། རེད་དེ་སེམས་ཅན་སྐྱེ་མེད་ལྕགས་མེད་མ་རེད། སེམས་ཅན་ཡོད་རེད། སེམས་ཅན་མེད་འབྲས་སུ་ཡིན་ཡིན་བདེན་ཏེ་ཞེས། འོན་ཀྱང་རྨོངས་ལས་འདོད། དོན་སྟེང་ནས་གྲུབ་པའི་སེམས་ཅན་ཞིག་ཡོད་མ་རེད་དེ། རྨོངས་པ་རྟོག་པས་བཏགས་ཙམ་གྱི་གྲགས་པས་ཕར་སེམས་ཅན་འདིར་བཏགས་ཟེར་ནས་བཏགས་ཤིག་འཇོག་གི། ཁོ་རའི་ངོ་བོ་ཉིད་ཀྱི་ཚུར་གྲུབ་ས་རྩ་བ་ཉིད་ནས་མ་བྱུང་བ་སོང་ཙང་ཕར་བཏགས་ཤིག་ཆགས་སོང་བ་རེད་བ། འོ་དེ་འདྲ་གི་སེམས་ཅན་གཅིག་ཡོད་རེད། དེ་སོང་སྡུག་བསྔལ་ཉེ་བར་ཞི་འདོད་དེ། འབྲས་བུའི་རྨོངས་པ་ལྡོག་མི་བྱ། ཨ་ནི་ང་ཚོས་སེམས་ཅན་གྱི་སྡུག་བསྔལ་ཞི་ཡག་གི་ཆེད་དུ་སྙིང་རྗེ་སྒོམ་དགོས་ཀྱི་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་དགོས་ཀྱི་ཡོད་རེད། སྦྱིན་པ་ལ་སོགས་པ་དེ་དག་ཐམས་ཅད་ལ་ལག་ལེན་བཀལ་དགོས་ཀྱི་ཡོད་རེད། དེ་རེད། དེ་སོང་ཙང་སྤྱིར་སེམས་ཅན་ཐ་སྙད་ཙམ་དུ་ཡོད་ཟེར་དེ་ང་ཚོས་ལྡོག་གི་མ་རེད། དེ་བཀག་གི་མ་རེད། སྤྱིར་སེམས་ཅན་ཡོད་པར་གྲུབ་ཐུབ་ཀྱི་རེད། ཐ་སྙད་ཚད་གྲུབ་ང་ཚོས་ཁས་ལེན་དགོས་ཀྱི་ཡོད་རེད་པ། ཐ་སྙད་དུ་ཡོད་རེད་པ། སེམས་ཅན་ཐ་སྙད་དུ་ཡོད་རེད། ཕར་རྟོག་པས་བཏགས། འདི་ལ་བཏགས་པ་ཙམ་དེ་ལ་ཡང་ཕྱི་རོལ་ཐ་སྙད་པའི་ཚད་མ་ཞིག་གི་གནོད་པ་མི་འདུག་ན་ད་སེམས་ཅན་ཡོད་པའི་ཡོད་ཚད་དེ་རྫོགས་པ་རེད། ད་འགྲིག་འོ་དེ་འདྲའི་ཅིག་གི་སྟེང་ནས་སེམས་ཅན་ཡོད་རེད། ད་དེ་ང་ཚོས་ཁས་ལེན་གྱི་རེད། འོ་དེའི་ཆེད་དུ་ཐེག་པ་ཆེན་པོའི་སེམས་བསྐྱེད་རྒྱུད་ལ་སྐྱེས། སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་ནས་ད་ལམ་སྒོམ་དགོས་ཀྱི་ཡོད་རེད། ཉམས་ལེན་ལ་སྐྱེལ་དགོས་ཀྱི་ཡོད་རེད་ཞེས་ནས་འདི་ཟེར་གྱི་ཡོད་རེད་ད། སྡུག་བསྔལ་རྒྱུ་ཡི་ང་རྒྱལ་ནི། བདག་ཏུ་རྨོངས་པས་འཕེལ་བར་འགྱུར། དེ་ལས་ཀྱང་ལྡོག་མེད་ཅེ་ན། བདག་མེད་སྒོམ་པ་མཆོག་ཡིན་ནོ། སྡུག་བསྔལ་ཡོངས་རྫོགས་ལ་རྩ་བ་འདི་ང་རྒྱལ་ལ་ཐུག་བསྡད་ཡོད། ད་འདི་ང་རྒྱལ་ཟེར་ཡག་དེ་བདག་འཛིན་ཟེར་བསྡད་ཀྱི་ཡོད་རེད་ད། སྤྱིར་བཏང་ནས་བདག་འཛིན་དང་ང་རྒྱལ་ལ་ཁྱབ་ཆེ་ཆུང་ཞེ་པོ་ཅིག་ཡོད་རེད། ང་རྒྱལ་ཟེར་དུས་དཔེ་བྱེ་བྲག་པ་བྱེ་བྲག་པ་རེ་ཆགས་རེད། དཔེ་ཉུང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 ་རུ་ཆགས་སོང་བ་རེད། བདག་འཛིན་ཟེར་དུས་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་སོང་བ་རེད། ཉོན་མོངས་སྤྱི་ལྡོག་འདི་མིང་གི་སོར་ཆགས་སོང་བ་རེད་བ། ད་ང་རྒྱལ་དེ་བདག་འཛིན་འདི་ནས་སྐྱེས་བསྡད་ཀྱི་ཡོད་རེད། སྡུག་བསྔལ་ཡོངས་རྫོགས་ལ་རྩ་བ་འདི་ང་རྒྱལ། ང་རྒྱལ་ཟེར་དུས་དང་ང་ལ་ཕར་དམིགས་བྱས་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེའི་སྟེང་དུ་ཕར་ཅིག་ད་ཧམ་པ་བྱས་ནས་རྒྱལ་བྱས་བཙན་ཤེད་བྱས་ནས་ཕར་བསྐྱལ་ནས་དོན་སྟེང་ནས་ཡོད་པར་འཛིན་པའི་འཛིན་པ། ངོ་བོ་ཉིད་ཀྱིས་ཡོད་པར་འཛིན་པའི་འཛིན་པ་དེ་འདྲ་ཅིག་ལ་བརྟེན་ནས་སྡུག་བསྔལ་ཡོང་བསྡད་ཀྱི་ཡོད་རེད། དེ་སོང་ཙང་སྡུག་བསྔལ་ཡོངས་རྫོགས་ལ་རྩ་བ་འདི་དོན་སྟེང་ནས་ཡོད་པར་འཛིན་པའི་འཛིན་པ་དེ་ཆགས་བསྡད་ཀྱི་ཡོད་རེད་པ། དེ་ལྡོག་དགོས་ཀྱི་ཡོད་རེད། དེ་མ་ལྡོག་པ་འགྲིག་གི་ཡོད་མ་རེད། ད་ཡིན་ནའི་དངོས་སྨྲ་བ་མན་ཆད་ག་རེ་བཤད་བསྡད་ཀྱི་ཡོད་ཟེར་ན་འདོད་དོ། སྡུག་བསྔལ་ཡོངས་རྫོགས་ལ་རྩ་བ་འདི་ཡོད་བསྡད་ཀྱི་ཡོད་རེད། ཡོད་རེད། ཁོ་ཐ་སྙད་དུ་ཚད་མས་གྲུབ་བསྡད་ཡོད་རེད། བདག་འཛིན་ཐ་སྙད་པའི་ཚད་མས་གྲུབ་བསྡད་ཡོད་རེད་པ། བདག་འཛིན་ཡོད་རེད་པ། ལྡོག་ཐུབ་ཡ་ཡོད་མ་རེད། ག་རེ་ཟེར་ན་ཁོ་ཡོད་རེད་པ་ཟེར་ནས། ཡོད་པ་ཅིག་ག་འདྲས་སེ་ལྡོག་པ་ཞིག་རེད། ག་འདྲས་སེ་མེད་པ་བཟོ་བ་ཞིག་རེད། ཁོ་ཡོད་རེད། ད་ཁོ་ཚད་མས་གྲུབ་ཚར་རེད། ཚད་མས་དམིགས་ཚར་རེད། ཕྱི་རོལ་ཐ་སྙད་པའི་ཚད་མ་ཞིག་གི་གནོད་པ་མེད་པ་ཆགས་ཚར་རེད། ད་ཁོ་མེད་པ་ག་འདྲས་སེ་བཟོ་རེད། ཁོ་ག་འདྲས་སེ་བཀག་དགོས་རེད། དེ་སོང་ཙང་ཐར་པ་ཐོབ་པར་བྱེད་མ་ལ་ཡང་བདེན་པར་འཛིན་པའི་བདེན་འཛིན་བཀག་གི་ཡིན། བདག་འཛིན་བཀག་གི་ཡིན་ཟེར་ཏེ། ད་དེ་མ་ཡོང་མཁན་ཅིག་ཅིག་རེད་མ་གཏོགས་ཅིག་བདེན་འཛིན་བཀག་ཐུབ་ཡ་རྩ་བ་ཉིད་ནས་ཡོད་མ། བདེན་འཛིན་ཚད་མས་གྲུབ་བསྡད་ཡོད་རེད་བ་ཅེས་བྱས། འོ་ད་དེ་ཟེར་གྱི་ཡོད་རེད། དེ་ང་ཚོ་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་རྩ་བ་ཉིད་ནས་དབྱེ་འབྱེད་མ་ཐུབ་པའི་ད་སྐད་ཆ་དེ་ག་རེད། བདེན་འཛིན་ཡོད་རེད་དེ་བཀག་ཐུབ་ཀྱི་མ་རེད་ཟེར་དེ་ཁོ་ཐ་སྙད་དུ་ཚད་མས་གྲུབ་འདུག་དེ་ཁོ་རིགས་པའི་དགག་བྱ་མ་རེད་ཞེས་པའི་དོན་རེད། བདེན་འཛིན་ཡོད་རེད་བཀག་ཐུབ་ཀྱི་རེད་ཟེར་དེ་ལམ་སྒོམ་པ་ལ་བརྟེན་ནས་ཁོ་མེད་པ་བཟོ་ཐུབ་ཀྱི་རེད་ཞེས་ནས་འོ་ད་དེ་ཟེར་དེ་ག་རེད་པ། ད་དེ་གཉིས་དབྱེ་འབྱེད་བཏང་དགོས་དེ་འགོག་ཐུབ་ཀྱི་རེད། བདེན་འཛིན་མེད་པ་བཟོ་ཐུབ་ཀྱི་རེད། ག་རེ་མེད་པ་བཟོ་ཐུབ་ཀྱི་རེད་ཟེར་ན་བདག་མེད་བསྒོམ་པ་མཆོག་ཡིན་ནོ་གསུངས་པ་རེད། བདག་མེད་ཡང་ནས་ཡང་དུ་བསྒོམ་པ་ལ་བརྟེན་ནས་གང་ཟག་གི་བདག་མེད་ཡང་ནས་ཡང་དུ་བསྒོམ་པ་ལ་བརྟེན་ནས་བདེན་འཛིན་དེ་མེད་པ་བཟོ་ཐུབ་ཀྱི་རེད་ད། འོ་ད་དེ་ཟེར་དེ་ག་རེད། ད་འདི་ནས་མར་ཆོས་ཀྱི་བདག་མེད་རེད། འདི་བར་དུ་ཁ་སང་ང་ཚོ་བདག་མེད་གཉིས་ཡོད་པའི་ནང་ནས་གང་ཟག་གི་བདག་མེད་ཟེར་དེ་ཕྱིན་པ་རེད། ད་འདི་མར་ལུས་ནི་རྐང་པ་བྱིན་པ་མེད་ཟེར་ནས་མར་ཆོས་ཀྱི་བདག་མེད། ད་འདིའི་སྤྱོད་འཇུག་ལ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་ལ་ཡང་ཆོས་ཀྱི་བདག་མེད་འགྲེལ་བཤད་རྒྱག་འདོད་དུ་ལུས་ཚོར་སེམས་ཆོས་བཞི་བཤད་ནས་དྲན་པ་ཉེར་བཞག་བཞི་ག་ནས་འགྲེལ་བཤད་རྒྱབ་འགྲོ་གི་རེད། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་བྱས་བྱས་དེ་འདྲའི་ཅིག་གི་སྟེང་ནས་ཆོས་ཀྱི་བདག་མེད་འགྲེལ་བཤད། ད་འདི་ནས་མར་ལུས་ནི་རྐང་པ་བྱིན་པ་མེད་ཟེར་ནས་མར་ཆོས་ཀྱི་བདག་མེད་འགོ་ཚུགས་པ་རེད། འདི་བར་དུ་གང་ཟག་གི་བདག་མེད་གཏན་ལ་ཕབ་པ་ཟེར་འདིར་ད་བདག་མེད་རྣམ་པ་གཉིས། བདག་མེད་དེ་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་བདག་མེད་རྣམ་པ་གཉིས་པོ་དེ་དེ་ཡིན་པ་རེད། ད་འདི་ནས་མར་ཆོས་ཀྱི་བདག་མེད་རེད། ཐུགས་རྗེ་ཆེ། ད་འདི་ནས་ཆེ་བསང་ཞིག་ཕེབས་རོགས། འོ་ཡ་ད་འདི་ནས་མར་གསན་ཤོག་ཨ། ད་འདི་ཡན་ཆད་ལ་ཡང་གང་ཟག་གི་བདག་མེད་ཟེར་འདི་འགྲེལ་བཤད་རྒྱབ་ཚར་ད། ད་གང་ཟག་གི་བདག་མེད་ཟེར་ལབ་དུས་དུའང་ནམ་རྒྱུན་ང་ཚོའི་བསམ་བློའི་ནང་ལ་ཡང་ང་ང་ཟེར་ནས་ཅིག་ཤར་ཡོང་འདུག་འོ་ད་འདི་དངོས་པོའི་གནས་ཚུལ་ལ་ག་འདྲ་ཞིག་ཡིན་མིན་ཅིག་ད་ང་ཚོ་འདི་ཡན་ཆད་ལ་ཕྱིན་ཚར། ད་འདི་མར་ཆོས་ཀྱི་བདག་མེད་ཟེར། ད་འདི་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཆུ་ཚོད་24རིང་ག་རྟག་པར་ཞིག་བསམ་བློ་ལ་སླེབས་དུས་ཡ་དེ་ག་རེ་ཟེར་འདུག་ཁག་གཉིས་ཡོང་གི་འདུག་ང་ང་ཟེར་ཅིག་དང་ངའི་ངའི་ཟེར་ཅིག་ངའི་ལུང་པ། ངའི་ཕ་ཡུལ། ངའི་མི་རིགས། ངའི་ཆོས་ལུགས། ངའི་རྐང་པ། ངའི་ལག་པ་ཟེར་ནས་ངའི་ངའི་ཟེར་ནས་ཡང་རྒྱ་ཆེན་པོ་ཞེ་པོ་དེ་ནས་དེ་ཚོ་ཡོང་གི་འདུག་འོ་དེ་ག་ལ་ཡང་ཆོས་ཟེར། བདག་གི་བ་ཟེར། ད་དེ་གའི་བདེན་པ་མེད་པ་གཏན་ལ་ཕབ་ཤོད། དེ་གའི་སྟེང་གི་སྟོང་ཉིད་དེ་ལ་ཡང་ཆོས་ཀྱི་བདག་མེད་ཞེས་ནས་ལོངས་སྤྱད་བྱའི་ཆོས་ཀྱི་སྟེང་གི་སྟོང་ཉིད་དེ་ག་ལ་ཡང་ཆོས་ཀྱི་བདག་མེད་ཞེས་བྱས་འོ་འདུག་ལབ་ཀྱི་ཡོད་ད། ང་ཚོ་སྐབས་རེ་སྐབས་རེ་སོ་སོ་ལ་དམིགས་ནས་སོ་སོ་ལ་དམིགས་པ་བྱས་བྱས་འདོད་ཆགས་རེད་ཞེ་སྡང་རེད་གཏི་མུག་རེད་དེ་འདྲའི་འདྲ་མ་འདྲ་གལ་སྐྱེ་གི་ཡོད་མ་རེད་དེ། ཡང་ངའི་ངའི་ཟེར་ཡག་གི་དེ་འདྲའི་གི་གཅིག་ང་ཡི་བར་འཛིན་པའི་འཛིན་པ། བདག་གི་བར་འཛིན་པའི་འཛིན་པ། ལོངས་སྤྱད་བྱའི་ཆོས། ད་ངའི་ས་ཆ། ངའི་ཁང་པ། ངའི་སྤུ་གུ། ངའི་བཟའ་ཚང་ཞེས་བྱས་ཡང་ངའི་ངའི་ངའི་ཞེས་དེ་དཀྱིལ་དེ་འདྲེ་འདྲེ་བཞག་བྱས་དེ་འདྲའི་ཅིག་གི་སྟེང་ནས་བདག་ཏུ་ཚུར་འཛིན་བྱས་བདེན་པར་འཛིན་ནས་ད་དེ་ཡི་སྟེང་ནས་ང་ཚོས་ཆགས་སྡང་ལས་མང་པོ་ཞེ་པོ་བསགས་ཀྱང་གཅིག་ཆགས་ཀྱི་རེད། དེ་བྱས་ཏེ་ད་འདི་གས་ཡང་ཆོས་དེ་བདེན་པར་མེད་པ་གཏན་ལ་ཕབ་ཡ། ཆོས་ཀྱི་བདག་མེད་གཏན་ལ་ཕབ་ཡ་དེ་ཡང་ལས་འགན་ཆེན་པོ་གཅིག་དང་ལས་ཀ་ཡག་པོ་ཆགས་བསྡད་ཀྱི་རེད། འདི་གཅིག་བདེན་པ་མེད་པ་གཏན་ལ་ཕབ་ཚུགས་སོང་ན་ཨ་ནི་ངའི་ངའི་ཟེར་ཡ་ལ་བརྟེན་ནས་ཆགས་སྡང་གི་བློ་མངོན་གྱུར་བ་རགས་པ་ཞེ་པོ་ཅིག་སྐྱེ་ཐུབ་ཡ་གཅིག་དང་། ཆགས་སྡང་མངོན་དུ་གྱུར་པའི་སྟེང་ནས་ལས་འདྲ་མ་འདྲ་མང་པོ་ཞེ་པོ་བསགས་བྱས་ཕྱིར་རྣམ་སྨིན་གྱི་ཐོག་ནས་སྡུག་བསྔལ་ཞེ་པོ་ཅིག་མྱོང་ཐུབ་ཡ་སོང་སྟེ་དགོས་ཀྱི་ཡོད་མ་རེད། ཅི་ལྟར་ངའི་ངའི་ཟེར་ལབ་པ་ཙམ་གྱིས་སྐྱོན་རེད་ཟེར་འདི་ལབ་ཀྱི་ཡོད་མ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ངའི་བསྟན་པ། ངའི་ཉན་ཐོས། ངའི་ཆོས་གོས། ངའི་དགེ་སློང་ཞེས་གསུང་གི་ཡོད་རེད། ང་རང་ཚོས་ད་ག་ནང་བཞིན་ངའི་ཆོས་གོས། ངའི་གང་ཟག་ངའི་ཤག་ངའི་ཁང་པ། ངའི་མི་རིགས། ངའི་ལུང་པ་འདུག་སེ་ལབ་ཀྱི་ཡོད་རེད། རེད་དེ་སངས་རྒྱས་བཅོམ་ལྡན་འདས་ངའི་ཆོས་གོས། ངའི་བསྟན་པ། ངའི་དགེ་འདུན། ངའི་ཆོས་ལུགས་ཞེས་འདི་འདྲ་ལབ་པ་དེ་དང་ང་རང་ཚོ་བསམ་བློ་ལ་ཡང་ངའི་ངའི་ཞིག་ལབ་ཡོང་དུས་ད་ཤུགས་ཆེ་ཆུང་དེ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་ག་ད་ནམ་རྒྱུན་ང་ང་ཟེར་ཡག་གི་བསམ་བློ་གཅིག་དང་ངའི་ངའི་ཟེར་ཡག་གི་བསམ་བློ་གཅིག་གཉིས་སླེབས་དུས་ད་འདི་ཡན་ཆད་ལ་ཡང་ང་ང་ཟེར་ཡག་དེ་ག་འདྲ་བྱས་མིན་གཏན་འབེབས་བྱས་ཚར་ད། ད་ང་ཟེར་ཡག་དེ་ཕུང་པོའི་གསེབ་ནས་འདི་རེད་ཟེར་ནས་མཛུབ་གུ་བཙུགས་མི་ཚུགས་ཡག་ཟེར་གྱི་མི་འདུག་ག་རྐང་པ་ལག་པ་ཤ་རུས་པ་ཁྲག་མཆིན་པ་སྙིང་དེ་འདྲ་གང་གི་སྟེང་ནས་ང་རེད་ཟེར་ནས་མཛུབ་གུ་བཙུགས་ཡག་མི་འདུག་ག་ད་དེ་ཤེས་པ་ལ་བསམ་བློ་བཏང་བྱས་འདས་པའི་ཤེས་པ་དེ་རེད་པས། མ་འོངས་པའི་ཤེས་པ་དེ་རེད་པས། སྐྱེས་པ་ད་ལྟ་བའི་ཤེས་པ་དེ་རེད་པས་ཟེར་ན་འདི་དོན་དོན་རེད་མི་འདུག་ཞེས་བྱས་བསྟན་བཅོས་བཏང་ནས། ད་ཨ་ནི་ང་དེ་ག་འདྲ་ཞིག་ཡོད་རེད་ཟེར་ན་འདི་དོ། དེ་ལྟར་གདགས་གཞི་བྱས་པ་ལ་བརྟེན་ནས་ཨ་ནི་ང་ཟེར་ཕར་མིང་བཏགས་མིང་རྐྱང་ཕར་བཏགས་ཟེར་ན་ཕར་བཞག་ཞུས་ཞུས་ད་ཕྱིར། ད་ང་ཡོད་པའི་ཡོད་ཚད་གཅིག་པོ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ད་ཡིན་ནའི་སེམས་ཀྱི་ནང་ལ་ཡང་དེ་ལྟར་མི་བྱེད་པར་ཅིག་ང་འདི་དོན་སྟེང་ནས་སུ་གཅིག་ལ་ཡང་ལྟོས་པ་མེད་པ་ཅིག་ཚུགས་ཐུབ་རང་བཙན་པ་དེ་འདྲ་ཅིག་ཆགས་བྱས་དེ་ཡི་གཞི་མ་བྱས་བྱས་ཆགས་སྡང་མང་པོ་ཞེ་པོ་ཅིག་སྐྱེས་བྱས་སྡོད་ཡ་ཅིག་ཡོང་གི་འདུག་ག་ད་ད་ག་ནང་བཞིན་ངའི་རྐང་པ། ངའི་ལག་པ། ངའི་པཱ་ལགས། ངའི་ཨ་མ་ལགས། ངའི་སྤུན་ཀྱག་ངའི་ཕ་ཡུལ་གཅིག་པ། ངའི་མ་ཡུལ་གཅིག་པ། ངའི་ཆོས་ལུགས། ངའི་མི་རིགས་བྱས་ནས་འདུག་སེ་ལབ་དུས་ངའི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 ་ཟེར་ད་མང་པོ་ཞེ་པོ་དེ་འདྲ་འདྲ་ཐོན་ཡོང་གི་འདུག་ག་ད་ཡང་དེ་གས་ལ་དམིགས་བྱས་དོན་སྟེང་ནས་གྲུབ་པར་འཛིན་པའི་འཛིན་པ། རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ཞིག་སླེབས་བསྡད་ཀྱི་ཡོད་ཙང་ད་དེ་ཡི་རྐྱེན་བྱས་ནས་ཆགས་སྡང་སྐྱེས་ནས་དེ་ལྟ་བུ་ལས་མང་པོ་ཞེ་པོ་བསགས་བྱས་སླེབས་བསྡད་ཀྱི་ཡོད་རེད། དེ་སོགས་ཆོས་ཀྱི་བདག་མེད་གཏན་ལ་ཕབ་དགོས་པ་ཞིག་ཡོད་ད། ཆོས་ཀྱི་བདག་མེད་གཏན་ལ་ཕབ་པ་དེ་གཙོ་བོ་དེ་ང་ཚོ་ད་ལྟ་འདིའི་སྤྱོད་འཇུག་མཁན་པོས་གསུངས་ཡོང་དུས་གཙོ་བོ་ལུས་ཀྱི་ཐོག་ནས་གཏན་ལ་ཕབ་ཀྱི་འདུག་ག་ང་ཚོས་ཁ་སང་ང་དེ་གཅིག་རྩད་གཅོད་བཏང་པ་རེད་བ། ད་ང་ཚོའི་ལུས་དེ་གཅིག་རྩད་གཅོད་བཏང་གི་ཡོད་ད། ང་ཚོའི་ལུས་ཟེར་ཡ་དེ་ག་འདྲ་ཞིག་འདུག་ག་ལུས་ཟེར་ཡ་དེ་ག་རེ། རྐང་པ་དེ་རེད་པས། ལག་པ་དེ་རེད་པས། མགོ་དེ་རེད་པས། ད་ངའི་ལུས་དེ་ག་རེ་ཟེར་ནས་ལུས་ལུས་ཟེར་ཡ་ང་ཚོའི་བསམ་བློ་ལ་དཔེར་ན་ནམ་རྒྱུན་དུས་རྒྱུན་དུ་ང་ཚོའི་བསམ་བློ་ནང་ལ་ཡ་ངའི་གཟུགས་པོ་ངའི་ལུས་ཟེར་ནས་ངའི་ལུས་ངའི་ལུས་ཟེར་བྱས་ཅིག་ཤར་བསྡད་ཀྱི་ཡོད་རེད་པ། འོ་དེ་ལུས་དེ་མཛུབ་གུ་བཙུགས་ས་ག་པར་འདུག་ཟེར་བྱས་འོ་ད་དེ་གཉིས་ཀྱི་སྟེང་བྱས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ལུས་དེ་ཅིག་དྲོ་པོ་ཡོང་ཡ། ལུས་དེ་རྒྱགས་དགོས་ཡ། ལུས་དེ་གོན་དགོས་ཡ། འོ་དེ་འདྲས་ཀྱི་རྐྱེན་བྱས་ཨ་ནི་ང་ཚོས་ལྟོ་གོས་ཀྱི་དོན་དག་ལ་རྒྱུག་དགོས་ཡ་དེ་ཆགས་སོང་བ་རེད། ཁོ་ལ་ཞེན་པ་ཚ་པོ་ཞེ་པོ་ཅིག་ཆགས། གཅེས་གཅེས་ཀོང་ཀོང་ཞེ་པོ་བྱེད་དགོས་ཡ་དེ། ད་ལུས་ལ་དམིགས་ནས་གཅེས་གཅེས་ཀོང་ཀོང་ཞེ་པོ་བྱས་དེའི་དོན་དག་ལ་ཡང་གྲོགས་པོ་ཡས་མས་ཅིག་དང་ཡན་ཆད་ནས་མ་སྲིད་པ་བྱས་རྗེས་ད་ང་ཚོ་ཁ་བྲལ་རྣམ་ཚོ་ཞེ་པོ་ཅིག་བསགས་བྱས་སྡོད་ཡ་དེ་ད་དོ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 ་གཟུགས་པོ་དེ་དོན་དག་ལ་དེ་ཕར་གསོན་པོ་གནས་ཡག་བྱས་ད་མ་འཁྱག་མ་ལྟོགས་མ་ཚིག་ཚིག་བྱུང་རོགས་བྱས་ན་བསམ་བྱས་བསམ་ཚུལ་དེའི་རྐྱེན་བྱས་ནས་ད་ང་ཚོས་ལུས་ལ་ཡང་དམིགས་པའི་རང་བཞིན་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད་པ། དེ་སོགས་ད་ལུས་བདེན་མེད་དུ་གཏན་ལ་ཕབ་ཡ། ད་ང་ཚོ་ལུས་དེ་ཡང་ དཔེར་ན་ང་ཚོས་བསམ་བློ་གཏོང་ཨ། ང་ཚོའི་བསམ་བློ་ནང་ལ་ངའི་གཟུགས་པོ་ཟེར་ཞིག་སེམས་ནང་ནས་ཅིག་ཤར་གྱི་མི་འདུག་གས། ངའི་གཟུགས་པོ་ཟེར་ཤར་ཡོང་པའི་ཁ་ཐུག་དེ་ངའི་གཟུགས་པོ་དེ་ག་པར་འདུག་རྐང་པ་དེ་རེད། མགོ་དེ་རེད། ལག་པ་དེ་རེད། སྐྲ་དེ་རེད། ག་རེ་རེད། ད་ཨམ་ཅོག་དེ་རེད། ག་རེ། ཤེས་པའི་སྒང་ལ་བསམ་སྟངས་མེད་པ་བྱས། གཟུགས་པོ་ཟེར་ལབ་ཙང་། དེའི་སྒང་ལ་བསམ་སྟངས་འདུག་ད་དཔེར་ན་ངའི་སྐྲ་འདི་ངའི་གཟུགས་པོ་ཡིན་པ་ཡིན་ན་སྐྲ་བཞར་ཡག་འདུག་ག་སྐྲ་བཀོག་ཡག་འདུག་ག་སྐྲ་དཀར་པོ་ཆགས་འགྲོ་ཡག་འདུག་ག་སྐྲ་བཀོག་བྱས་སྐྲ་བཞར་བྱས་ཕར་ཕྱི་ལོགས་ལ་ཕར་སྐྱེལ་སོང་། ངའི་གཟུགས་པོ་ཕྱི་ལོགས་ལ་སྐྱེལ་བ་བཞིན་དེ་ལབ་ཐུབ་ཀྱི་མ་རེད་པ། ད་ལག་པ་གཡས་པ་དེ་ངའི་གཟུགས་པོ་ཡིན་པས་ན་ལག་པ་གཡས་པ་མེད་པ་བཞག་འདུག་ག་ངའི་གཟུགས་པོ་བསྡད་ཤོར་བ། གཟུགས་པོ་ཟེར་དུས་ག་ལ་མི་སུ་ཞིག་འདུག་ཁོ་མས་སྐྱེས་པ་མན་ཆད་ལ་མར་ལབ་བསྡད་མཁན་ཞིག་འདུག་ཡང་སྐྱེས་པ་ཡན་ཆད་ལ་ཡང་ངའི་གཟུགས་པོ་ཟེར་ལབ་ཀྱི་འདུག་ངའི་གཟུགས་པོ་དེ་ངའི་གཟུགས་པོ་ཟེར་ནས་ནམ་རྒྱུན་ང་ཚོས་དཔེ་ཤ་ཚ་པོ་ཅིག་ད་ཁོ་གཙང་ཤོས་ཅིག་བརྩིས་བྱས། ཁོའི་དོན་དག་ལ་མི་ཚེ་ཧྲིལ་པོ་ཅིག་ད་དཀའ་ལས་རྒྱབ་གཡོག་པོ་རྒྱུག་ཅིག་སྡོད་དགོས་ཟེར། ལུས་པོ་དེ་ད་ག་འདྲ་ཞིག་འདུག་ང་ཚོས་བཙན་ཤེད་གཏོང་ད། ཨ་ནི་ང་ཚོ་སེམས་ཀྱི་ནང་ལ་ཡང་ལུས་པོ་ལ་ཆགས་པ་ཆགས་ཞེན་ཆེན་པོ་ཞེ་པོ་ཅིག་ཡིན་ན། ད་ཕལ་ཆེར་འགྲོ་སོང་མང་ཆེ་ཅིག་ལུས་སྒང་ལ་བཏང་གི་རེད་པ། གོས་ཐུང་སྒང་ལ་བཏང་གི་རེད། སྟོད་ཐུང་སྒང་ལ་བཏང་གི་རེད། ཨ་ནི་ང་ཚོ་བྱུག་རྫས་སྒང་ལ་ཡང་ཤུགས་ཆེན་པོ་ཞེ་པོ་བཏང་བྱས་ཡ་ཅིག་བྱུག་བྱུག་ཏག་ཏག་འདྲ་མ་འདྲ་བྱེད་ཡ་མང་པོ་ཞེ་པོ་ཅིག་སྒང་ལ་ཡང་ད་གཙོ་གཙོ་དེ་སེམས་ཀྱི་ནང་ལ་ཡང་གཟུགས་པོ་ལ་ཞེན་པའི་ཞེན་པ། གཟུགས་པོ་ལ་ཆགས་པའི་ཆགས་པ་དེ་ཡོད་ཙང་། དེའི་སྟོབས་བྱས་དེ་སྙིང་རྗེ་མོ་བྱུང་རོགས་ཞེས་བསམ་བྱས། ཨ་ནི་ང་ཚོས་བྱུག་བྱུག་ཏག་ཏག་ཨམ་ཅོག་ལ་བཏགས་ཡ་ཅིག་སྐེ་ལ་བཏགས་ཡ་ད་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་ཡ་ཅིག་འོ་ཐུག་སོང་རེད་པ། ད་ལུས་པོ་འདི་ཡག་པོ་བྱུང་ཡག་ཅིག་དང་ལུས་པོ་འདི་ཕ་གིར་ཅིག་མིའི་དཀྱིལ་ལ་སྐྲ་གང་ག་རེ་ཞིག་དང་ཅིག་གོས་ལོག་ཚོ་ཡག་པོ་ཅིག་གོན་ཏོག་ཡག་པོ་ཅིག་ཟས་ཅིག་དུས་དེའི་ཆེད་དུ་ཨ་ནི་ང་ཚོ་དཀའ་ལས་རྒྱག་གི་ཡོད་རེད། ང་ཚོ་སེམས་པ་གཏོད་ཀྱི་ཡོད་རེད། ཅིག་ལས་ཁུངས་ཤིག་རག་རོགས་བྱས་ན་བསམ་བསམ་བཏང་དུས་དེ་དེ་རེད། གྲོགས་པོ་བྱས་བྱས་ཅིག་ནོར་བདག་པོ་བརྒྱབ་ནས་བག་ཟིམ་བྱས་སྡོད་ཡ་དེ་དེ་རེད། ཞིང་ཁ་བཏབ་ནས་ཞིང་པ་བྱས་སྡོད་ཡ་དེ་ལུས་པོ་དེ་དོན་དག་རེད། ལུས་པོ་དེ་གསོན་པོ་སྡོད་ཡ། ལུས་པོ་དེ་གྲོད་ཁོག་ཕར་རྒྱགས་པོ་ཡོང་ཡ། གོས་ལོག་ཡག་པོ་ཞིག་གོན་དེ་དོན་དག་རེད། འཛམ་བུ་གླིང་མི་གང་ག་དེ་དོན་དག་ལ་འཚོ་བ་སྐྱེལ་གྱི་ཡོད་རེད། ད་ནི་ལས་ང་ཚོ་ལུས་འདི་ལ་ལྟ་སྟངས་ཅིག་ཡག་པོ་ཞིག་མ་ཞུ་ཞིག་དེའི་རྐྱེན་གྱིས་དགོས་མེད་ཀྱི་ཆོ་མེད་མགྱོགས་ཀྱི་སྡུག་བསྔལ་མང་པོ་ཞེ་པོ་ཅིག་ང་ཚོ་རྒྱུད་ལ་སྐྱེ་གི་བསྡད་ཀྱི་ཡོད་རེད་པ། དེ་སོང་ད་ནི་ལས་མ་ལུས་ཀྱི་བདག་མེད་གཏན་ལ་ཕབ་པ། ཆོས་ཀྱི་བདག་མེད་གཏན་ལ་ཕབ་པ་ཟེར་ནས་དེར་ད། ད་འདིར་རྒྱལ་སྲས་ཆེན་པོ་ཞི་བ་ལྷས་ལུས་ཀྱི་བདག་མེད་ཟེར་ནས་ཆོས་ཀྱི་བདག་མེད་ཟེར་ཏེ་ལུས་ཀྱི་སྟེང་དུ་གཏན་ལ་ཕབ་ཅེས་བཤད་སོང་བ་རེད། སྤྱིར་བཏང་ང་ཚོ་སློབ་དཔོན་ཀླུ་སྒྲུབ་དང་དཔལ་ལྡན་ཟླ་བ་གྲགས་པ་ལ་སོགས་པ་དེ་འདྲ་མང་པོ་ཅིག་གིས་ཆོས་ཀྱི་བདག་མེད་ཟེར་ཏེ་མིག་སོགས་དབང་པོ་ལྔའི་སྟེང་དུ་གཏན་ལ་ཕབ་ནས་བཤད་འགྲོ་གི་རེད། མིག་བྱས། རྣ་བ་བྱས། སྣ་བྱས། ལྕེ་བྱས་བྱས། ངས་ཡུལ་དེ་དང་དེ་ལོངས་སྤྱོད་བྱེད་པ་ལ་ཡ། ངས་འདི་འདྲས་ཅིག་བརྒྱུད་ཅིག་ལོངས་སྤྱོད་བྱེད་དགོས་ཟེར་སའི་སྒོ་ལྔ་དབང་པོ་ལྔ་ཞིག་འདུག་ག་ད་ག་ནང་བཞིན་གྱི་གཟུགས་སོགས་ཕུང་པོ་ལྔ་ཞིག་འདུག་ག་དེ་གའི་སྟེང་དུ་གཏན་ལ་ཕབ་འགྲོ་གི་རེད། ད་འདི་ནས་མར་ད་ལྟ་ལུས་ཀྱི་སྟེང་དུ་གཏན་ལ་ཕབ་ཀྱི་ཡོད་རེད། ད་ལུས་བདེན་པར་མེད་པ་དེ་གཏན་འབེབས་བྱེད་ཀྱི་ཡོད་རེད། ད་ཡག་པོ་ཞེ་པོ་ཅིག་རེད། ང་ཚོ་ཁ་སང་ཡི་སྤྱོད་འཇུག་གི་མི་བསླབ་གཞི་གི་རིགས་པ་དེ་ཁྱེར་བྱས་ཅིག་འགྲོ་མཁན་ཡིན་ན་ད་འདི་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ལུས་ནི་རྐང་པ་བྱིན་པ་མེད་གསུངས་པ་ད་འདི་ནས་མར་ཆོས་ཀྱི་བདག་མེད་དེའི་ནང་ནས་ཆོས་ཀྱི་བདག་མེད་དེ་དྲན་པ་ཉེར་བཞག་བཞིའི་ཐོག་ནས་གསུངས་བསྡད་ཀྱི་འདུག་ག་ད་འདི་ནས་མར་ལུས་དྲན་པ་ཉེར་བཞག་ཟེར། ལུས་དྲན་པ་ཉེར་བཞག་ཟེར་དུས་དུ་ལུས་ཀྱི་སྒང་ལ་བསམ་བློ་བཏང་བྱས་སྡོད་ཡ་དེ་ལ་ལུས་དྲན་པ་ཉེར་བཞག་ཟེར་གྱི་ཡོད་མ་རེད་ད། ལུས་བདེན་པར་གྲུབ་མ་གྲུབ་ཀྱི་རྩད་གཅོད་དང་བཏགས་དོན་བཙལ་ནས་མཐའ་གཅིག་ཏུ་བཙལ། མཐའ་ལྔ་ལ་བཙལ། མཐའ་དགུ་ལ་བཙལ་བྱས། མཐའ་གཉིས་ལ་བཙལ་བྱས། དེ་འདྲའི་གི་དཔྱད་པ་བྱས་སྡོད་མཁན་གྱི་ད་རིགས་པའི་རྒྱལ་པོ་རྟེན་འབྲེལ་ཟེར་ནས་མི་འདུག་གཅིག་ཏུ་རེད་ཟེར་ནས་མི་འདུག་དེ་འདྲའི་གི་ཐོག་ནས་བསམ་བཏང་དུས་དེ་ལ་ལུས་དྲན་པ་ཉེར་བཞག་ཟེར། མདོར་ན་ལུས་ཀྱི་སྟེང་གི་རང་བཞིན་སྡོད་ལུགས་མཐར་ཕྱིན་པ་དེ་མ་རྟོགས་པ་རྟོགས་ཡག་གི་ཐབས་ཤེས་ལ་ཡང་རྩད་གཅོད་བཏང་སྡོད་མཁན་གྱི་བློ་གཅིག་ལ་ཡང་ལུས་དྲན་པ་ཉེར་བཞག་ཟེར་ནས་དེ་ཟེར་གྱི་ཡོད་རེད། ད་དེ་དོན་མའང་འགོ་ཚུགས་ཤིག་བཤད་བསྡད་ཀྱི་ཡོད་རེད་ད། ད་ང་ཚོའི་བསམ་བློ་ནང་ལ་ཡང་ནམ་རྒྱུན་དུས་རྒྱུན་དུ་ངའི་ལུས་ངའི་གཟུགས་པོ་ཟེར་ཡག་ཞིག་རེད་པ། དེ་ག་རེ་རེད་ཟེར་ན། ལུས་ནི་རྐང་པ་བྱིན་པ་མེད་གསུངས་པ་རེད། ད་ངའི་ལུས་ངའི་ལུས་ཟེར་ནས་ང་ཚོ་ནམ་རྒྱུན་རྟག་པར་ཞིག་ལབ་བསྡད་ཡག་དེ་ངའི་ལུས་དེ་ཡག་པོ་ཡོང་རོགས་བྱས་ན། ངའི་ལུས་དེ་བདེ་ཐང་ཡོང་རོགས་བྱས་ན། དཀར་པོ་ཆགས་རོགས་བྱས་ན། སྤང་ཐང་དོད་པོ་ཆགས་རོགས་བྱས་ན། བདེ་པོ་ཆགས་རོགས་བྱས་ན། འོ་དེ་འདི་འདྲའི་བསམ་ཡག་གི་ལུས་ལུས་ཟེར་དེ་རྐང་པ་དེ་རེད་པས་ཟེར་ནི་མ་རེད་པ། རྐང་པ་དེ་ཡིན་པ་ཡིན་ན་རྐང་པ་སྤར་བཞག་ན་ཁོ་ལ་ལུས་མེད་པ་ཆགས་རེད། ཁོ་ལུས་བསྡད་འདུག་ག་ཁོ་གསོན་པོ་བསྡད་འདུག་ག་ལུས་མེད་པ་གསོན་པོ་ག་པར་སྡོད་ཐུབ་ཀྱི་རེད། རྐང་པ་དེ་ལུས་ཡིན་ས་རེད་མི་འདུག་ག་ད་ནི་བྱིན་པ་དེ་རེད་པས། བྱིན་པ་ཟེར་ན་ཉབ་རིལ་ཟེར་གྱི་རེད། ངའི་ཉབ་རིལ་དེ་ལུས་རེད་པས་ཟེར་ན་མ་རེད་པ། ཨ་ནི་ཉབ་རིལ་བཀོག་ཡ་ཡོད་རེད་པ། ཉབ་རིལ་མེད་པ་བཟོ་འདུག་ག་ཨ་ནི་ཉབ་རིལ་མེད་པ་བཟོས་དུས་ཀྱང་མི་དེ་ནས་ཡོང་ཆོག་གི་ཡོད་རེད། ཡིན་ནའི་ཁོ་གསོན་པོ་བྱས་ནས་དཔེ་ཕར་ཚུར་གོམ་པ་རྒྱབ་ཏོག་ཙམ་གང་ག་བྱས་བསྡད་ཆོག་གི་ཡོད་རེད། ཨ་ནི་ང་དེ་ཉབ་རིལ་དེ་ཡིན་པ་ཡིན་ན་ཉབ་རིལ་དེ་མེད་པ་ཆགས་འགྲོ་བ་ཁ་ཐུག་ལ་ཡང་ང་མེད་པ་ཆགས་འགྲོ་བ་གང་ཞིག་ཅིག་ལ་ཡང་དེ་མེད་པ་ཆགས་མི་འདུག་ག་དེ་སོང་ཉབ་རིལ་དེ་ལུས་རེད་པས་ཟེར་ན་དེ་མ་རེད། ལུས་སྤྱི་ལྡོག་དེ་ཟེར་གྱི་ཡོད་ད། ལུས་དེ་མ་རེད། ད་བརླ་དེ་རེད་པས་ཟེར་ནའི་མ་རེད། བརླ་ཤ་དེ་རེད་པས་ཟེར་ནའི་མ་རེད། སྐེད་པ་དེ་རེད་པས་ཟེར་ནའི་མ་རེད། བརླ་དང་སྐེད་པའང་ལུས་མ་ཡིན་ཞེས། བརླ་དག་རྒྱབ་ཤེས་བྱ། ཀྱང་འདི་ན་ག་ཏོ་བརླ་དག་རེད་པས། དང་རེད་འདུག་པས། འོ་ད་དེ་དང་འགྲོ་དགོས་ཀྱི་ཡོད་རེད། ངས་འདི་ན་དག་རྒྱབ་ཤག་ད་ངས་འདི་ནོར་ཤག་ཀྱང་ན་མི་དེ་རང་ཅག་ཞོག་ཤོག་ཨ། བརླ་དང་སྐེད་པའང་ལུས་མ་ཡིན་ཞེས། འདི་དང་འགྲོ་དགོས་ད། དང་ང་དང་ལུས་མ་ཡིན་ཞེས། ལྟོ་དང་རྒྱབ་ཀྱང་ལུས་མ་ཡིན། ད་ཡང་ན་ང་ཚོ་ལྟོ་བ་དེ་ལུས་རེད་པས། མདུན་གྱི་གྲོད་ཁོག་དེ་ལུས་རེད་པས། གྲོད་ཁོག་དེ་ཕར་ཁ་ཚང་ཕར་བཞག་ཤེས་པ་ན་ནི་ལུས་མེད་པ་ཆགས་རེད་པས། ད་ལྟོ་རྐང་པ་ལག་པ་དང་མགོ་དང་བཅས་པ་གར་གང་ཆ་ཚང་སྟོད་སྐེད་དང་བཅས་པ་ཆ་ཚང་ཡོད་ནའི་ལས་གྲོད་ཁོག་མེད་ན་ལུས་མེད་ཟེར་དགོས་རེད་པས། ཨ་ནི་ང་ཚོའི་ཁོག་པ་ནང་ལ་ཡོད་དུ་འཇོག་ཕོ་བ་དེ་ལུས་རེད་པས། ཕོ་བ་དེ། ད་ང་ཚོའི་ཕོ་ཁ་དེ་ད། ཕོ་ཁ་དེ་ལུས་རེད་པས་ཟེར་ན་ཕོ་ཁ་དེ་ལུས་མ་རེད། དེ་རིང་ཁ་སང་ཕོ་བཀོག་ཡ་ཡོད་རེད། ཕོ་ཚུར་བཀོག་འཁྱག་པ་བཏང་། འཁྱག་པ་ཉི་མ་ལྔ་དྲུག་འདྲ་བཏང་། འཁྱག་པ་བཏང་ཤུལ་དེ་ཕོ་ལུས་ཀྱི་ནད་འབུ་ཕྲ་མ་འདྲ་མ་འདྲ་མང་པོ་ཞིག་འདྲ་ཡོད་རེད། དེ་བསད་པའི་ཕྱིར་ཡང་ཕར་རང་འཇགས་བྱ། ཡང་ཁ་ཤས་ཚོས་ཕོ་ཚུར་བཀོག་ཁོ་ལ་ཡང་འགྱིག་གི་ཕོ་དེ་ནས་ཕར་བླུགས་བྱས་སྡོད་ཡ་རེད། ཕོ་མེད་པ་ག་གེ་མི་འདུག་ག་ཕོ་བཀོག་ཚར་རེད། ད་འགྱིག་གི་ཕོ་བླུགས་ཤོག་རེད་ཟེར་གྱི་རེད། ཕོ་དེ་ལུས་རེད་མི་འདུག་ག་ཕོ་ལུས་ཡིན་པ་ཡིན་ན་ཕོ་མེད་པ་བཟོས་མི་འདུག་ཕོ་གང་ཟག་དེ་གསོན་པོ་བྱས་ན་སྡོད་ཐུབ་ཡ་མ་རེད། ལུས་མེད་པ་ཆགས་སོང་ན་གང་ཟག་གསོན་པོ་ག་པར་སྡོད་ཐུབ་ཀྱི་རེད། ཕོ་དེ་ལུས་རེད་མི་འདུག་ག་རྒྱབ་དེ་ང་ཚོའི་སྟོད་སྐེད་ཀྱི་རྒྱབ་ལོགས་དེ་ལུས་རེད་པས་ཟེར་ན་རྒྱབ་ལོགས་དེ་ལུས་མ་རེད། རྒྱབ་ཀྱང་ལུས་མ་ཡིན། བྲང་དང་དཔུང་པའང་ལུས་མ་ཡིན་ན་ང་ཚོའི་བྲང་ཁོག་དེ་བྲང་ཁོག་བྲང་ཁོག་དེ་ལུས་རེད་པས་ཟེར་ནའི་མ་རེད། དཔུང་པ་དེ་ལུས་རེད་པས་ཟེར་ནའི་མ་རེད། རྩིབ་ལོགས་ལག་པའང་ལུས་མ་ཡིན། ད་རྩིབ་མ་རྩིབ་མ་རེ་རེ་བཞིན་ནས་གྲངས་ཀ་བརྒྱབ་བྱས་དེ་གས་ལུས་རེད་པས་ཟེར་ན་ལས་མ་རེད་གསུངས་པ་རེད། ཨ་ནི་ཡང་ན་ང་ཚོ་ལག་པ་དེ་ལུས་རེད་པས་ཟེར་ན་མ་རེད། མཆན་ཁུང་། འདི་འོག་གི་མཆན་ཁུང་འོག་ཟེར་བ་དེ་ལུས་མ་རེད། ཕྲག་པ། ཨ་ནི་སོག་པ། དེ་ཡང་ལུས་མ་རེད། ནང་ཁྲོལ་རྣམས་ཀྱང་དེ་མིན་ན། ཨ་ནི་ཡང་ན་ཁོག་པ་ནང་ལ་ཡོད་དུ་འཇོག་གི་གློ་དང་སྙིང་དང་མཆིན་པ་ཟེར་འདྲ་དང་ཕོ་བ་ཟེར་འདྲ་དང་མཚེར་པ་ཟེར་འདྲ་དང་རྒྱུ་མ་ཟེར་འདྲ་དང་ དེ་ཚོ་ལུས་རེད་པས་ཟེར་ནས་དེ་ཚོ་ལུས་མ་རེད། ད་ལུས་སྤྱི་ཚོགས་པོ་དེ་ག་དོ། ངའི་གཟུགས་པོ། ངའི་གཟུགས་པོ་འཁྱག་འགྲོ་གི། ངའི་གཟུགས་པོ་གཅིག་བྱས་འགྲོ་གི་ཟེར་སའི་གཟུགས་པོ་དེ་ག་དོ། ད་ལུས་དེ་ག་དོ། གཟུགས་ཀྱི་གཟུགས་ག་རྒྱུ་དེ་ད་རྙེད་ཡ་ཡོད་མ་རེད་ད། ད་ཡིན་ན་ཡང་དེ་དག་གང་ག་ཚུལ་གཅིག་རུག་རུག་བྱས་པ་ལ་བརྟེན་བྱས་ལུས་ཟེར་ཞིག་ཕར་མིང་བཏགས་དེ་ཡོད། ལུས་མེད་ཟེར་ཡོད་མ་རེད་ད། ལུས་ཡོད་རེད་ད། དེ་གས་གང་མེད་པ་ལ་བརྟེན་ནས་མི་འདུག་ག་ཟེར་མཁན་དེ་དེ་ལྐུགས་པའི་སྐད་ཆ་ཤོད་སྟངས་དེ་རེད། སྟོང་པ་ཉིད་ཀྱི་ལྟ་བ་ལ་དཔྱད་ཉེས་བྱས་པ་རེད། སྟོང་པ་ཉིད་ཀྱི་ལྟ་བ་བཙལ་ཉེས་བྱས་པ་དེ་བཙལ་སྟངས་ནོར་བ་དེ། ང་ཚོ་ཡོད་རེད། ལུས་ཡོད་རེད། ལུས་ཡོད་པ་ཙམ་དུ་མ་ཟད་པར་ད་ལྟ་ཁྱེད་རང་རྣམ་པ་གང་ག་ལུས་ཡང་ཙོག་ཙོག་བྱས་ཡག་པོ་བྱས། ཨོ་ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།